ད་ཐོག་མ་དེ་ལ་ཡང་དགོན་པ་ཁག་གི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་བཞིན་དུ་དེ་ནས་སློབ་གཉེར་བ་རྣམ་པ། དམིགས་བསལ་དུ་བཙུན་དགོན་ཁག་གི་བཙུན་མ་རྣམ་པ་ལྷན་རྒྱས་དང་། ཨ་ནི་དྲ་ལམ་བརྒྱུད་ནས་གཟིགས་བཞིན་པའི་གི་ཨ་ནི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཀྱི་སྨོན་འདུན་ཞུ་ཡ་ཡིན། ད་དེ་ནས་ད་དེ་རིང་དེ་ཡང་ད་མུ་མཐུད་ནས་ཨ་ནི་ཁ་སང་གི་ག་ཞུ་བ་ད་དགེ་བའི་བཤེས་གཉེན་བསྟེན་ཚུལ་ད་དེའི་སྐོར་མར་ཞུ་ཡ་ཡིན་པ་རེད། དེ་ཡང་ད་ཐོག་མར་དེ་ལ་ཡ་དེ་ཟླ་མེད་མའི་གི་ཤོ་ལོ་ཀ་གསུམ་པ་དེ་ཞུས་ན་བསམ་དྲན་སོང་། སྐྱེས་མ་བྱུང་། འོ་ད་བྱས་ཙང་ཟླ་མེད་མའི་གི་ཨ་ནི་ཤོ་ལོ་ཀ་གསུམ་པ་དེ་ད་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། རྗེ་ཞྭ་དམར་ལྔ་པ་དཀོན་མཆོག་ཡན་ལག་གིས་ཨ་ནི་ཟླ་མེད་མའི་གི་མཆན་འགྲེལ་གྱི་ནང་ལྟར་བྱས་ན། ཨ་ནི་ཡོངས་འཛིན་བླ་མ་ལ་བསྟེན་ཚུལ་ཟེར་ཡག་དེ་ཡིན་པ་རེད། ད་དེ་གི་རྩ་ཚིག་དེ་མར་ཅིག་སྐྱོར་བ་ཡིན་པ་ན། འདི་དང་གཏན་གྱི་འདུན་མ་ཐམས་ཅད་པ། ཡོངས་འཛིན་དགེ་བའི་བཤེས་ལས་འབྱུང་སེམས་ནས། ལྡོག་མེད་མོས་པ་གོང་འཕེལ་ཕུལ་བྱུང་བ། དད་པའི་ཕ་རོལ་སོན་དེར་གསོལ་བ་འདེབས། ད་འདི་གི་དོན་དག་རྡོག་རྡོག་དེ། ཨ་ནི་དགེ་བའི་བཤེས་གཉེན་དེ། ཨ་ནི་ཅིག་ལམ་གྱི་སྲོགའམ། ལམ་ཐམས་ཅད་ཀྱི་རྩ་བ་དེ་འདྲ་ཡིན་པའི་ཡིན་དུས་ཙང་ནས། ཨ་ནི་ད་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་བསྟེན་ཡག་དེ། ཨ་ནི་ད་ང་ཚོ་ཅིག་ཆོས་ཉམས་ལེན་བྱེད་མཁན་གྱི་ད་དཔེ་མི་རེ་རེ་མ་སོང་ན་ཅིག་སྲོག་ལྟ་བུ། ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་བསྟེན་དགོས་ཡག་དེ་གལ་ཆེན་པོ་རེད་གསུངས་རེད། ད་སྤྱིར་བཏང་གི་ཁ་སང་གོང་དུ་ཞུས་པ་ནང་བཞིན། རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཡང་། ད་ཡོངས་གྲགས་ཀྱི་ཁོ་རང་གི་ཅིག་དངོས་སུ་བསྟེན་པའི་གི་བླ་མ་རྣམ་པ་བཞི་ཟེར་ཡག་ཅིག་ཡོང་གི་འདུག་བ། ཨ་ནི་སངས་རྒྱས་མཉན་པ་ལ་སོགས་པའི་གི་བླ་མ་རྣམ་པ་བཞི་ཅིག་གསུང་གི་ཡོད་རེད། རྣམ་པ་བཞི་ཡོད་པ་ཡིན་པ་རེད། ད་དེའི་ནང་ནས་རྒྱལ་ཚབ་བཀྲ་ཤིས་རྣམ་རྒྱལ་དེ་ཕལ་ཆེར་བླ་མ་རྣམ་པ་བཞིའི་གྲས་ལ་ཡོད་ས་མ་རེད། ཡིན་ན་ཡང་ངས་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་རྒྱལ་ཚབ་རིན་པོ་ཆེ་དེ་རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཡང་སྐུ་དྲིན་ཆེན་པོ་ཞེ་དྲག་ཡིན་པ། དེ་ཡང་དང་པོ་ཅིག་ཀརྨ་པའི་གི་ཀརྨ་པ་ཡིན་པ་ངོས་འཛིན་གནང་བྱས་ཁྲི་ལ་བཞེངས་མཁན་དེ་ཨ་ནི་རྒྱལ་ཚབ་བཀྲ་ཤིས་རྣམ་རྒྱལ་ཡིན་པ་དང་། དེ་ནས་དེའི་རྗེས་ལ་ཡང་ཅིག་ཐེག་པ་ཆེན་པོའི་གི་བསྙེན་གནས་ཀྱི་སྡོམ་པ་དང་། བར་མ་རབ་བྱུང་གི་སྡོམ་པ་ལ་སོགས་པ། ད་དེ་འདྲས་གནང་ནས་ད་བཀའ་དྲིན་ཆེན་པོ་ཡིན་གསུངས་རེད། བྱས་ཙང་ད་ཁོང་མི་བསྐྱོད་རྡོ་རྗེ་གི་བླ་མ་ཐམས་ཅད་ཀྱི་ནང་ལོགས་ནས་ད་བླ་མ་བསྟེན་པ་ཐེངས་དང་པོ་རུ་ཆགས་བསྡད་ཡོད་རེད། ད་དེ་རིང་འདི་རྣམ་པ་ལྷན་རྒྱས་ཚོའི་གི་སྤྱན་ལམ་ལ་ཡ། རྒྱལ་ཚབ་བཀྲ་ཤིས་རྣམ་རྒྱལ་ཟེར་ཡག་དེ་ག་འདྲས་ཅིག་ཡིན་པ་ཅིག་ཕལ་ཆེར་རུ་ཅིག་མཁྱེན་ཡག་གི་ཆེད་དུ་དེ་ཡ། སྐུ་པར་དང་ཨ་ནི་འཁྲུངས་འདས་ཀྱི་ལོ་ཚིགས་བྱས་བྱས་དེ་ཡ། སྤྱན་འབུལ་ཞུས་ཡོད། འདིའི་སྐུ་པར་འདི་ལ་ཡ་གཟིགས་པ་ཡིན་པ་ན། འདིའི་གི་ཞལ་ཐང་འདི་ཞལ་ཐང་རྙིང་པ་ཅིག་རེད། ང་ཚོ་འདི་རྒྱལ་ཚབ་རིན་པོ་ཆེ་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་གི་བླ་བྲང་ལ་ཡ་ཉར་ཚགས་བྱས་པའི་གི་ཞལ་ཐང་རྙིང་པ་ཅིག་རེད། འདི་ཞལ་ཐང་བྲིས་ཡག་གི་དུས་ཚོད་འདི་ཕལ་ཆེར་རྒྱལ་ཚབ་དྲུག་པ་ནོར་བུ་བཟང་པོ་ཟེར་ད་ག་ཕལ་ཆེར་ཀརྨ་པ་སྐུ་ཕྲེང་10པའི་གི་སྐུ་ཚེའི་སྨད་དང་ཨ་ནི་སྐུ་ཕྲེང་11པའི་སྐབས་དེའི་གཡས་གཡོན་ལ་ཡང་བྲིས་བཞག་པའི་ཞལ་ཐང་རྙིང་པ་ཆགས་བསྡད་ཡོད་རེད། ད་འདིའི་ཞལ་ཐང་འདིར་ཅིག་གཟིགས་པ་ཡིན་ན། བཀྲ་ཤིས་རྣམ་རྒྱལ་དེ་ལ་དབུ་སྐྲ་འདུག་ག། དེ་འདྲ་ཡིན་དུས་ཙང་ནས་ཁ་སང་མི་བསྐྱོད་རྡོ་རྗེ་གིས་བཀྲ་ཤིས་རྣམ་རྒྱལ་ཐོག་མར་མཇལ་བའི་སྐབས་ལ། ཨ་ནི་ཁྱོད་རང་སྔོན་མ་སྐྲ་རིང་པོ་མེད། ད་དེང་སང་སྐྲ་རིང་པོ་བཞག་འདུག་གསུངས་པ་དང་། ད་ནང་བཞིན་ཅིག་སྤྱོད་པ་རྩུབ་པོ་བྱེད་ཀྱི་ཡོད་མ་རེད་ཞེས་བྱས་བཀའ་གནང་བ། འོ་ད་འདི་ང་ཚོའི་སྐུ་པར་འདི་ལ་མཇལ་བ་ཡིན་ན་ཨ་ནི་ཁོ་གསལ་པོ་ཅིག་མཁྱེན་ཐུབ་ཡག་རབ་ཅིག་ཡོང་གི་རེད་བསམ་དྲན་འདུག། ཨ་ནི་ཁོང་འཁྲུངས་པའི་གི་ལོ་ཚིགས་འདི་1487ལོ་ལ་འཁྲུངས། སྐུ་གཤེགས་པའི་གི་ལོ་དེ་1515ལོ་ལ་སྐུ་གཤེགས་ནས་དགུང་གྲངས་29མ་གཏོགས་ ཨ་ནི་བཞུགས་མི་འདུག་ད་དེ་ནས་སངས་རྒྱས་མཉན་པའི་གི་གཉིས་པ་དེ། ཁོང་གི་བླ་མ་གཉིས་པ་དེ་ཨ་ནི་སངས་རྒྱས་མཉན་པ་གྲུབ་ཐོབ་ཆགས་བསྡད་ཡོད་རེད། སངས་རྒྱས་མཉན་པའི་ཞལ་ཐང་དེ་ད་ལྟ་དཔལ་སྤུངས་དགོན་པ་ལ་ཡང་བཞུགས་པའི་གི་བཀའ་བརྒྱུད་གསེར་ཕྲེང་གི་ད་ཞལ་ཐང་40་ལྷག་ཡོད་རེད། དེའི་ནང་ལོགས་ནས་གཅིག་ཆགས་བསྡད་ཡོད་རེད། སངས་རྒྱས་མཉན་པ་སྐུ་འཁྲུངས་པའི་ལོ་དེ་1450་56་གྲངས་འདྲ་པོ་ཅིག་ཕལ་ཆེར་དེའི་གཡས་གཡོན་ལ་ཡིན་ས་རེད། ཡིན་ན་ཐག་ཆོད་པ་དེ་དེ་ད་ཡང་བསྐྱར་ཞིབ་འཇུག་བྱེད་དགོས་འདུག་སྐུ་གཤེགས་པའི་གི་ལོ་དེ་1525འི་ལོ་ལ་ཡང་སྐུ་གཤེགས་ནས། ཕལ་ཆེར་དགུང་ལོ་65་མ་རེད་པས། 68་རེད་ག་རེ། ད་ཡག་པོ་དྲན་གྱི་འདུག་དགུང་ལོ་60་རེ་གྲངས་ཅིག་བཞུགས་པའི་གི་ད་དེ་འདྲའི་གི་ལོ་རྒྱུས་ཡོད་པ་ཡིན་པ་རེད། ད་དེ་ནས་ཁོང་གིས་སངས་རྒྱས་མཉན་པ་བསྟེན་ཚར་བའི་རྗེས་ལ་ཡ་ཨ་ནི་ཅིག་བླ་མ་དེ་གསུམ་པ་ལྟ་བུ་དེ་སུ་བསྟེན་པ་རེད་ཟེར་ན་བདུད་མོ་བཀྲ་ཤིས་འོད་ཟེར་བསྟེན་པ་རེད། ཡིན་ན་ཡང་བདུད་མོ་བཀྲ་ཤིས་འོད་ཟེར་དེ་ག་དུས་འཁྲུངས་པ་དང་ཨ་ནི་ག་དུས་འདས་པའི་གི་ལོ་ཚིགས་དེ་གསལ་པོ་ཅིག་ད་ལྟ་རྙེད་མ་སོང་། ཡིན་ན་ཡང་སྐུ་འཁྲུངས་སྐུ་གཤེགས་པའི་ལོ་ཚིགས་དེ་ཕལ་ཆེར་བཀའ་བརྒྱུད་གསེར་ཕྲེང་ནང་རྣམ་ཐར་ལ་བལྟས་པ་ཡིན་པ་ན་ཕལ་ཆེར་ཧ་གོ་ས་རེད་བསམ་བསམ་འདྲ་ཞིག་འདུག་དེ་ཡིན་ན་ཡང་སྐུ་གཤེགས་པའི་གི་ལོ་ཚིགས་དེ་ཨ་ནི་ཕལ་ཆེར་ད་ཏོག་ཙམ་དཀའ་ལས་ཁག་པོ་ཅིག་རྙེད་ཡག་དཀའ་ལས་ཁག་པོ་བྱེད་ས་རེད་བསམ་བསམ་འདྲ་ཞིག་འདུག་གང་ལྟར་ཡང་འདིའི་གི་སྐུ་པར་འདི་ད་ལྟ་སྐྱབས་རྗེ་དུང་མོ་ཆོས་རྗེ་རིན་པོ་ཆེ་གི་ཕལ་ཆེར་ཕྱག་ལ་ཡོད་བསྡད་པ་ཡིན་ན་དེ་འདྲའི་རེ་ཅིག་ཡིན་ས་རེད། གང་ལྟར་འདི་སྐུ་འདྲ་རྙིང་པ་ཅིག་རེད། འདི་བདུད་མོ་བཀྲ་ཤིས་འོད་ཟེར་སྐུ་འདྲ་རྙིང་པ་ངས་སྔོན་མ་མཇལ་མ་མྱོང་། ད་རིང་མཇལ་བ་ཐེངས་དང་པོ་ཡིན། བྱས་ཙང་ཡང་རྣམ་པ་ལྷན་རྒྱས་ཚོ་ལ་ཡང་བདུད་མོ་བཀྲ་ཤིས་འོད་ཟེར་གྱི་ད་ཅིག་ག་ཤོ་ད་ཅིག་ཁོང་ག་འདྲའི་རེ་ཅིག་ཡིན་ན་བསམ་བསམ་རེ་ཅིག་ཐུགས་ལ་དྲན་པ་ཡིན་ན་ཕལ་ཆེར་ད་འདི་འདྲའི་རེ་ཅིག་མེད་འགྲོ་བསམ་པ་རེ་ཅིག་དེ་འདྲའི་རེ་ཅིག་དྲན་གྱི་འདུག་ད་དེ་ནས་འདི་མཁན་ཆེན་ཆོས་གྲུབ་སེང་གེ་ད་དེའི་རྗེས་ལ་མི་བསྐྱོད་རྡོ་རྗེ་གི་བསྙེན་རྫོགས་ཀྱི་སྡོམ་པ་ཞུ་ས་དགེ་སློང་གི་སྡོམ་པ་ཞུ་ས་དེ་མཁན་ཆེན་ཆོས་གྲུབ་སེང་གེ་ཞུ་ཡ་དེ་རེད། དེ་ཡང་ཁོང་གི་ཡོངས་འཛིན་རྣམ་པ་བཞི་འམ་བླ་མ་རྣམ་པ་བཞི་ཞེས་གསུང་ཡག་གི་དེའི་ནང་གི་གཅིག་ཆགས་བསྡད་ཡོད། ཁོང་འཁྲུངས་ཡག་དེ་1451་ལོ་ལ་སྐུ་འཁྲུངས་ནས། 1530འི་ལོ་ལ་ཡང་དགོངས་པ་རྫོགས་འདུག་ཕལ་ཆེར་དགུང་ལོ་80། ད་ཕལ་ཆེར་དགུང་ལོ་80་ཙམ་བཞུགས་འདུག་བསམ་བསམ་རེ་འདུག་འདིའི་གི་ཞལ་ཐང་དེ་ག་འདྲ་བྱུང་བ་རེད་ཟེར་ལབ་ན། བཀའ་བརྒྱུད་གསེར་ཕྲེང་གི་ནང་གི་རྒྱལ་བ་མི་བསྐྱོད་རྡོ་རྗེ་གི་ཞལ་ཐང་ནང་ལོགས་ནས་ཨ་ནི། ད་བླ་མ་གཡས་གཡོན་ལ་ཡང་བླ་མ་ཁ་ཤས་དེ་འདྲས་བྲིས་གནང་འདུག་འོ་ད་དེའི་ནང་ནས་ཚུར་འདི་ཆོས་གྲུབ་སེང་གེ་དེ་ཚུར་ག་རེ་ཞུ་ཆེར་བཏང་བྱས་བསྡད་བཞག་པ་ཡིན། ཨོ་འདི་ནོར་འདུག་ནོར་འདུག་ངས་དེ་རེད་བསམ་སོང་། ད་ཁྱད་མི་འདུག་ཀརྨ་འཕྲིན་ལས་པ་དང་པཎ་ཆེན་ཤར་ཕྱོགས་པ་ཞིག་ནོར་སོང་། ད་ཁྱད་པར་མི་འདུག་ཀརྨ་འཕྲིན་ལས་པ་དང་པཎ་ཆེན་ཤར་ཕྱོགས་པ་གཉིས་ངས་ནོར་འདུག་ག་ད་གིན་བྲེལ་བ་རབ་བྱས་བྱས། སང་ཉིན་ཡང་བསྐྱར་ཀརྨ་འཕྲིན་ལས་པའི་སྐུ་པར་མ་ནོར་བ་དེ་འདིར་བཞག་ཆོག་པ་ཅིག་ཞུ་ཡ་ཡིན། དགོངས་དག་ཐུགས་བདེན་ཞུ་ཡ་ཡིན། ཡིན་ན་ཡང་ད་ག་འདྲ། ཀརྨ་འཕྲིན་ལས་པ་ཁོང་ཨ་ནི་སྐུ་འཁྲུངས་ཡག་གི་དུས་ཚོད་དེ་1456་ལོ་ལ་སྐུ་འཁྲུངས་ནས། སྐུ་འདས་ཡག་དེ་1531་ལོ་ལ་ཡག་སྐུ་འདས་པ་དེ་འདྲ་ཅིག་རེད་ཤག་ཡིན་ན་འདི་སྐུ་པར་དེ་ཏག་ཏག་འདི་ག་མ་འདི་པཎ་ཆེན་ཤར་ཕྱོགས་རེད་ཤག་ད་གང་ལྟར། ད་ངས་གོང་དུ་ཅིག་ཡོངས་འཛིན་རྣམ་པ་བཞི་བྱས་བྱས་ད། སངས་རྒྱས་མཉན་པ་བྱས། བདུད་མོ་བཀྲ་ཤིས་འོད་ཟེར་བྱས། ཨ་ནི་དེའི་སྒང་ལ་མཁན་ཆེན་ཆོས་གྲུབ་སེང་གེ་དང་། ཨ་ནི་ཀརྨ་འཕྲིན་ལས་པ་བཞི་པོ་དེ་ལ་ཡང་ཨ་ནི་ཡོངས་འཛིན་རྣམ་པ་བཞི་བྱས་གསུངས་ཡོད་རེད། ཨ་ནི་དེའི་སྟེང་ལ་ཡང་རྒྱལ་ཚབ་བཀྲ་ཤིས་རྣམ་རྒྱལ་བྱས་བྱས་ད་དེ་ག་དེ་པར་གྱི་ལམ་ནས་མར་མདོར་བསྡུས་རུ་ཅིག་ད་ངོ་སྤྲོད་ཞུས་ཡོད་རེད་པ། ད་གཤམ་ལ་ཡང་ངས་ཀྱི་ད་སྤྱི་བཏང་གི་ད་གཤམ་ལ་ཡང་ བདུད་མོ་བཀྲ་ཤིས་འོད་ཟེར་སྐོར་ལ་ཡང་ད་ངོ་སྤྲོད་རུ་ཞུ་དགོས་བསམ་དྲན་སོང་། སྤྱིར་བཏང་གི་ད་ཁ་སང་ངས་སངས་རྒྱས་མཉན་པའི་གི་རྣམ་ཐར་ངོ་སྤྲོད་བྱེད་དུས་ཙང་ད་སངས་རྒྱས་མཉན་པ་ཅིག་སྐུ་གཤེགས་པའི་སྐབས་ལ་ཡང་ད་སྐུ་གཤེགས་ཁ་ལྷ་མོ་ལ་ཡང་ཨ་ནི་ཡང་ཅིག་རྒྱལ་བ་མི་བསྐྱོད་རྡོ་རྗེ་བར་དུ་ལ་ཡང་ཅིག་ག་རེ་ཞུ་རེད། ག་འདྲའི་གནས་ཚུལ་ག་འདྲ་བྱུང་ཡིན་པ་དང་། ད་ག་ནང་བཞིན་སྐུ་གཤེགས་ཚར་བའི་རྗེས་ལ་ཡང་དེ་ནས་ག་རེ་ཞུ་རེད། རྒྱལ་བ་མི་བསྐྱོད་རྡོ་རྗེ་གིས་སངས་རྒྱས་མཉན་པའི་གི་ད་དྲན་རྟེན་ཟེར་ན་འདྲ་འདུག་ད་དེ་འདྲའི་གི་སྐུ་འདྲ་བཞེངས་གནང་ཡིན་པ་རེད། སྐུ་འདྲ་བཞེངས་ནས་ཨ་ནི་སྐུ་འདྲ་བཞེངས་ནས་ཨ་ནི་དེ་ལ་ཡང་བས་ཅིག་བྱིན་གྱིས་བརླབས་པའི་རྟགས་དང་མཚན་མ་མང་པོ་བྱུང་ནས། དེའི་སྐུ་འདྲ་དེ་ཨ་ནི་ཕྱིས་སུ་མཚུར་ཕུ་དགོན་པ་ལ་ཡང་བཞུགས་བསྡད་ཡོད་རེད། ད་དངུལ་སྐུ་བར་སྣང་མ་ཟེར་ཅེས་ལབ་དགོས་ཡོད་རེད། གང་ལྟར་བྱས་ནས་ད་གང་ལྟར་མཚུར་ཕུ་དགོན་པའི་གི་རྟེན་གཙོ་བོ་རུ་ཆགས་བསྡད་ཡོད་རེད། ཡིན་རྒྱུ་དེ་སངས་རྒྱས་མཉན་པའི་གི་སྐུ་འདྲ་རེད། རྟེན་གཙོ་བོ་ཆགས་བསྡད་ཡོད་རེད། ད་ནམ་རྒྱུན་མཚུར་ཕུ་དགོན་པ་ལ་ཡང་མི་ཤི་བོ་དེ་འདྲས་ད་ག་རེ་ཞུ་ད་ཅིག་གི་ཕུང་པོ་དེ་འདྲས་སླེབས་པ་ཡིན་པ་ན་ཨ་ནི་མཚུར་ཕུའི་གི་དུར་ཁྲོད་ཅིག་ཡོད་རེད། ཨ་ནི་དེའི་སྒང་ལ་ཡང་ཨ་ནི་དངུལ་སྐུ་བར་སྣང་མ་དེ་གདན་འདྲེན་ཞུས་ནས་ཨ་ནི་དེའི་མདུན་ལ་ཡང་ཐུན་བཞི་བླ་མའི་རྣལ་འབྱོར་གསུང་ཡག་གི་དེ་འདྲའི་ལུགས་སྲོལ་ཡོད་རེད། ད་ག་ནང་བཞིན་ཡང་མཚུར་ཕུའི་གི་གཡས་གཡོན་ལ་ཡང་མི་དེ་འདྲས་ཡང་ད་ཅིག་ཤི་ཁ་ལ་ཁ་དེ་འདྲ་ད་ཅིག་ཤི་འགྲོ་ཤི་འགྲོ་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་ཡང་དེ་ཚོ་ལ་ཡང་ཨ་ནི་དངུལ་སྐུ་དང་བར་སྣང་མ་གདན་འདྲེན་ཞུས་ནས་ཨ་ནི་དེ་ཤི་བོ་དེ་གི་སྔས་ད་ག་རེ་ཞུ་མི་ད་ཅིག་ཤི་ཁ་ལ་ཁ་དེ་སྔས་མགོ་ལ་ཡང་གདན་འདྲེན་ཞུ་ཡག་རེད། ད་དེ་འདྲས་ཀྱི་ལུགས་སྲོལ་ཡོད་པ་ཡིན་པ་རེད། ཡིན་ནའང་དེ་གདན་འདྲེན་ཞུ་དུས་ཙང་ནས་དེའི་ཉིན་མོ་དེ་ལ་ཕར་གདན་འདྲེན་ཞུས། དེའི་ཉིན་མོ་དེ་ལ་ཡང་ཚུར་ལོག་དགོས་ཡག་རེད། ད་དེ་འདྲས་ཀྱི་གང་ལྟར་ཅིག་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ད་དེའི་སྐོར་དེ་ངས་དེ་རིང་དེ་མང་པོ་ཞུ་མི་དགོས་བྱས་རྗེས་ལ་ཡང་དུས་ཚོད་བྱུང་བ་ཡིན་ན་ཨ་ནི་ཡང་བསྐྱར་དེ་ཞུ་ཆོག་པ་ཞུ་ཡག་ཡིན། ད་གཤམ་ལ་ཡང་ནི་མི་བསྐྱོད་རྡོ་རྗེ་གི་ཡོངས་འཛིན་རྣམ་པ་བཞི་གི་གྲས་བདུད་མོ་བཀྲ་ཤིས་འོད་ཟེར་གྱི་ཨ་ནི་རྣམ་ཐར་རོབ་ཙམ་ཅིག་ངོ་སྤྲོད་རུ་ཞུ་ཡག་ཡིན། ད་བདུད་མོ་བཀྲ་ཤིས་འོད་ཟེར་ཟེར་ཡག་དེ་ཨ་ནི་རྗེ་བདུད་པ་ཆོས་གྲགས་རྒྱ་མཚོའི་གི་དངོས་སློབ་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ཨ་ནི་ཁོང་ཅིག་དབུས་གཙང་ཁམས་གསུམ་ལ་ཡང་སྐུ་བཙུན་པའི་གི་ཚད་བཟུང་ས་རེད་པ་ཅིག་སྐུ་བཙུན་པོ་རེད་ཟེར་བྱས། སྡོམ་པ་གཙང་མ་ཡིན་པའི་གི་ཚད་བཟུང་ས་རེད་པ་ཅིག་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ཁོང་དང་པོ་དགེ་ལུགས་པའི་གི་གྲྭ་ས་ཆེན་པོ་གསུམ་གྱི་ནང་ལོགས་ནས་ཨ་ནི་གྲྭ་ས་དགའ་ལྡན་རི་བོ་དགེ་ལྡན་ལ་ཡང་དེ་ནས་འབྲོག་རི་བོ་དགེ་ལྡན་ལ་ཡང་སློབ་སྦྱོང་གནང་། དེ་ནས་ཕྱིས་སུ་རྗེ་བདུད་པའི་སྐུ་མདུན་ལ་ཡང་ཕེབས་ནས་ཨ་ནི་གཞུང་ལུགས་མང་པོ་གསན། ད་དེ་ཡང་ཐོས་བསམ་རྐྱང་པ་མ་ཡིན་པ་ཅིག་དབེན་པའི་གི་རི་ཁྲོད་དེ་ཚོ་ལ་ཡང་ཕེབས་ནས་སྒྲུབ་པ་ཉམས་ལེན་རྒྱུན་རིང་པོ་མཛད་ནས། ཨ་ནི་འཇིག་རྟེན་གྱི་ཆོས་བརྒྱད་དང་ཅིག་རང་དོན་གྱི་རྟོག་པ་དེ་ཚོ་དོར་བྱས་བདག་པས་གཞན་གཅེས་ཀྱི་བྱང་ཆུབ་ཀྱི་སེམས་རབ་ཏུ་འབྱོངས་བསྡད་པ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཁོང་ད་རྒྱལ་བ་མི་བསྐྱོད་རྡོ་རྗེ་གིས་རྒྱལ་སྲས་རིན་པོ་ཆེ་དང་སངས་རྒྱས་མཉན་པ་བསྟེན་པའི་རྗེས་ལ་ཡང་བླ་མ་བསྟེན་པ་ཐེངས་གསུམ་པ་ཆགས་བསྡད་ཡོད་རེད། དེང་སང་ང་ཚོ་ད་བོད་ལ་ཡང་བཀའ་བརྒྱུད་ཀྱི་ད་བླ་མ་རྩ་ཆེ་གྲས་ཐུ་མོ་ཆོས་རྗེ་ཞེས་ད་ང་ཚོ་བོད་ད་དེང་སང་ཡུལ་ཤུལ་ལ་ཡང་བཞུགས་ཡོད་རེད་པ། ཁོང་གི་སྐྱེ་བརྒྱུད་བགྲངས་པའི་སྐབས་ལ་ཡང་སྐྱེ་བརྒྱུད་གོང་མ་དེ་ཚོ་བགྲངས་པའི་སྐབས་ལ་ཡང་འདི་བདུད་མོ་བཀྲ་ཤིས་འོད་ཟེར་དེ་བགྲངས་གནང་གི་ཡོད་རེད། ད་ཁོང་སྐུ་འཁྲུངས་ས་དེ་ག་རེ་ཟེར་ན་འབྲི་སྟོད། ད་དེང་སང་ཡུལ་ཤུལ་འབྲི་སྟོད་རྫོང་ཟེར་འདུག་བ། ད་ཕལ་ཆེར་དེའི་གཡས་གཡོན་དུ་བ་མེད་འགྲོ། ད་འབྲི་སྟོད་ཀྱི་ལུང་པ་དེ་ལ་ཡང་དཔོན་པོ་གསུམ་ཡོད་རེད་ཟེར། ད་དཔོན་པོ་ཟེར་ན་སྡེ་པ་འདྲ་པོ་ཅིག་གསུམ་ཡོད་རེད། ཚོ་པ་གསུམ། སྐྱབས་བདུད་གསེར་གསུམ་ཟེར་ཡ་ཅིག་ཚོ་པ་གསུམ་ཡོད་རེད། དེའི་ནང་ལོགས་ནས་ཨ་ནི་བདུད་མོ་དཔོན་གྱི་སྲས་རེད། དེའི་སྲས་ལ་འཁྲུངས་པ་ཡིན་ཙང་ཨ་ནི་ཁོང་ལ་ཡང་བདུད་མོ་བཀྲ་ཤིས་འོད་ཟེར་ལབ་དགོས་རྒྱུ་མཚན་དེ་རེད། ད་ཁོང་གི་རུས་ཀྱི་མིང་དེ་བྲི་སྟངས་མི་འདྲ་གཉིས་སུ་འདུག་མི་བསྐྱོད་རྡོ་རྗེའི་སྐབས་ཀྱི་ཡིག་ཆ་མང་ཆེ་ནང་ལོགས་ལ་ཡང་བའོ་ད་ཞབས་ཀྱུ་བདུད་དང་བདུད་མ་ན་རོ་མོ་བྱས་བདུད་མོ་རང་ང་ཚོས་ནམ་རྒྱུན་འདྲེ་མོ་བདུད་མོ་ཅིག་ལབ་དགོས་རེད་པ། འོ་ད་དེའི་གི་ཚིག་ད་ག་རང་རེད། ཡིན་ན་ཡང་ཕྱིས་སུ་ཡང་བདུད་མོ་ཟེར་ཡ་དེ་མ་ཡིན་པ་ཅིག་ད་ཞབས་ཀྱུ་བདུད་ལ་བདུད་མ་ན་རོ་མོ་བརྒྱབ་བཞག་རྒྱུ་དེ་འདྲ་འདུག་ད་བདུད་མོ་དེ་སྙན་པོ་ཞེ་དྲག་མི་འདུག་བསམ་མེད་འགྲོ། ད་ཞབས་ཀྱུ་བདུད་ལ་བདུད་བཟོས་བཞག་མེད་འགྲོ། ཡིན་ན་ཡང་བསྐལ་པ་སྔ་མོ་བདུད་མོ་རང་ཡིན་ས་རེད། དེ་འདྲ་ཡིན་དུས་ད་ག་ད་དེ་དཔོན་ཚང་རུས་རྒྱུད་ཀྱི་མིང་རེད་པ་ཅིག་ཡིན་ས་རེད། དེ་ནས་སྐུ་འཁྲུངས་པའི་གི་ ལོ་དེ་ག་དུས་ཡིན་པ་དེ་ད་དེ་ད་ཧ་གོ་གི་མ་རེད། ད་གསལ་པོ་ཅིག་རྙེད་ཀྱི་ཡོད་མ་རེད། ག་རེ་ཟེར་ན། བཀྲ་ཤིས་འོད་ཟེར་ཁོ་རང་གི་རྣམ་ཐར་མི་འདུག་ག། ད་ཁོང་གི་རྣམ་ཐར་དེ་ད་ལྟ་ཀམ་ཚང་ཟིན་བྲིས་ནང་ལ་ཡོད་བསྡད་པ་དེ་དང་། ད་ག་ནང་བཞིན་གྱི་དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ཡོད་བསྡད་པ་དེ་ཚོ་རེད་མ་གཏོགས་པའི་ཨ་ནི་ཁོ་རང་གི་རྣམ་ཐར་ཟུར་དུ་མེད་པ་ཡིན་དུས་ཙང་ནས་ཨ་ནི་འཁྲུངས་པའི་གི་ལོ་ཚིགས་དེ་གསལ་པོ་རྙེད་ཀྱི་མི་འདུག། ཡིན་ན་ཡང་ད་ཆུང་དུས་ཁོང་ཆུང་ཆུང་སྐབས་ལ་ཡང་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་ཞལ་མཇལ་ནས་ཨ་ནི་ཁོང་གི་མཚན་བཀྲ་ཤིས་འོད་ཟེར་ཟེར་ཡ་དེ་ཆོས་གྲགས་རྒྱ་མཚོས་ཀྱིས་གནང་བཞག་པ་ཅིག་རེད་ཤག། ད་ག་ནང་བཞིན་ཆོས་གྲགས་རྒྱ་མཚོའི་སྐུ་མདུན་ལ་ཡང་ཅིག་མ་ཎིའི་ལུང་དེ་འདྲའི་ཐོབ་ཡོད་རེད་གསུངས་ཤག། དེ་ནས་གུ་ཤྲི་དཔལ་འབྱོར་དོན་གྲུབ་ཀྱི་སྐུ་མདུན་ནས་ཨ་ནི་རབ་བྱུང་སྒྲུབ་པ་མཛད་པ་ཡིན་པ་རེད། དེ་ནས་ཁོང་ལོ་8་ནས་བཟུང་སྟེ་ཨ་ནི་དགེ་ལུགས་པའི་དགེ་བཤེས་དེ་འདྲའི་གི་སྐུ་མདུན་ལ་ཡང་བསྡུས་གྲྭ་གསན་ནས། ཨ་ནི་རི་བོ་དགེ་ལྡན་ལ་ཡང་བྱོན་བྱས་ཨ་ནི་ཅིག་མདོ་དང་སྔགས་ལ་ཡང་དཔེ་སྦྱངས་ནས་མཁས་པ་འདྲ་པོ་ཆགས་ཡིན་ཟེར་རེད། དེ་ནས་མཁན་ཆེན་སྡོམ་རྒྱུན་ཆོས་གྲུབ་བཟང་པོ་ལ་བསྙེན་རྫོགས་མཛད་པ་ཡིན་གསུངས་ཤག། བྱས་ཙང་ཕལ་ཆེར་གཅིག་བྱས་ན། ད་དེ་ཆོས་གྲུབ་བཟང་པོ་དེ་སུ་ཡིན། དེ་གཅིག་བྱས་ན་མི་བསྐྱོད་རྡོ་རྗེ་གི་དེ་ཨ་ཡིན་ན། མི་བསྐྱོད་རྡོ་རྗེ་གི་ག་རེ་ཞུ་དགོས་རེད་ད། སྡོམ་པ་བཞེས་ས་དེ་ཨ་ཡིན་ན། མཐའ་གཅིག་ཏུ་འདི་རེད་ཞུ་ཤེས་མི་འདུག། དེ་ནས་མཁན་པོ་ཁོ་རང་གི་སྡོམ་པ་བཞེས་སའི་གི་མཁན་པོའི་སྐུ་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས་སའི་མཁན་པོའི་སྐུ་མདུན་ནས་ཡང་ཅིག་ས་ལུགས་ཀྱི་བདེ་མཆོག་གི་དབང་བདེ་མཆོག་དང་ཨ་ནི་ད་ནི་ཕྱག་རྡོར་འཁོར་ཆེན་ལ་སོགས་པ་དེ་འདྲའི་དབང་ཞུས་གནང་འདུག། དེ་ནས་མར་ཁོང་ཕ་ཡུལ་ལ་ཡང་ཕེབས་དགོས་དགོངས་བྱས་མར་ཕེབས་འགྲོ་དུས་ཙང་ནས་ད་བསྐལ་པ་སྔ་མོ་ཁམས་ལ་འགྲོ་དུས་ཙང་ནས་གཙོ་བོ་ལམ་ཁ་གཉིས་ཡོད་རེད། བྱང་ལམ་དང་ལྷོ་ལམ་ཟེར་ཡ་ཅིག། བྱང་ལམ་ཟེར་ཡ་དེ་ད་ནག་ཆུ་ཁ་ནས་དེང་སང་ནག་ཆུ་ཁ་ནས་མར་འགྲོ་དགོས་ཡོད་ཟེར་བ། ལྷོ་ལམ་ཟེར་ཡ་དེ་ཀོང་པོ་ནས་མར་འགྲོ་དགོས་ཡོད་རེད་པ། བྱས་ཙང་ཨ་ནི་ཁོང་ལྷོ་ལམ་བརྒྱུད་ནས་མར་ཕེབས་པའི་སྐབས་ལ་ཡ། ཨ་ནི་ཀོང་པོ་རྣམ་ཐོས་ཀྱི་རི་བོ་ཟེར་ཡ་དེ་ལ་ཡ་ཨ་ནི་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་དང་ཞལ་མཇལ། སྤྱིར་བཏང་ཁོ་རང་ཆུང་ཆུང་སྐབས་ལ་ཡ། མི་བསྐྱོད་དེ་ག་རེ་ཟེར་ཆོས་གྲགས་རྒྱ་མཚོ་མཇལ་ཡོད་རེད། དེ་དུས་ཆུང་ཆུང་ཞེ་པོ་ཡིན་ས་རེད། ཡིན་ན་ཡང་ད་ཁོང་ད་ལྟ་ཅིག་དགུང་ལོ་ཆེན་པོ་ཆགས་ཚར་བའི་རྗེས་ལ་ཡང་ཨ་ནི་ཆོས་གྲགས་རྒྱ་མཚོ་མཇལ་བ་ཐེངས་དང་པོར་ཆགས། ཨ་ནི་ཞལ་མཇལ་བ་ཙམ་གྱིས་པའི་བྱིན་རླབས་ཞུགས་ནས་དད་པ་རང་དབང་མེད་པ་སྐྱེས་ནས། ཨ་ནི་ཕ་ཡུལ་ལ་མར་ཕེབས་ཡག་གི་ལོག་ཡག་གི་འཆར་གཞི་དེ་ཚོ་ཕར་བློས་བཏང་བྱས། ཨ་ནི་རྗེ་བདུན་པའི་སྐུ་མདུན་ལ་ཡང་མུ་མཐུད་ནས་བཞུགས་ནས་ཨ་ནི་ཕྱག་ཆེན་དང་ཆོས་དྲུག་གི་ཉམས་ཁྲིད་དང་ཨ་ནི་ད་ག་ནང་བཞིན་མགོན་པོའི་གི་ད་ཅིག་གདམས་ངག་གི་སྐོར་དང་ད་ག་ནང་བཞིན་ཀརྨ་པའི་ཁྱད་ཆོས་སྐུ་གསུམ་ངོ་སྤྲོད་རླུང་སེམས་དབྱེར་མེད་ཟེར་བ་དང་ད་ག་ནང་བཞིན་གྱི་ས་ར་ཧའི་དོ་ཧ་སྐོར་གསུམ་དང་ད་ག་ནང་བཞིན་གྱི་ད་རྗེ་མི་ཏྲི་པའི་གྲུབ་པ་སྡེ་བདུན་དང་ཨ་ནི་ཟབ་མོ་ནང་དོན་རྩ་འགྲེལ་དང་ལྷག་པར་དུ་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ཁོ་རང་གིས་མཛད་བཞག་པའི་གི་ཕར་ཕྱིན་གྱི་འགྲེལ་པ་འཇིག་རྟེན་གསུམ་སྒྲོན་ཞུ་ཡག་ཅིག་ཡོད་རེད། དེ་འཇིག་རྟེན་གསུམ་སྒྲོན་ཞུ་ཡག་དེ་ཆ་ཚང་ཅིག་མཛད་ཐུབ་ཡོད་མ་རེད། ད་ཕལ་ཆེར་སེམས་བསྐྱེད་ཀྱི་སྐབས་མ་གཏོགས་སེམས་བསྐྱེད་ཀྱི་བར་དུ་ཕལ་ཆེར་ཡོད་རེད། དེ་ལ་ཡང་ཤོག་གུ་བརྒྱ་གྲངས་ཅིག་ཡོད་རེད། སྐབས་དེ་དུས་ཙང་ནས་དྭགས་རམས་པ་ཆོས་རྒྱལ་བསྟན་པ་ཟེར་ཡག་དེ་གིས་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། དྭགས་པོ་རབ་འབྱམས་པ་ཆོས་རྒྱལ་བསྟན་པ་ཟེར་ཡག་དེ། ཁོང་དེ་རེད་པ་ག་རེ་ཟེར། དེ་འདྲ་དེ་ཚད་མ་རིག་གཞུང་རྒྱ་མཚོ་མ་ཕྱག་བྲིས་གནང་མཁན་དེ་ཕལ་ཆེར་ཁོང་ཡིན་ཟེར་ཡོད། ཁོང་གིས་གསུངས་འདུག་བ། དྲུང་ཡིག་ང་འདྲ་པོ་ཞིག་ཡོད་པ་ཡིན་པ་ཡིན་ན། ཨ་ནི་མི་བསྐྱོད་རྡོ་རྗེའི་ག་རེ་ཟེར། ཆོས་གྲགས་རྒྱ་མཚོའི་གི་ཕར་ཕྱིན་གྱི་འགྲེལ་པ་དེ་ཆ་ཚང་གྲུབ་པ་ཅིག་ཡོང་གི་རེད། བྱས་བྱས་དེ་འདྲ་གསུངས་འདུག་བ། གང་ལྟར་བྱས་བྱས་དེ་ཕྱེད་ཀ་ད་ཕྱེད་ཀ་ཟེར་ན་ད་གང་ལྟར་སེམས་བསྐྱེད་མ་ཐུབ་པ་དེ་ཡོད་མ་རེད། ཡིན་ན་ཡང་ད་དེ་ཅིག་དངོས་གནས་བྱས་པ་ཡིན་ན་ཁོང་གིས་ད་ལྟ་དེ་ཚད་མ་རིག་གཞུང་རྒྱ་མཚོ་ནང་བཞིན་ཅིག་མཛད་ཡག་ར་བ་དེ་འདྲས་ཀྱི་འཆར་གཞི་རུ་ཅིག་ཡིན་ས་རེད། དེ་ཡིན་པ་ཡིན་ན་དེ་ཆ་ཚང་མཛད་ཐུབ་ཡོད་མ་རེད། འོ་ད་དེ་ལ་སོགས་པའི་མདོ་སྔགས་ཀྱི་གཞུང་མང་པོ་ཅིག་ཆོས་གྲགས་རྒྱ་མཚོའི་སྐུ་མདུན་ནས་ཞུས་ནས་ཨ་ནི་དེ་ལ་ཡང་མཁས་པར་སྦྱངས། དེ་སྦྱངས་པ་ཙམ་དུ་མ་ཟད་པའི་གི་དབུས་གཙང་གི་གྲྭ་ས་དེ་ཚོ་ལ་ཡང་ཕེབས་བྱས་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་གི་གྲུབ་མཐའ་བཟུང་ནས་དམ་བཅའ་བཞག་པ་ཡིན། དམ་བཅའ་བཞག་དུས་ཙང་ནས་ཨ་ནི་ཅིག་བགྲོ་གླེང་དེ་ཚོ་ཡག་པོ་བྱུང་བྱས་ཨ་ནི་སྐད་གྲགས་རུ་ག་ལ་གང་འཚམ་བཞག་པ་དེ་འདྲས་བྱུང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྐབས་དེ་དུས་སི་ཏུ་བཀྲ་ཤིས་དཔལ་འབྱོར་བཞུགས་ཡོད་རེད། དེའི་སྐུ་མདུན་ནས་ཨ་ནི་དུས་གསུམ་མཁྱེན་པའི་གི་ཐུགས་དམ་ལྔ་ཚན་ལྔ་ལ་སོགས་པ་ དང་ཨ་ནི་བེར་ནག་ཅན་གྱི་སྐོར་དེ་ཚོ་ཞུས་ནས། གཙོ་བོ་ཅིག་རི་ཁྲོད་ཁོ་ན་ལ་ཡང་སྒྲུབ་པ་རྩེ་གཅིག་ཏུ་མཛད་ནས་ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་དེ་ཚོ་དཔེ་མང་པོ་ཅིག་འཁྲུངས་ནས་ཨ་ནི་ཡི་དམ་ལྷ་ཡི་ཞལ་གཟིགས་པ་ཡང་བྱུང་ཡོད་པ་རེད། ད་འདིའི་ནང་ལོགས་ལ་ཐུགས་དམ་ལྔ་ཚན་ལྔ་གསུང་ཡ་དེ་ཡང་ང་ཚོས་སེམས་ཧ་གོ་ཡ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ད། ངས་ཁ་སང་དུས་གསུམ་མཁྱེན་པའི་གི་ད་མཛད་པ་གི་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་ཨ་ནི་གདན་ས་གོང་འོག་བར་གསུམ་ལ་སོགས་པ་གི་བཀའ་བརྒྱུད་ཀྱི་གདན་ས་ཀརྨ་ཀམ་ཚང་གི་མ་དགོན་ཕྱག་བཏབ་ཡ་དེ་གཅིག་རེད་ཞུས་ཡིན་པ། ད་དེ་ནས་གཅིག་དེ་ཨ་ནི་ད་ཐུགས་དམ་ལྔ་ཚན་ལྔ་དེ་ཚོ་ཆགས་བསྡད་ཡོད་རེད། དུས་གསུམ་མཁྱེན་པའི་ཐུན་མོང་མ་ཡིན་པའི་ཐུགས་དམ་ལྔ་ཚན་ལྔ། རྒྱལ་བའི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གི་རྣམ་ཐར་ནང་ལོགས་ལ་ཡང་ཨ་ནི་ཁོང་ཕ་རེ་ཕལ་ཆེར་ལི་ཐང་དུ་བ་ཅིག་ལ་ཕེབས་དུས་ཙང་ནས་ཨ་ནི་ད་ག་རེ་བཀའ་བརྒྱུད་ཀྱི་དེ་ག་རེ་ཟེར་ད། ད་དེ་བཤད་དགོས་མི་འདུག་དེ་བཤད་དགོས་མི་འདུག་ཅིག་བྱས་དེ་ཡང་ཏན་ཏན་ཅིག་མི་འདུག་གང་ལྟར་ཡོངས་འཛིན་རྣམ་པ་གཉིས་ཀྱི་ནང་ལོགས་ནས་ཡོངས་འཛིན་རྣམ་པ་གཉིས་ཕ་གིའི་མཚུར་ཕུ་དགོན་པ་ལ་ཡང་ཕེབས་དུས་ཙང་ནས་དེ་དུས་ཙང་ད་ཞབས་ཕྱི་དེ་ང་ཚོའི་ཕྱག་མཛོད་ཅིག་ཡོད་རེད། དེ་ཕྱག་མཛོད་ཅིག་ཡོད་རེད། ཁོང་དེ་ཞབས་ཕྱི་ཞུ་མཁན་ཡིན་ས། ཞབས་ཕྱི་ཞུ་མཁན་ཡིན་དུས་ཙང་ཨ་ནི་ད་བཀའ་འདྲི་མང་པོ་གནང་གི་འདུག་ཨ་ནི་ད་དཔེ་ཆ་ག་རེ་ལྟ་གི་ཡོད་བཀའ་འདྲི་གནང་གི་འདུག་དཔེ་ཆ་ག་རེ་ལྟ་གི་ཡོད་བཀའ་འདྲི་གནང་དུས་ཙང་རྒྱུད་སྡེ་དཀྱིལ་འཁོར་12་བློ་ལ་ཟིན་པ་ཡིན་ཞེས་ཨ་ནི་དཔེ་སྐད་ཆ་རྫིག་པོ་རེ་བཤད་ཡིན། ད་ང་ཚོ་ནམ་རྒྱུན་མཚུར་ཕུ་དགོན་པ་ལ་ཡ་ད་ནམ་རྒྱུན་བཤད་སྟངས་རེ་ཆོག་རྒྱུད་སྡེ་དཀྱིལ་འཁོར་12་ཟེར་ཆོག་ད་དངོས་གནས་དྲང་གནས་དཀྱིལ་འཁོར་12་རྩིས་ཞུ་ཟེར་ན་རྩིས་ཡག་ཅག་ཡོད་མ་རེད། ད་ཡིན་ན་རྫིག་པོ་རེ་བཤད་བྱས་ཨ་ནི་ད་རྒྱུད་སྡེ་དཀྱིལ་འཁོར་12་བློ་ལ་ཟིན་གྱི་ཡོད་ཨ་ནི་ཞུས་པ་ཡིན། འོ་ན་དཔལ་ལྡན་དུས་གསུམ་མཁྱེན་པའི་ཐུགས་དམ་ལྔ་ཚན་ལྔ་ག་རེ་ག་རེ་རེད་བཀའ་འདྲི་གནང་གི་འདུག་ཨ་ནི་ད་ཁོས་ཕག་མོ་ལྷ་ལྔ་བདེ་མཆོག་ལྷ་ལྔ་ད་དེ་འདྲའི་ཁ་ཤས་ཅིག་བརྩི་ཐུབ་སོང་། ད་གཞན་དག་དེ་ཚོ་བརྩི་ཐུབ་མ་སོང་། ཐུགས་དམ་ལྔ་ཚན་ལྔ་དེ་ཡག་པོ་བརྩི་ཐུབ་མི་འདུག་ཨེ། དཀྱིལ་འཁོར་12་ཕ་སྲས་ཚུ་སྲས་རེད་གསུངས་འདུག་ས། ཨོ་ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དེ་དུས་ཙང་ནས་རྒྱུགས་ཡག་པོ་མ་འཕྲོད་པའི་སྐད་ཆ་ཡོད་རེད་ད། མ་བཀའ་འདྲི་གནང་དུས་ཙང་ནས་དེ་ཐུགས་དམ་ལྔ་ཚན་ལྔ་དེ་བགྲང་མ་ཐུབ་རེད། ད་ཐུགས་དམ་ལྔ་ཚན་ལྔ་དེ་ག་རེ་ག་རེ་རེད་ཟེར་ངས་ཁྱེད་རང་ཚོ་སྐད་ཆ་དྲིས་པ་ཡིན་ན། ཁྱེད་རང་ཚོ་དེ་ཁག་པོ་ཞིག་མེད་འགྲོ་བསམ་དྲན་གྱི་འདུག་ད་ཕག་མོ་ལྷ་ལྔ་བྱས། བདེ་མཆོག་ལྷ་ལྔ་བྱས། ད་ཁ་ཤས་ཀྱིས་རྒྱལ་བ་རྒྱ་མཚོ་ལྷ་ལྔ་བརྩི་གི་འདུག་ག་རྒྱལ་བ་རྒྱ་མཚོ་ལྷ་ལྔ་དེ་དུས་གསུམ་མཁྱེན་པའི་ལྔ་ཚན་ལྔ་ནང་ལ་ཡོད་མ་རེད་ད། ཕག་མོ་ལྷ་ལྔ། བདེ་མཆོག་ལྷ་ལྔ། དགྱེས་རྡོར་ལྷ་ལྔ། རྟ་མགྲིན་ལྷ་ལྔ། སྒྲོལ་མ་ལྷ་ལྔ། འོ་ད་དེ་གི་དེ་རེད། ཚན་པ་ལྔ་བྱས་འདི་གི་ལྔ་ཡོད་པ་ཡིན་ཙང་ཨ་ནི་ལྔ་ཚན་ལྔ་ཞིག་ད་ཡང་དེ་ང་ཚོའི་བློ་ལ་ངེས་ཡོད་རེད་ད། ཡང་རྗེས་མ་ཡང་དེ་འདྲས་ཅིག་ག་རེ་ཟེར་ཅིག་ཆོས་བརྒྱུད་གཞན་དག་གི་མི་དེ་འདྲས་ཀྱི་སྐད་ཆ་དྲིས་ནས་ད་ཁྱེད་རང་ཚོ་ལ་ཡང་ཀརྨ་ཀམ་ཚང་ལ་ཐུགས་དམ་ལྔ་ཚན་ལྔ་ཟེར་ཡ་ཅིག་ཡོད་ས་རེད། དེ་ག་རེ་ག་རེ་རེད་སྐད་ཆ་དྲིས་སོང་ན་ཨ་ནི་ལབ་ཡ་མེད་ན་ཨ་ནི་ད་ངོ་ཚ་པོ་ཆགས་རེད། ད་དེ་ནས་ཕྱིས་སུ་ད་འདི་ག་རེ་ཟེར་བཀྲ་ཤིས་འོད་ཟེར། བདུད་མོ་བཀྲ་ཤིས་འོད་ཟེར་ཁོང་ཟུར་མང་དང་། ད་ནང་བཞིན་གྱི་སྒ་སྐྱེ་དགུ་མདོ་དང་འདན་མ་དང་འབྲི་ཆུ་ལྷོ་རྒྱུད་དང་། ད་ཅིག་ཁོང་རིགས་ཀྱི་ཕ་ཡུལ་སྐྱབས་འདུས་ལ་སོགས་པ་དེ་ཚོ་ལ་ཡང་ཕེབས་ཤིང་མཛད་འཕྲིན་རྒྱས་པོ་བྱུང་ཡིན་པ་རེད། ལྷག་པར་དུ་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ལ་ཡང་ད་ཆོས་གྲགས་རྒྱ་མཚོའི་བཀའ་ནང་བཞིན་སྒར་ལ་ཕེབས་བྱས་ཟབ་མོ་ནང་དོན་གྱི་བཤད་པ་དང་ཆོས་དྲུག་དང་། ད་དེ་ལ་སོགས་པའི་ད་ཅིག་ད་ག་ནང་བཞིན་ཅིག་བདེ་གསང་འཇིགས་གསུམ་ལ་སོགས་པ་དེ་འདྲས་ཀྱི་རྒྱུད་སྡེའི་གི་བཤད་པ་དང་མན་ངག་ཐམས་ཅད་དང་། ད་ག་ནང་བཞིན་གྱི་བཀའ་བརྒྱུད་ཀྱི་མན་ངག་སྤྱི་དང་ཁྱད་པར་དུ་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ལས་བརྒྱུད་པའི་གི་ཟབ་ཆོས་ཐམས་ཅད་ད་བུམ་པ་གང་བྱོའི་ཚུལ་དུ་ཕུལ་བ་གནང་། ད་ག་ནང་བཞིན་རྗེ་བདུན་པ་ཆོས་གྲགས་རྒྱ་མཚོས་ཀྱང་རྗེ་བཙུན་བཀྲ་ཤིས་རྣམ་གཉིས་ཞེས་བྱས་གང་ལྟར་སངས་རྒྱས་མཉན་པ་དང་འདྲ་བའི་གི་གུས་བཀུར་གནང་། དེ་ནས་རོང་པོ་བན་དཀར་དགོན་ཟེར་ཨ་ནི་ཁོང་གི་དགོན་པ་གསར་པ་བཞེངས། དགོན་པ་གསར་དུ་བཞེངས། ད་ག་ནང་བཞིན་གྱི་རྒྱལ་ཚབ་གྲགས་པ་དཔལ་འབྱོར་ལ་སོགས་པའི་གི་སྐྱེས་ཆེན་མང་པོ་དང་། ད་ག་ནང་བཞིན་སྐབས་དེ་དུས་ཀྱི་ཅིག་མདོ་ཁམས་ཀྱི་ལྷ་སྡེ་མི་སྡེ་གི་ད་གང་ལྟར་ཅིག་བླ་ཆེན་མི་ཆེན་མང་པོ་ཅིག་གིས་ད་ཁོང་ཅིག་ཚང་མའི་གི་ཅིག་སྤྱི་པའི་བླ་མ་འདྲ་པོ་ཅིག་ཅིག་ངོས་འཛིན་གནང་གི་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་ཁོང་གི་ཅིག་ སྒྲུབ་བརྒྱུད་ཀྱི་ལྟ་དགོངས་ཐུན་མོང་མ་ཡིན་པ་ཇི་བཞིན་དུ་མར་ཅིག་གཞན་དག་ལ་ཡང་གསུང་མཁན་དེ་འདྲའི་རེ་ཆགས་བསྡད་ཡོད་རེད། ད་དེ་གི་ཨ་ནི་བཀྲ་ཤིས་འོད་ཟེར་གྱི་ད་རྣམ་ཐར་མདོར་བསྡུས་རུ་ཅིག་ངོ་སྤྲོད་ཞུས་ཟིན་པའི་ཚུལ་བྱས་ནས། ད་ཁོང་ད་དང་པོ་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་མཇལ་ལུགས་མཇལ་སྟངས་ག་འདྲ་རེད་ཞུས་པ་ཡིན་ན། མི་བསྐྱོད་རྡོ་རྗེ་དགུང་ལོ་8ལ་ཡར་ཕེབས་པའི་སྐབས་ལ་ཡང་། དེང་སང་འདྲ་ཞིག་མིན་ན་ད་ཡུལ་ཤུལ་ས་ཁུལ་ཟེར་བ་དང་ཡུལ་ཤུལ་གྱི་ས་ཁུལ་དེ་ལ་ཡང་ཨ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་ཕེབས་པའི་གི་སྐབས་ཅིག་ལ་ཡང་ཨ་ནི་སངས་རྒྱས་མཉན་པ་དང་ཨ་ནི་བདུད་མོ་བཀྲ་ཤིས་འོད་ཟེར་གཉིས་མཉམ་དུ་ཨ་ནི་སྒར་ཆེན་ལ་ཡང་ཕེབས་བྱས་རྗེ་རྒྱལ་པོ་མི་བསྐྱོད་རྡོ་རྗེ་མཇལ་ཁ་ཡོང་དུས་ཙང་ནས་ཨ་ནི་ཐོག་མར་ཕན་ཚུན་མཇལ་འཕྲད་གནང་ཡིན་པ་རེད། སྐབས་དེ་དུས་ཙང་ནས་མི་བསྐྱོད་རྡོ་རྗེ་ཁོ་རང་ཨ་ནི་ད་སངས་རྒྱས་མཉན་པ་དང་བཀྲ་ཤིས་འོད་ཟེར་གཉིས་ཀ་ལོག་ལ་ཡ་ཨ་ནི་ཐུགས་མོས་པ་ཆེན་པོ་རུ་འཁྲུངས་བྱས། ཨ་ནི་ད་འདི་གཉིས་ཅིག་ངའི་ཅིག་བླ་མ་ལ་ཡ་བསྟེན་ཡག་རུ་བྱུང་པ་ཡིན་མིན་ན་ཡག་པོ་ཞིག་ཡོང་ས་རེད་དགོངས་པ་རུ་ཅིག་དེ་འདྲ་བྱུང་ཡིན་པ་རེད། ད་དེ་ནས་ཕྱིས་སུ་དགུང་ལོ་15ལ་ཡ་ཕེབས་པའི་སྐབས་ལ་ཡ། དེ་ནས་ཅིག་ཡང་སྐུ་འཁོར་ཞབས་ཕྱི་ཚོའི་ནང་ལོགས་ལ་ཡ་དེ་ནས་ཅིག་གྲོས་གནང་ཡག་དང་ཅིག་བཀའ་འདྲི་གནང་ཡག་དང་གྲོས་གནང་ཡག་དང་ཡང་ན་ཅིག་མི་གཞན་དག་ཅིག་གིས་ཨ་ནི་ད་བཀྲ་ཤིས་འོད་ཟེར་གདན་འདྲེན་ཞུ་དགོས་རེད། དེའི་རྩ་ནས་ཆོས་ཞུ་དགོས་རེད་ཟེར་མཁན་རེད་པ་དེ་འདྲའི་གང་ཡང་མེད་པ་འདྲ། ཡིན་ནའང་གཙོ་བོ་ད་རྗེ་བརྒྱད་པ་ཁོ་རང་རང་གིས་པའི་ཅིག་ངོས་ནས་ཐུགས་ཐག་ར་བ་བཅད་བྱས། ཨ་ནི་བླ་མ་མཚན་ལྡན་ཡིན་པ་གཟིགས་ནས་ཨ་ནི་ད་ཁོང་སྒར་ཆེན་ལ་ཡང་གདན་འདྲེན་ཞུས་ནས་ཕྱག་དཔེ་གསན་བཞེས་གནང་ཡིན་པ་རེད། ད་ཕྱག་དཔེ་གསན་བཞེས་གནང་དུས་ཙང་ནས་ད་ག་རེ་ག་རེ་གནང་པ་རེད་ཟེར་ལབ་ཡིན་ན། གཙོ་བོ་དེ་ཅིག་རྒྱུད་སྡེའི་སྐོར། ད་དཔེར་ན་ཅིག་བདེ་མཆོག་དང་གསང་འདུས་ཀྱི་རྩ་རྒྱུད་དང་། ད་ནང་བཞིན་གྱི་རྡོ་རྗེ་གུར་དང་བརྟག་གཉིས་དང་སམ་བུ་ཊ་ལ་སོགས་པ་དང་། ད་ནང་བཞིན་རྡོ་རྗེ་གདན་བཞི་ལ་སོགས་པའི་གི་རྒྱུད་བཤད་མང་པོ་གསན་འདུག་ད་ནང་བཞིན་ང་ཚོ་རང་བྱུང་རྡོ་རྗེའི་གི་ཟབ་མོ་ནང་དོན་དང་། ད་ནང་བཞིན་རྒྱུད་བླ་མ་དང་། ཅིག་ད་ནང་བཞིན་གྱི་གྲུབ་མཐའི་རྣམ་གཞག་དེ་འདྲ་དང་། ད་ནང་བཞིན་སྙན་ངག་གི་སྐོར་དེ་འདྲ་ཡིན་པ་ཡིན་ན་ཡང་གསན་ཤག་ད་མདོར་ན། མ་གི་འདུལ་བ་ནས་ཡ་གི་དཔལ་ལྡན་འདུས་པའི་བར་གྱི་མན་ངག་གི་གནད། གནད་གསང་ཅིག་ཐོས་བསམ་སྒོམ་པ་ལ་ཡང་སྤྱོད་ཚུལ། ཨ་ནི་འཆད་རྩོད་རྩོམ་པ་ལ་འཇུག་ཚུལ། བསྟན་པ་སྤྱི་དང་བྱེ་བྲག་གི་གོ་བ། ད་ནང་བཞིན་ཐེག་གསུམ་སོ་སོའི་གི་ལྟ་སྤྱོད། སྐྱེས་བུ་གསུམ་གྱི་ལམ་རིམ། རྒྱུད་སྡེ་གོང་འོག་གི་ཁྱད་པར། མདོར་ན་བསྟན་པ་ཡོངས་རྫོགས་ཀྱི་པའི་དགོངས་དོན་དཔྱིས་ཕྱིན་པ་དེ་ཨ་ནི་རྗེ་བཀྲ་ཤིས་འོད་ཟེར་འདི་མཇལ་བ་ལ་བརྟེན་ནས་མཁྱེན་པ་ཡིན་ཞེས་གསུངས་ཡོད་རེད། ད་དེ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་གིས་ག་རེ་གསུངས། ག་འདྲ་བྱས་ཅིག་གསུངས་ཡོད་རེད་ཟེར་ན། དམ་པ་འདིའི་རྣམ་ཐར་དང་བྱིན་རླབས་ཀྱི་མཐུ་ལས། སྡེ་སྣོད་གསུམ་མདོ་སྔགས་འགྲེལ་བྱེད་དེ་གཏན་ལ་འབེབས་བྱེད་ཀྱི་རིག་གནས་ཆེ་ཆུང་། ཐ་སྙད་ཕྲ་མོ་ཕྱིན་ཆད་ལ་ཡིད་ཤོར། སངས་རྒྱས་བཅོམ་ལྡན་འདས་དང་རྒྱལ་སྲས་སློབ་མར་བཅས་པའི་རྣམ་ཐར་ལ་མོས་པ་ཐོབ། ཆོས་རྒྱལ་བློན་པོ་ལོ་པཎ་དང་བཅས་པའི་མཛད་པ་ལ་ངོ་མཚར་གྱི་དགའ་བ། རྩ་བརྒྱུད་ཀྱི་བླ་མ་ལ་ཟོལ་མེད་ཀྱི་མོས་གུས། བསྟན་པ་འཛིན་སྐྱོང་སྤེལ་བ་ལ་བརྩོན་པའི་གོ་ཆ། ཐར་འདོད་རྗེས་སུ་འཛིན་པ་ལ་ལག་ལེན་གྱི་མཐའ་ཅན། སྙིགས་དུས་ཀྱི་འགྲོ་བ་ལ་གང་འདུལ་གྱི་ཐབས་ཚུལ། བླང་དོར་གྱི་གནས་ལ་འཁྲུལ་མེད་ཀྱི་བློ་མིག། མདོར་ན། བསྟན་པ་བདུད་རྩིའི་སྙིང་ཁུ་ཁོ་བོའི་དང་ཁར་གཤིན་པ་འདི་རྗེ་བླ་མ་འདིས་རྗེས་སུ་བཟུང་བའི་བྱིན་རླབས་ཡིན་བྱས་བྱས། ད་གང་ལྟར་ཁོང་ཅིག་བསྟན་པ་སྤྱི་ཡི་གོ་བ་ཆགས་དང་། ད་ནང་བཞིན་གྱི་ད་ཅིག་དཔེ་ཆ་གཟིགས་ཡག་ལ་ཡང་ཅིག་ཐུགས་སྤྲོ་བ་འཕེལ་བར་ཡོང་ཡག་དང་། ད་ནང་བཞིན་གྱི་ད་ཅིག་སངས་རྒྱས་བྱང་སེམས་དེ་ཚོའི་གི་རྣམ་ཐར་ལ་ཡང་ཅིག་མོས་པ་སྐྱེ་ཡག་ལྷག་པར་དུ་ཅིག་སྔོན་གྱི་བོད་ཀྱི་རྒྱལ་བློན་ཆོས་རྒྱལ་ལོ་པཎ་དེ་ཚོའི་གི་ཨ་ནི་བཀའ་དྲིན་ཆེན་པོ་ག་ཚོད་ཅིག་མཛད་ཡོད་པ་དང་། ད་ནང་བཞིན་གྱི་རྩ་བརྒྱུད་བླ་མ་དེ་ཚོའི་གི་ད་ཅིག་རྣམ་པར་ཐར་པ་ག་འདྲས་ཡིན་པ་དང་། ད་མདོར་ན་དེ་ཚོ་ལ་སོགས་པ་ལ་ད་ཅིག་དོན་གོ་བ་རྒྱུད་ལ་སྐྱེ་ཡག་དང་ཅིག་གོ་རྟོགས་རབ་གསལ་ཡག་དེ་ཨ་ནི་རྗེ་བླ་མ་འདིའི་སྐུ་དྲིན་ཡིན་ཞེས་གསུངས་པ་རེད། ལྷག་པར་དུ་རྗེ་བཙུན་བཀྲ་ཤིས་འོད་ཟེར་དེ་གཞན་དང་མི་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན། ཁོང་ཐུགས་ལ་སྙིང་རྗེ་ཆེན་པོ་ཞེ་པོ་ཅིག་ཡོད་ཟེར་བ། སྙིང་རྗེ་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས་བྱས་གཞན་དག་པའི་མི་གཞན་དག་དེ་འདྲའི་ཉོན་མོངས་པའི་དབང་གིས་ཅིག་ལུས་ངག་གི་རྣམ་འགྱུར་ཏོག་ཙམ་ཅིག་ཞེ་སྡང་ཡོད་པའི་རྣམ་འགྱུར། འདོད་ཆགས་ཡོད་པའི་རྣམ་འགྱུར་ལ་སོགས་པ་རྣམ་འགྱུར་ཏོག་ཙམ་བསྟན་པ་ཡིན་མིན་ནས་དེ་ལ་ཡང་ཅིག་མི་བཟོད་པའི་གི་དད་པ་པའི་ངམ་ངམ་ཤུགས་ཤུགས་ཀྱིས་འཁྲུངས་ཡོང་ཡ་ཅིག་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་མི་བསྐྱོད་རྡོ་རྗེས་གཟིགས་པ་ཡིན་ཙང་དེ་གི་ད་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་འདི་འདྲ་ཅིག་ཡིན་ས་རེད་དགོངས་པ་ར་བ་ཅིག་གིས་དེ་འདྲ་ཅིག་གིས་ཨ་ནི་དད་པ་འཁྲུངས་པ་རེད། དེ་ནས་རྗེ་བཀྲ་ཤིས་འོད་ཟེར་ཁོ་རང་གིས་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ་དངོས་གནས་ ལྷག་བསམ་ཆེན་པོ་ཡོད་པ། བསྟན་པ་དང་འགྲོ་བ་ལ་ཡང་དཔེ་ལྷག་བསམ་ཆེན་པོ་ཡོད་པ། ད་ག་ནང་བཞིན་གྱི་གཞུང་ལུགས་དཔེ་ཆ་དེ་ཚོ་གཟིགས་པའི་སྐབས་ལ་ཡང་བརྩོན་འགྲུས་ཀྱི་སྤྲོ་བ་ཤུགས་ཆེན་པོ་ཡོད་པ། ད་ག་ནང་བཞིན་གྱི་ཅིག་གཞུང་གི་དོན་ལ་ཡང་དཔྱད་པའི་སྐབས་ལ་ཡིན་པ་ནི་བླང་དོར་གྱི་རྣམ་དཔྱོད་ཆེན་པོ་ཡོད་པ། ག་ལྟར་ཅིག་རྣམ་དཔྱོད་ཆེན་པོ་ཡོད་པ། ཤེས་རབ་ཆེན་པོ་ཡོད་པ། དེ་གཟིགས་ཡོང་དུས་ཙང་ཁོང་པས་ཐུགས་ཞེ་པོ་ཅིག་མཉེས་བྱས། གར་འདི་འདྲས་གསུངས་པ་རེད། ཨ་ནི་སྐུ་མདུན་གྱི་ད་ལྟའི་གི་དཔེ་ཅིག་དགོངས་པ་བཞེས་སྟངས་ཡིན་ན་རེད། མཛད་པ་གནང་སྟངས་ཡིན་ན་རེད། ད་ག་ནང་བཞིན་ཅིག་མཁྱེན་པ་རྣམ་དཔྱོད་དེ་ཚོ་ལ་ཡང་དཔེ་བལྟས་པ་ཡིན་པ་ན་མ་འོངས་པ་ལ་ཡང་ཨ་ནི་སྐུ་མདུན་ཁྱེད་རང་བོད་གངས་ཅན་གྱི་ལྗོངས་ལ་ཡང་ཀུན་མཁྱེན་མཁས་པའི་དབང་པོ་ཞིག་འགྱུར་གྱི་རེད། དེ་འགྱུར་བ་དེ་ངས་ཧ་གོ་གི་ཡོད་གསུངས། དེ་འདྲས་གསུངས་པ་རེད། ད་དེ་མི་གཞན་དག་ཚོས་ཀྱི་སློབ་མ་དེ་ཚོས་ག་རེ་ལབ་དགོས་རེད་ཟེར་ན། ད་ཕྱིས་སུ་རྒྱལ་དབང་མི་བསྐྱོད་རྡོ་རྗེ་འདི་མདོ་སྔགས་རིག་གནས་དང་བཅས་པ་ལ་ཡང་མཁས་པའི་གི་སྙན་གྲགས་ཆེན་པོ་བྱུང་བ་དེ་ཡིན་པ་ཅིག་གི་ལུང་བསྟན་འདྲ་པོ་ཅིག་རེད་བྱས་བྱས། ད་དེ་འདྲ་ཅིག་ལུང་བསྟན་འདྲ་པོ་ཅིག་ལ་བརྩི་གི་ཡོད་རེད། ད་གང་ལྟར་སྐབས་དེ་དུས་ནས་ཁོ་དེ་དུས་དགུང་ལོ་ཆུང་ཆུང་རེད་བ། མི་བསྐྱོད་རྡོ་རྗེ། དེ་དུས་ནས་ཁྱེད་རང་མ་འོངས་པ་ལ་དངོས་གནས་མཁས་པ་ཆེན་པོ་ཆགས་ཀྱི་རེད། ཀུན་མཁྱེན་མཁས་པའི་དབང་པོ་ཆགས་ཀྱི་རེད་ཅེས་བྱས། དེ་འདྲས་གསུངས་པ་ཡིན་དུས་ད་དེ་ལུང་བསྟན་འདྲ་པོ་ཅིག་ལ་བརྩི་གི་ཡོད་རེད། ཡིན་ན་ཡང་སྤྱིར་བཏང་གི་རྗེ་བཀྲ་ཤིས་འོད་ཟེར་དངོས་སུ་བླ་མ་བསྟེན་ཡག་གི་དུས་ཚོད་དེ་རིང་པོ་ཞེ་དྲག་ཅིག་ཡོད་མ་རེད། ལོ་ངོ་གསུམ། ལོ་ངོ་གསུམ་རེད་ད། ལོ་ཧྲིལ་པོ་མ་རེད་ད། ལོ་ངོ་གསུམ་ལྷག་ཙམ་ཅིག་བསྟེན་པ་རེད། ལོ་ངོ་གསུམ་ལྷག་ཙམ་མ་གཏོགས་བསྟེན་ཡོད་མ་རེད་དེ། ཡིན་ན་ཡང་རྗེ་བཀྲ་ཤིས་འོད་ཟེར་གྱི་ཐུགས་རྗེ་བྱིན་རླབས་འམ་ཡང་ན་དེང་སང་གི་སྐད་ཆ་རེད་པ་ཞིག་ཡིན་པའི་ཤུགས་རྐྱེན་དེ་ཨ་ནི་སྐུ་ཚེ་མི་བསྐྱོད་རྡོ་རྗེ་སྐུ་ཚེ་ཧྲིལ་པོ་ལ་ཡ་ཨ་ནི་བྱུང་བསྡད་པ་ཅིག་རེད། ག་རེ་རེད་ཟེར་ན་ཁོང་ཞལ་མཇལ། ཨ་ནི་ཁོང་གི་སྐུ་མདུན་ནས་ཨ་ནི་ཅིག་དཔེ་ཆ་གསན་བཞེས་གནང་བ་དེ་ལ་བརྟེན་ནས་ཨ་ནི་མི་བསྐྱོད་རྡོ་རྗེ་དེ་མདོ་སྔགས་རིག་གནས་དང་བཅས་པ་ལ་ཡང་དཔེ་ཅིག་ད་དེང་སང་སྐད་ཆར་བཤད་པའི་དབྱིངས་འཕར་ནས་ཟེར་མ་རེད་པས། ཨིན་ཊ་རེ་སི་ཊི་ཞེ་པོ་ཅིག་སླེབས་བྱས། ཨ་ནི་ཐུགས་མོས་པ་ཆེན་པོ་འཁྲུངས་ནས། ཕྱིས་སུ་ལོ་12་ཙམ་གྱི་རིང་ལ་ཡ། ཨ་ནི་དཔེ་ཆ་རྐྱང་རྐྱང་གཟིགས་བྱས། ཉིན་མོ་ལྷོད་ལྷོད་བྱས་ནས་བཞུགས་ཀྱི་མ་རེད། ཨ་ནི་མཚན་མོ་ཡིན་ན་ཡང་གཟིམ་ཞེ་དྲག་མ་ཁུག་པ་བྱས་བྱས། དཔེ་ཆ་རྐྱང་རྐྱང་གཟིགས། དེ་ནས་ཞལ་ལག་མང་པོ་མཆོད་པ་ཡིན་པ་ཡིན་ན་ཡང་བད་ཀན་གྱི། བད་ཀན་དེ་གཟུགས་པོའི་ནང་ལ་བད་ཀན་ཟེར་ཡ་ད་དེ་བོད་པའི་སྐད་ཆ་རེད་པ། བད་ཀན་དེ་ཚོ་འཕེལ་བྱས། ཨ་ནི་གཉིད་མང་པོ་བོ་ཡོང་གི་རེད། གཉིད་ཅོག་རྒྱག་ཡོང་གི་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཞལ་ལག་དེ་ཚོ་ཡིན་པ་ཡིན་ན་ཉུང་རུ་བཏང་། ད་ནང་བཞིན་མི་གཞན་དག་དང་མཉམ་དུ་མཇལ་འཕྲད་གནང་དེ་འདྲ་བྱས་པའི་སྐབས་ལ་ཡིན་པ་ཡིན་ན་ཡང་གཞུང་ལུགས་དང་འབྲེལ་བའི་གི་བཀའ་མོལ་གནང་ཡ། ད་གང་ལྟར་ཅིག་དེ་འདྲའི་གི་ཐོག་ལ་ཡང་ཐུགས་མཉེས་པ་ཞེ་དྲག་ཡོད་རེད། ད་ནང་བཞིན་ད་ཁོང་གིས་དཔེ་ཆ་དེ་ཚོ་གཟིགས་དེ་འདྲས། དཔེ་ཆ་དེ་ཚོ་གཟིགས་པའི་སྐབས་དང་ཡང་ཅིག་དགོངས་པ་བཞེས་པའི་སྐབས་ལ་ཐུགས་ལ་ཡང་ཅིག་གནད་འགག་འདྲ་པོ་དེ་འདྲ་ཐུགས་ལ་ཤར་བའི་སྐབས་ལ་ལམ་སང་ཨ་ནི་དཔེ་ཟིན་བྲིས་གནང་བྱས། ལམ་སང་དེ་མར་མི་བརྗེད་ཡག་ཆེད་དུ་མར་ཟིན་བྲིས་ཕྱག་བྲིས་གནང་བྱས། དེ་འདྲས་བྱས་བྱས་གང་ལྟར་གཞུང་ལུགས་ལ་སྦྱང་བརྩོན་དེ་མུ་མཐུད་ནས་རྒྱུན་མ་ཆད་པར་གནང་བ་རེད། དེ་གནང་བ་དེ་ཡང་དེ་འདྲས་ཀྱི་དཔེ་ཅིག་ཁོང་ལ་ཡང་ག་རེ་ཞུ་ཅིག་སྤྲོ་བ་རུ་ཤུགས་ཆེན་པོ་ཡོང་ཡ་དེ་ཡང་རྗེ་བཀྲ་ཤིས་འོད་ཟེར་གྱི་བྱིན་རླབས་དང་ཤུགས་རྐྱེན་སྟེང་ལ་བྱུང་བ་ཡིན་གསུངས་པ་རེད། དེ་བཞིན་དུ་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་གིས་དུས་རྒྱུན་ཨ་ནི་རྗེ་བཀྲ་ཤིས་འོད་ཟེར་གྱི་སྐོར་གསུངས་ཡོང་དུས་ཙང་ད་ཁོང་ལ་དཔེ་མི་སྲིད་པའི་ད་ཁོང་དཔེ་ཅིག་སྙིང་རྗེ་ཆེན་པོ་ཡོད་རེད་གསུང་ཡག་འདྲ་པོ་དང་། ཨ་ནི་ཅིག་མཁས་པ་ཆེན་པོ་ཡོད་རེད་གསུང་ཡག་འདྲ་པོ་དེ་འདྲས་ཀྱི་རྗེ་བཀྲ་ཤིས་འོད་ཟེར་གྱི་ཡོན་ཏན་གྱི་ཕྱོགས་གང་ས་ནས་ཅིག་ཐུགས་དྲན་གསོས་ནས། ད་དེ་ཅིག་མར་གསུངས་ཡོང་བའི་སྐབས་དང་ཨ་ནི་ཅིག་ཐུགས་དྲན་གསོས་པའི་སྐབས་ལ་ཡག་པས། དེའི་སྐབས་ལ་ཡག་པས་ཐུགས་ལ་ཡག་པས་དད་པ་ཆེན་པོ་ཞེ་པོ་ཅིག་འཕེལ་བྱས། དད་པ་ཡིད་ཆེས་ཞེ་པོ་ཅིག་འཕེལ་བྱས། ཁོ་རང་དང་མི་བསྐྱོད་རྡོ་རྗེ་ཁོ་རང་དང་བཤད་མ་དགོས་རེད། དེའི་སྐུ་མདུན་ལ་ཡང་སློབ་མ་དེ་འདྲ་ཡོད་པ་ཡིན་ན་ཡང་དེ་ཚོ་ལ་ཡང་བྱིན་རླབས་ཀྱི་དྲོད་འདྲ་པོ་ཅིག་འུར་འུར་ལ་ཡང་ཡོང་གི་རེད་ད། ཅིག་ང་རང་ཚོར་ཅིག་ཚ་གློག་གློག་དེ་འདྲས་ཨེར་ཀོན་ཌི་ཤན་བཏང་དུས་ཙང་ན་ཨ་ནི་ཅིག་ཡོང་གི་འདུག་བ། རླུང་འདྲ་པོ་ཅིག་འོ་དེ་ནང་བཞིན་བྱས་ཅིག་དད་པའི་གི་ཅིག་ངབ་འདྲ་པོ་ཅིག་འུར་འུར་ལ་ཡོང་ཡག་འདྲ་པོ་ཅིག་དེ་འདྲས་ཡོང་གི་རེད། ད་དེ་ཡོང་གི་རེད་ཟེར་རེད། རྒྱལ་དབང་མི་བསྐྱོད་རྡོ་རྗེ་གི་དངོས་སློབ་དེ་ཚོས་ཀྱིས་དེ་འདྲས་གསུངས་ཡོད། འོ་ད་དེ་འདྲས་ཡིན་དུས་ཙང་ནི་ད་མདོར་ན་རྗེ་བརྒྱད་པའི་གི་སངས་རྒྱས་མཉན་པའི་རྣམ་ཐར་ཟོལ་མེད་ཆོས་སྐུའི་སྙིང་པོ་ཟེར་ཡག་ཅིག་ཡོད་རེད། སངས་རྒྱས་མཉན་པའི་རྣམ་ཐར་གཉིས་ཡོད་རེད། ཁོང་གིས་མཛད་བཞག་པ། ད་དེའི་ནང་ནས་གཅིག་དེའི་མིང་ལ་ཡང་ཟོལ་མེད་ཆོས་སྐུའི་སྙིང་པོ་ཞུ་གི་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རྗེ་བླ་མ་རིགས་ལས་མཚན་གསོལ་བ། བདུད་མོ་འོད་ཟེར་བ་འདི་དང་མཇལ་བས། བདག་རྒྱུད་ལ་དགེ་བློ་ཅུང་ཟད་སྔར་ཡོད་པ་དེ་མུ་གསོ་བར་མཛད་ནས། སངས་རྒྱས་ཀྱི་བསྟན་པའི་རིག་པ་ཡོངས་རྫོགས་ཀྱི་གོ་བ་ཞིག་བཀའ་དྲིན་དུ་མཛད་པ་ཡིན། རྗེ་བཙུན་དམ་པ་འདིའི་སྐུ་དྲིན་ལ་ལུས་ཕྱེ་མར་གྲངས་མེད་དུ་བརླགས་ཀྱང་ག་ནས་འཁོར་ས་ཡོད། ད་དེའི་དོན་དག་ག་རེ་གསུངས་རེད་ཟེར་ན། བདུད་མོ་བཀྲ་ཤིས་འོད་ཟེར་བྱས་ངས་ད་གིན་ལབ་ཡིན་པ། བདུད་མོ་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཁོ་རང་གི་ཁྱིམ་ཚང་དེ་གི་རུས་མིང་ལ་བདུད་མོ་ཟེར་ཡས་ཙང་བདུད་མོ་ཟེར་བ་རེད་པ། ད་བཀྲ་ཤིས་འོད་ཟེར་ཟེར་ད་ཁོ་རང་གི་མིང་དངོས་གནས་དེ་དེ་རེད་པ། དེ་མཇལ་བ་དེ་ལ་བརྟེན་ནས་ང་རང་ལ་ཡང་སྔོན་མ་ཅིག་དགེ་བའི་བློ་ཅུང་ཟད་ཅིག་ཡོད། ཅུང་ཟད་ཅིག་ཡོད་དེ་ད་དེ་ཏོག་ཙམ་མར་ཉམས་རྒུད་རུ་ཆགས་ནས་ཏོག་ཙམ་ཅིག་ཤུགས་ཆུང་རུ་རུ་འགྲོ་བའི་སྐབས་ལ་ཨ་ནི་ཁོང་མཇལ་ནས་ཨ་ནི་དེ་མུ་མཐུད་ནས་ཅིག་དགེ་བ་དེ་མ་ཉམས་པ་བྱུང་སོང་། ད་ག་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་ཟེར་ཡག་དེ་གི་དང་ཨ་ནི་ཅིག་གྲུབ་མཐའ་བཞི་ཟེར་ཡག་རེད་པ། དང་མདོ་སྔགས་ཀྱི་ཁྱད་པར་ཟེར་ཡག་དེ་ལ་དཔེ་གོ་བ་ཡོངས་སུ་རྫོགས་པ་ཅིག་ཨ་ནི་ཁོང་མཇལ་ནས་རག་སོང་། དེ་ནས་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཁོང་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ངའི་གི་གཟུགས་པོ་དེ་དཔེ་ག་རེ་ཟེར་བ་ཅིག་དུམ་བུ་དུམ་བུ་བཏང་ནས་ག་རེ་ཟེར་བ་ཅིག་ཅིག་ཕྱེ་མ་འདྲ་པོ་བཟོས་བཞག་པ་ཡིན་ན། ཕྱེ་མ་འདྲ་པོ་ཅིག་བཟོས་བྱས་ཨ་ནི་ཁོང་ལ་དཔེ་མཎྜལ་འདྲ་པོ་ཅིག་ཕུལ་བཞག་པ་ཡིན་པ་ཡིན་ན་ཡང་། ཨ་ནི་དེ་གིས་ཁོང་གི་བཀའ་དྲིན་འཁོར་ཐུབ་ཀྱི་མ་རེད། བྱས་བྱས་ད་ག་ན་བཀའ་དྲིན་ཆེན་པོ་ཡིན་པའི་གི་སྐོར་དེ་འདྲས་གསུངས་ཡིན་པ་རེད། ད་དེ་གི་ག་རེ་ཟེར་བདུད་མོ་བཀྲ་ཤིས་འོད་ཟེར་སྐོར་དེ་ད་མདོར་བསྡུས་རབ་ཅིག་ངོ་སྤྲོད་ཞུས་ཟིན་པའི་ཚུལ་བྱས། ད་དེའི་རྗེས་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་གི་ཡོངས་འཛིན་འམ་བླ་མ་གཞན་དག་དེ་ག་རེ་ཟེར་ན། ཨ་ནི་ཆོས་གྲུབ་སེང་གེ་ཞུ་ཡག་དེ་རེད། ད་ཆོས་གྲུབ་སེང་གེ་ཞུ་ཡག་དེ་ག་རེ་ཟེར་ན། ཆོས་གྲུབ་སེང་གེ་ཟེར་ཡག་དེ་ད་གཙོ་བོ་དེ་ཡོངས་འཛིན་རྣམ་པ་བཞིའི་གྲས་ལ་ཡང་ཕེབས་དགོས་ཡག་རྒྱུ་མཚན་གཙོ་བོ་གཅིག་ཁོང་གི་བསྙེན་རྫོགས་ཀྱི་སྡོམ་པ། དགེ་བསྙེན་དགེ་སློང་གི་སྡོམ་པ་ཞུ་ས་དེ་ཨ་ནི་ཁོང་ཡིན་ཙང་དེའི་རྒྱུ་མཚན་ལ་གཙོ་བོ་དེ་འདྲ་ཅིག་ཡིན་ས་རེད། ཡང་ད་ག་ནང་བཞིན་ཡང་ཁོང་གི་རྩ་ནས་ཆོས་གཞན་ཆོས་དེ་འདྲའི་མང་པོ་གཞན་དག་དེ་འདྲའི་ཞུས་གནང་ཡོད་རེད། ཡིན་པ་ཡིན་ན་ཡང་ཆོས་གྲུབ་སེང་གེ་ཞུ་ཡག་དེ་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་གི་སློབ་མ་ཡིན་པ་ཙམ་མ་གཏོགས་པའི་གི་ཨ་ནི་དེང་སང་གི་བཤད་སྟངས་ནང་བཞིན་བྱས་པ་ཡིན་ན་ཆོས་བརྒྱུད་བཀའ་བརྒྱུད་པ་ཆགས་ཡོད། ད་དེང་སང་གི་ཆོས་བརྒྱུད་ཟེར་ཅིག་བཤད་ན་ང་ཆོས་བརྒྱུད་ཁོངས་གཏོགས་ག་འདྲ་ཡིན་ཟེར། བསྐལ་པ་སྔ་མོ་ཆོས་བརྒྱུད་ག་འདྲ་ཡིན་བཤད་ཐུབ་ཡག་དཀའ་ལས་ཁག་པོ་འདུག་ད་རྣམ་ཐར་དེ་ཚོ་ལ་བལྟས་ནས་བླ་མ་ཁ་ཤས། ག་རེ་རེད་ཟེར་ན་སྔོན་མ་བླ་མ་དེ་ཚོའི་གི་ས་དགེ་བཀའ་རྙིང་རིས་མེད་ཀྱི་ཆོས་གསན་གྱི་འདུག་ག་རིས་མེད་ཀྱི་ཆོས་གསན་དུས་ཙང་ནས་ཨ་ནི་ཁོང་ལ་དཔེ་ཆོས་བརྒྱུད་རིས་མེད་ཀྱི་བརྒྱུད་པ་འདྲ་པོ་དེ་ཡོད་པ་ཡིན་ཙང་ད་ཁོ་ཆོས་བརྒྱུད་ག་འདྲ་རེད་བཤད་དགོས་བྱུང་ན་ཏོག་ཙམ་ཁག་པོ་རེད་འདུག་ག་ད་ཕྱིས་སུ་ཅིག་ཆོས་བརྒྱུད་གང་གི་ཁོངས་གཏོགས་ཡིན་མིན་ཟེར་ཡག་དེ་ལབ་ཡག་ལས་སླ་པོ་རེད་ཤག་ག་རེ་ཟེར་ན་མང་ཆེ་དེ་ཨ་ནི་ཆོས་བརྒྱུད་སོ་སོ་སོའི་གི་བླ་མ་དང་ཆོས་བརྒྱུད་སོ་སོ་སོའི་གི་ཆོས་དེ་མ་གཏོགས་ཞུ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་ཁོ་བཀའ་བརྒྱུད་རེད་ཟེར་ལབ་པ་ཡིན་ན་ཅིག་ལབ་ཡག་ལས་སླ་པོ་འདུག་ཡིན་ན་བསྐལ་པ་སྔ་མོ་དེ་འདྲ་རེད་ཡོད་མ་རེད། བསྐལ་པ་སྔ་མའི་གི་ཅིག་མཁས་གྲུབ་གཉིས་ལྡན་གྱི་བླ་མ་མང་ཆེ་དེ་གིས་ཨ་ནི་བོད་གངས་ཅན་ལྗོངས་ལ་དཔེ་སྐབས་དེ་དུས་ཙང་ནས་དཔེ་ཆོས་དང་བརྒྱུད་པ་ཡོད་ཚད་དེ་ཞུས་པ་ཡིན་ན་ཨ་ནི་ཡག་པོ་བརྩི་ཡག་འདྲ་པོ་ཅིག་དང་། དེ་ཞུ་ཐུབ་པ་ཡིན་པ་ཡིན་ན་ད་ཅིག་དེ་དངོས་གནས་རེད་བསྟན་པ་ཡོངས་སུ་རྫོགས་པ་རེད་བྱས་བྱས་ཕར་བསྔགས་བརྗོད་བྱེད་ཡག་འདྲ་པོ་དེ་འདྲ་ཅིག་བརྩི་གི་འདུག་བ། ཆོས་བརྒྱུད་བཀའ་བརྒྱུད་པ་མ་རེད་དེ། ཡིན་པ་ཡིན་ན་ཡང་ད་གང་ལྟར་ཁོང་བསྙེན་རྫོགས་ཀྱི་མཁན་པོ་ལ་ཡང་བསྟེན་གནང་ཡིན་པ་རེད། དེ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ནི་ཁོང་ཡོངས་འཛིན་རྣམ་པ་བཞིའམ་བླ་མ་རྣམ་པ་བཞིའི་ཁོངས་སུ་བགྲངས་པ་རེད། ད་ཁོང་སྐུ་འཁྲུངས་སའི་གི་ཡུལ་དེ་ག་རེ་རེད་ཟེར་ན། གཙང་གི་ལུང་པ་ལ་ཡིན་ས་རེད་ད། ག་རེ་ཟེར་རེད། དབུས་ལ། ཨ་རེད། གཙང་ལ། གཙང་གི་གཡས་རུ་ཟེར་ཡ། གཡས་རུ་སིལ་མ་ཟེར་ཡ་དེ་ལ་ཡང་སྐུ་འཁྲུངས་པ་རེད་ཤག་ཨ་ནི་ཁོང་གི་ཡབ་ལ་ཡང་ར་རྒྱས་ཟེར་ལབ་དགོས་རེད། ཡུམ་ལ་ཡང་ལོ་གསར་སྐྱིད་ཟེར་ལབ་དགོས་རེད། ཨ་ནི་ཁོང་རྣམ་པ་གཉིས་ཀྱི་སྲས་ལ་ཡང་1451་ལོ་ལ་ཡང་སྐུ་འཁྲུངས་པ་རེད། ཨ་ནི་ཁོང་ཆུང་ཆུང་སྐབས་ཀྱི་མཚན་ལ་ཡང་གསེར་འོད་སྐྱབས་ཞུ་བ་རེད། ཨ་ནི་དགུང་ལོ་5་གི་སྐབས་ལ་ཡང་ཨ་ནི་ཁོང་གི་ཨ་ཁུ་སློབ་དཔོན་ཆོས་གྲུབ་དཔལ་བཟང་སྐུ་མདུན་ནས་ཨ་ནི་ཡི་གེ་འབྲི་ཀློག་སྦྱང་ཡག་དང་། ཨ་ནི་ད་ཅིག་ཞལ་འདོན་དེ་འདྲ་སྒྲོལ་མའི་སོགས་དེ་འདྲ་སྦྱངས་གནང་ཡོད་ས་རེད། དེ་ནས་དགུང་ལོ་8་ནས་རྟ་མགྲིན་དང་ཀུན་རིག་གི་ཆོ་ག་ལ་སོགས་པའི་ཅིག་དེ་འདྲའི་རྒྱུད་སྡེའི་གི་ཆོ་ག་མང་པོ་ཨ་ནི་སློབ་སྦྱོང་གནང་བྱས་མཁྱེན་གྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཁོང་བཞུགས་སའི་གི་ལུང་པ་དེ་མི་དེ་ཚོས་ཀྱི་ཨ་ནི་ཅིག་ཁོང་གི་སྐུ་མདུན་ལ་ཡོང་བྱས་ཅིག་ཕྱག་མདུད་གནང་རོགས་གྱིས་ཟེར་ཡ་འདྲ་པོ་དང་བགེགས་བསྐྲད་གནང་རོགས་གྱིས་ཟེར་ཡ་འདྲ་པོ་དེ་འདྲའི་མང་པོ་བྱུང་བ་རེད། ནམ་རྒྱུན་ད་བསྐལ་པ་སྔ་མོ་བོད་ལ་ཡ་ད་ཅིག་བགེགས་བསྐྲད་བྱས་པའི་སྐབས་ལ་ཡ་རྟ་མགྲིན་དེ་བེད་སྤྱོད་ཆེན་པོ་རེད་པ། ད་དེ་ནས་གཤིན་པོ་ལ་ཡ་ཕར་ཅིག་དགེ་རྩ་བྱས་པའི་སྐབས་ལ་ཡ་ཨ་ནི་ཀུན་རིག་གི་ཆོ་ག་དེ་རྒྱུགས་ཆེན་པོ་ཟེར་ན་འདྲ་འདུག་ད་དེ་དར་སོ་ཆེན་པོ་རུ་ཆགས་བསྡད་ཡོད་རེད། ད་དེ་ནས་དགུང་ལོ་14་པའི་སྐབས་ལ་ཡ་འདུལ་བ་འཛིན་པ་ཆེན་པོ་རབ་འབྱོར་སེང་གེའི་སྐུ་མདུན་ནས་ཨ་ནི་དགེ་ཚུལ་གྱི་སྡོམ་པ་བཞེས། ཨ་ནི་ཁོང་གི་སྐུ་མདུན་ནས་ཡང་ཅིག་དགྱེས་རྡོར་གྱི་དབང་དང་ད་ནང་བཞིན་གྱི་རྣམ་སྲས་ཀྱི་རྗེས་གནང་དེ་འདྲ་གསན་ཡོད་ས་རེད། དེའི་གི་རྣམ་སྲས་དེ་ཨ་ནི་ཁོང་གི་ཅིག་ཐུན་མོང་མ་ཡིན་པའི་སྲུང་མ་རབ་ཅིག་ཡིན་ས་རེད། བྱས་ཙང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཨ་ནི་ཁོང་གི་སྐུ་མདུན་ནས་རྣམ་སྲས་ཀྱི་དབང་ཞུས་གནང་འདུག་བ། དེ་ནས་དགུང་ལོ་18་ལ་ཡང་བསྙེན་རྫོགས་གྲུབ་པ་རེད། མཁན་སློབ་སྔར་གྱི་མཁན་སློབ་ཀྱི་སྐུ་མདུན་ནས་མཁན་སློབ་དེ་དགེ་ཚུལ་ཞུ་སའི་གི་མཁན་སློབ་དེ་གཅིག་པ་བྱས། ཨ་ནི་དེའི་སྒང་ལ་ཡང་ལས་ཚོགས་ཁ་སྐོང་བྱས་བྱས་ཨ་ནི་བསྙེན་རྫོགས་གྲུབ་པ་ཡིན་པ་རེད། བསྙེན་རྫོགས་གྲུབ་ནས་ད་གང་ལྟར་ཁོང་ཅིག་ག་རེ་ཞུ་རེད། ལྟུང་བ་ཕྲ་མོ་དང་ཞང་གྲོགས་ཅིག་ལྟུང་བ་ཕྲ་མོ་བྱུང་བ་ཡིན་པས་ན་འདི་དག་ཐམས་ཅད་ལ་དཔེ་ཅིག་ག་རེ་ཞུ་རེད། ག་རེ་ཞུ་ད་སང་ཉིན་ཡང་ལྟུང་བ་ཕྲ་མོ་དེ་རིང་རབ་བྱུང་བ་ཡིན་པས་ན་དེ་ལམ་སང་བཤགས་སྦྱོང་མཛད་པ་མ་གཏོགས་ཡང་ཅིག་ལྟུང་བ་ཕྲ་མོ་དེ་དང་མཉམ་དུ་སང་ཉིན་འགྲོ་ཡ་མཉམ་འགྲོ་མཛད་ཡ་རབ་དེ་འདྲས་མ་མཛད་པ་བྱས་བྱས་གང་ལྟར་བསླབ་པ་ལ་ཡ་དཔེ་མིག་ནང་བཞིན་བྱས་བྱས་གཅེས་སྤྲས་གནང་བ་ཡིན་པ་ཡིན་དུས་ཙང་ནས་འདུལ་འཛིན་ཐམས་ཅད་ཀྱི་ནང་གི་དཔེ་ཅིག་གཙུག་རྒྱན་རབ་ཅིག་འདུལ་འཛིན་ཐམས་ཅད་ཀྱི་ནང་གི་ཨང་ཀི་དང་པོ་རབ་ཅིག་ཏུ་ཆགས་ཡིན་པ་རེད། དེ་ནས་མཁན་པོའི་སྐུ་མདུན་ནས་མདོ་སྔགས་ཆོས་མང་པོ་གསན། ལྷག་པར་དུ་དེ་དུས་གྲུབ་ཆེན་ཐང་སྟོང་རྒྱལ་པོ་བྱས་བྱས་ད་ག་ད་ང་ཚོ་བོད་ལ་ཡ་སྐད་གྲགས་ཆེན་པོ་ཡོད་རེད་པ། དེ་ལ་སོགས་པའི་གི་ཅིག་མཁས་གྲུབ་མང་པོའི་སྐུ་མདུན་ནས་དབང་ལུང་མན་ངག་མང་པོ་གསན་ཡོད། ད་དེ་ནས་དགུང་ལོ་21་ལ་ཡ་དཔལ་ལྡན་གསང་ཕུ་ལ་ཕེབས་པ་རེད། ད་གསང་ཕུ་ཟེར་ཡ་དེ་ཡང་ཁྱེད་རང་ཚོས་མཁྱེན་དགོས་རེད། ད་གསང་ཕུ་ཟེར་ཡ་དེ་ག་རེ་ཟེར་ན་བོད་ཀྱི་བཤད་གྲྭ། བཤད་གྲྭ་སློབ་ཐེངས་དང་པོ་དེ་གསང་ཕུ་ཆགས་རེད། བྱས་ཙང་ད་བོད་ཀྱི་ནཱ་ལེནྡྲ་འདྲ་པོ་དེ་གསང་ཕུ་ཆགས་རེད། ད་ཡིན་ན་ད་ཕྱིས་སུ་ད་གསང་ཕུ་པ་ཉམས་རྒུད་ཕྱིན་བྱས་ད་དེང་སང་རུ་ཡིན་པ་ཡིན་ན་ད་གསང་ཕུ་ཟེར་བྱས་བྱས་མཛུབ་གུ་རེ་བཙུགས་ཡ་མ་གཏོགས་ཅིག་དངོས་གནས་ད་དེང་སང་ད་ཁོ་ག་རེ་ཞུ་ད་ཅིག་སྔོན་མ་གི་ཅིག་ག་རེ་ཞུ་ཅིག་བཤད་གྲྭའི་གི་རྣམ་འགྱུར་ཁོ་རང་དེའི་གི་ཅིག་རྣམ་འགྱུར་དང་དེའི་གི་ཅིག་གནས་སྟངས་ར་བ་དེ་བསྡད་ཡོད་མ་རེད་པ། ད་ཡིན་པས་ན་ལོ་རྒྱུས་ཐོག་ལ་ད་གསང་ཕུ་ཟེར་ཡ་དེ་དཔེ་མི་སྲིད་རྩ་ཆེན་པོ་ཞིག་ཆགས་བསྡད་ཡོད། འོ་ཅག་བྱས་ཙང་ཁོང་གསང་ཕུ་ལ་ཕེབས་རྗེས་མཁས་པའི་དབང་པོ་བསྟན་གསལ་ཟེར་ཡ་སྐབས་དེ་དུས་ད་གསང་ཕུའི་གདན་ས་པ་ར་ཅིག་མེད་འགྲོ་དེའི་སྐུ་མདུན་ནས་ཨ་ནི་རྣམ་འགྲེལ་དང་རིགས་གཏེར་སྦྱར་བཞག་ཀྱོག་གི་སློབ་གཉེར་གནང་། ད་ག་ནང་བཞིན་སྐབས་དེ་དུས་ཙང་ནས་སྡོམ་གསུམ་དང་བློ་སྦྱོང་གི་ཉམས་ལེན་དེ་ཚོ་གསན་ནས་ཨ་ནི་དེ་གི་ཁོང་གི་སེམས་ལ་ཡང་ཕན་ཐོགས་ཆེན་པོ་བྱུང་ཟེར་བྱས་དེ་འདྲ་གསུངས་ཤག་ད་དེ་ནས་དགུང་ལོ་25་པ་ལ་ཡང་ཨ་ནི་ཕར་ཕྱིན་དང་ཨ་ནི་བྱམས་པའི་ཆོས་སྡེ་ལྔ་དང་ཨ་ནི་ད་ག་ནང་བཞིན་མངོན་པ་གོང་འོག་དང་རྩ་བ་ཤེས་རབ་དང་འཇུག་པ་ལ་སོགས་པ་ལ་ཡང་སྦྱང་བརྩོན་ཆེན་པོ་གནང་། ད་སྐབས་དེ་དུས་ཙང་ནས་ཡིན་ན་ཡང་ད་སྐབས་དེ་དུས་ཙང་ནས་ཡང་བོད་ལ་ཅིག་གྲྭ་སྐོར་བྱེད་ཟེར་ཅིག་སྐད་ཆ་འབྱོར་བ། གྲྭ་སྐོར་བྱེད་ཟེར་དུས་ཙང་ནས་ད་གྲྭ་ས་འདྲ་མི་འདྲ་ལ་ཕྱིན་བྱས་ཨ་ནི་དམ་བཅའ་བཞག་ནས། ད་འགྲོ་ཡག་རེད་དེ་འདྲས་ཀྱི་ལུགས་སྲོལ་ཅིག་ཡོད་རེད། ཡིན་ན་དེ་ཁོང་ཐུགས་ལ་ཡ་དེ་ལ་སྣང་བ་འགྲོ་པོ་མེད། ག་རེ་ཟེར་ན་མི་མང་པོ་ཅིག་གིས་གྲྭ་སྐོར་འགྲོ་དགོས་རྒྱུ་མཚན་ག་རེ་ཟེར་ན་མཁས་པའི་སྙན་གྲགས་ཡོང་ཡག་ཆེད་དུ་འགྲོ་གི་རེད་པ། མང་ཆེ་ཅིག་ད་ཁོ་གྲྭ་ས་མང་པོ་ཞེ་པོ་ཅིག་ལ་ཕྱིན་བྱས་སྐབས་དེ་དུས་ད་ཅིག་བཤད་གྲྭ་ད་བཤད་གྲྭ་གི་ནང་ནས་བཤད་གྲྭ་སྤྱི་བཏང་བཤད་གྲྭ་མ་ཡིན་པའི་བཤད་གྲྭ་སྐད་གྲགས་ཅན་དེ་འདྲའི་མང་པོ་ལ་ཡང་ཕྱིན་བྱས་ཨ་ནི་ད་ཕ་གིར་བསྡད་བྱས་དམ་བཅའ་བཞག་དེ་འདྲ་བྱེད་དུས་ཙང་ནས་ཨ་ནི་ཁོ་ཡག་པོ་བྱུང་བ་ཡིན་མིན་ན་ད་ཁོ་མཁས་པ་ཞེ་པོ་ཅིག་འདུག་ཟེར་ཡ་ཅིག་གི་སྐད་གྲགས་ར་བ་ཞིག་རྒྱག་གི་ཡོད་ཙང་ཡང་ཁོང་དེ་འདྲ་ལ་ཡང་ཅིག་ད་དེ་ཅིག་སྙན་གྲགས་ཡོང་ཡག་ཆེད་དུ་ལས་ཀ་བྱེད་ཡག་ལ་ཡང་ཐུགས་མཉེས་པ་ཞེ་དྲག་མ་བྱུང་ཡིན་པ་འདྲ། ད་དེ་ནས་ཁོང་དགུང་ལོ་30་ཐམ་པ་ལ་ཡང་ཚོགས་པ་སྡེ་བཞི། ད་ཁོང་དགེ་འདུན་སྒང་པ་ཟེར་ཡ་དེ་རེད་པ། ཚོགས་པ་སྡེ་བཞི་ཟེར་ཡ་དེ་ག་རེ་ཟེར་ན། པཎ་ཆེན་ཤཱཀྱ་ཤྲཱི་གི་སྡོམ་རྒྱུན་འཛིན་མཁན། གཙོ་བོ་འདུལ་བ་ལ་ཡང་ཆེད་ལས་པ་ཟེར་ན་འདྲ་འདུག་འདུལ་བ་ལ་ཆེད་དུ་ཉམས་ལེན་བྱེད་མཁན། འདུལ་བ་ལ་གཙོ་བོ་ཉམས་ལེན་བྱེད་མཁན་དེ་འདྲས་ཀྱི་ཨ་ནི་དགོན་པ་བཞི་འདྲ་བ་བྱུང་ཡིན་པ་རེད། དགོན་པ་བཞི་བྱུང་བོད་ལ་ཡང་། འདུལ་བ་རང་གཙོ་བོ་ཉམས་ལེན་བྱེད་མཁན། ད་དེ་ཕྱིས་སུ་སོག་པོ་ཇུན་གར་གྱི་དམག་བོད་ལ་ཡང་སླེབས་པའི་སྐབས་ལ་ཡང་ཨ་ནི་གཞི་ནས་ཅིག་ཚོགས་པ་འདི་ཞིག་གི་ནང་ལོགས་ལ་སྔོན་མ་ཅིག་འདུལ་བའི་གི་ཉམས་ལེན་ཞིབ་ཕྲ་བྱེད་ཡག་གི་ལུགས་སྲོལ་འདི་ཚོ་ཉམས་རྒུད་ཕྱིན་པའི་བཟོ་ཅིག་དེ་འདྲ་ཅིག་ཡིན་ས་རེད་བསམ་བསམ་རོགས་ཞིག་འདུག་ག་རེ་ཟེར་ན། སི་ཏུ་ཆོས་འབྱུང་གི་རང་རྣམ་ནང་ལོགས་ལ་མཇལ་ཡོང་དུས་ཙང་ནས། ཨ་ནི་ཁོང་ཚོགས་པ་སྡེ་བཞི་དེ་ཚོ་ལ་མང་ཆེ་ལ་ཡ་སྐབས་དེ་དུས་ཙང་ཁོང་གནས་སྐོར་ལ་ཕེབས་འདུག་བ། གནས་སྐོར་ལ་ཕེབས་དུས་ཙང་ནས་ཨ་ནི་དེ་དུས་ཙང་ད་སོག་པོ་ཇུན་གར་སླེབས་ནས་དུས་ཚོད་རྒྱུན་རིང་པོ་ཕྱིན་ཡོད་མ། ད་སོག་པོ་ཇུན་གར་ད་མེད་པ་བཟོས་ཚར་རེད། དེ་ཡིན་ནའི་ད་ཁོ་སོག་པོ་ཇུན་གར་སླེབས་ནས་དུས་ཚོད་རྒྱུན་རིང་པོ་ཕྱིན་མེད་པ་ཡིན་དུས་ཙང་ནས་ཨ་ནི་ཁོང་དེར་ཕེབས་དུས་ཙང་ནས་ད་ཚོགས་པ་སྡེ་བཞི་གི་ནང་ལོགས་ལ་སྔོན་མ་ཅིག་འདུལ་བའི་གི་ཕྱག་ལེན་དེ་ཚོ་ཞིབ་ཕྲ་ཞིབ་གནང་གི་འདུག་ཡིན་ན་དེ་ཚོ་ཉམས་རྒུད་ཕྱིན་ཚར་འདུག་གསུངས་ཤག་འོ་ད་གང་ལྟར་ཡང་སྐབས་དེ་དུས་ཙང་ནས་ཕག་གྲུའི་སྡེ་སྲིད་བྱས་པའི་སྐབས་ལ་རེད། བོད་དབུས་གཙང་ལ་ཡ་གི་རྒྱལ་པོ་འདྲ་པོ་དེ་ཕག་གྲུ་ཟེར་ཡ་རེད། ཕག་གྲུའི་གི་རྒྱལ་པོ་བྱས་པའི་སྐབས་ལ་རེད། ཨོ་ཕག་གྲུའི་སྡེ་སྲིད་ཀུན་དགའ་ལེགས་པ་ཟེར་ཡ་དེ་གིས་ཨ་ནི་ཚོགས་པ་སྡེ་བཞི་ཀའི་གི་དགེ་འདུན་ཐམས་ཅད་གདན་འདྲེན་ཞུས་བྱས། ཨ་ནི་དབྱར་གནས་མཛད་འདུག་བ། དབྱར་གནས་མཛད་དུས་སྐབས་དེ་དུས་ཙང་ནས་ཡང་རྩེ་ཐང་གི་གྲྭ་པ་དེ་འདྲ་ཡིན་ནའི་འདུས་བྱས་འཛོམས་བྱས། ཨ་ནི་ཕལ་ཆེར་གྲྭ་པ་100000་ལྷག་ཙམ་འཛོམས་འདུག་དེའི་དཀྱིལ་ལ་ཡ་ཨ་ནི་ཁོང་གིས་མདོ་དང་རྒྱུད་ཀྱི་ག་རེ་ཟེར་ད་ཅིག་དེང་སང་འབེལ་གཏམ་རབ་བྱས་ང་ཚོ་དབྱར་གནས་སྐབས་ཆོས་བཤད་ཀྱི་ཡོད་པ། འོ་དེ་ནང་བཞིན་བྱས་བྱས་གནང་དུས་ཙང་ནས་ཨ་ནི་ཅིག་མི་ཐམས་ཅད་ཀྱིས་ཨ་ད་ཁོང་ཡག་པོ་རབ་བྱུང་འདུག་ཟེར་རོ། དེ་འདྲ་བྱུང་བ་རེད། ད་དེ་ནས་བོད་ཀྱི་དབུས་ཕྱོགས་ལ་ཡ་ཏོག་ཙམ་དམག་འཁྲུག་རབ་བྱུང་། དམག་འཁྲུག་བྱུང་བ་དེ་ལ་ཡ་བས་ཁོང་ཐུགས་སྐྱོ་ནས་ད་ང་སྒྲུབ་པ་ཉམས་ལེན་བྱེད་དགོས་འདུག་དགོངས་བྱས་ནས་ཕེབས་དུས་ཙང་ནས་ཨ་ནི་སྐབས་དེ་དུས་ཙང་ནས་སྦྱོར་དྲུག་གི་རྣལ་འབྱོར་པ་སྦྱོར་བ་ཡན་ལག་དྲུག་ལ་ཉམས་ལེན་བྱེད་མཁན་བསོད་ནམས་སེང་གེ་ཟེར་ཡ་དེའི་སྐུ་མདུན་ལ་ཡ་བཅར་བྱས་ཨ་ནི་སྦྱོར་དྲུག་གི་ཁྲིད་གསན། དེའི་གི་རྒྱབ་ཆོས་ལ་ཡ་ཨ་ནི་གཞན་སྟོང་གི་ལྟ་བ་ལུང་རིགས་ཀྱིས་བརྒྱན་པ་དེ་གསན་ནས་ཨ་ནི་གཞན་སྟོང་གི་ལྟ་བ་ཁྱད་པར་ཅན་ཐུགས་ལ་འཁྲུངས་པ་ཡིན་གསུངས། འོ་ཡང་འདི་དང་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ད་ལྟ་ང་ཚོ་ཤེར་ཕྱིན་གྱི་ཕར་ཕྱིན་གྱི་འགྲེལ་པ་དེ་སེམས་ཙམ་རྣམ་རྫུན་ཆེན་པོའི་ལུགས་ཟེར་མ་རེད་པས། ད་ཅིག་ནམ་རྒྱུན་ཅིག་ཟེར་གི་དང་གཞན་སྟོང་གི་ལུགས་ཟེར་མ་རེད་ད། བཤད་སྟངས་གཅིག་ལ་སེམས་ཙམ་རྣམ་རྫུན་གྱི་ལུགས་ཟེར་གི་རེད། བཤད་སྟངས་གཅིག་ལ་ཡ་ད་གཞན་སྟོང་གི་ལྟ་བ་གསུང་གི་རེད། འོ་ད་དེའི་གི་ལུགས་ལ་ཡ་འགྲེལ་ནས་མཛད་དགོས་ཡག་གི་རྒྱུ་མཚན་རུ་གཙོ་བོ་དེ། དེ་ཕར་ཕྱིན་གྱི་འགྲེལ་པ་མཛད་རོགས་བྱེད་ཞུ་མཁན་དེ་ཕལ་ཆེར་ད་ལྟ་དེ་མཁན་པོ། བསྙེན་རྫོགས་ཀྱི་མཁན་པོ་ད་ལྟ་དེ་མཁན་ཆེན་དེ་ཆོས་གྲུབ་སེང་གེ་ཁོ་རང་ཆགས་བསྡད་ཀྱི་ཡོད་ས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་གིས་ཕར་ཕྱིན་གྱི་འགྲེལ་པ་དེ་ཡང་གཞན་སྟོང་དབུ་མ་ཆེན་པོའི་ལུགས་ལ་བཀྲལ་བ་ཡིན་ཞེས་གསུངས་ཡོད་རེད། ད་དེའི་སྐོར་རྒྱས་པ་དེ་རྗེས་ལ་ང་ཚོས་ཞུ་ཆོག་རེད། ད་གང་ལྟར་གཞན་སྟོང་གི་ལྟ་བ་ཐུགས་ལ་འཁྲུངས་པ་དེ་ལ་བརྟེན་ནས་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། སྔོན་མ་ཡིན་ན་ངས་ཅིག་དཔེ་ཆ་ལྟ་བའི་སྐབས་ལ་ཡ་ཅིག་མཚན་མོ་མིག་བཙུམ་ནས་ལྟ་བ་འདྲ་པོ་ཅིག་མ་གཏོགས་མེད། ཡིན་ན་ཡང་ད་གཞན་སྟོང་གི་ལྟ་བ་དེ་རྒྱུད་ལ་སྐྱེས་ཚར་བའི་རྗེས་ལ་ཡང་ངས་ཉི་མའི་གུང་ལ་ཡང་མིག་ཕྱེ་ནས་ལྟ་བ་ནང་བཞིན་ད་གང་ལྟར་གསུང་རབ་ཀྱི་དོན་ཐམས་ཅད་དེ་ཡག་པོ་ཞིག་ཧ་གོ་སོང་ཞེས་བྱས་དེ་འདྲ་གསུངས་ཡོད་པ་རེད། ད་དེའི་རྗེས་ལ་ཡང་ཨ་ནི་ཁོང་ད་ཅིག་དབེན་པའི་རི་ཁྲོད་དེ་ཚོ་ལ་བཞུགས་ནས་ཅིག་སྒྲུབ་པ་ཉམས་ལེན་བྱེད་དགོས་དགོངས་ནས་དེ་འདྲའི་དགོངས་པ་བཞེས་པ་རེད། དེ་ཡིན་པས་ནས་སྐབས་དེ་དུས་ཙང་སྔོན་མ་ཁོང་མཁན་ཆེན་ཆོས་ཀྱི་དབང་ཕྱུག་གི་སྐུ་མདུན་ནས་རྣམ་སྲས་ཀྱི་རྗེས་གནང་ཞུ་བའི་སྐབས་ལ་ཡང་ཨ་ནི་ཁྱོད་རང་གི་མ་འོངས་པ་ལ་དགེ་འདུན་སྒང་པའི་གི་ཚོགས་སྡེ་འཛིན་སྐྱོང་བྱེད་དགོས་རེད་ཅེས། དེ་འཛིན་སྐྱོང་བྱེད་ཀྱི་ཡིན་ཟེར་དམ་བཅའ་ཞོག་གསུངས་བྱས་པས་ཨུ་ཚུགས་མཐའ་སྐྱེལ་བྱས་ནས་དམ་བཅའ་བཞག་བཅུག་པ་དེ་ལ་བརྟེན་ནས་དེ་ནས་ཁོང་གིས་བཀའ་བཅག་མ་ནུས་ནས་ཨ་ནི་ཅིག་དགེ་འདུན་སྒང་པའི་གི་དང་པོ་དགེ་བསྐོས་གནང་། དེ་ནས་རིམ་པས་བཞིན་དུ་དགེ་འདུན་སྒང་པའི་གི་མཁན་པོ་མཛད་བྱས་སྐུ་ཚེ་ཧྲིལ་པོ་དེ་ལ་ཡང་ཨ་ནི་དགེ་འདུན་སྒང་པའི་གི་ཅིག་ཆོས་དང་འཇིག་རྟེན་གྱི་གཉིས་ཀའི་གི་ཐོག་ནས་ཅིག་དབུ་ཁྲིད་འདྲ་མཛད་ཡིན་པ་རེད། ད་དེའི་རྗེས་ལ་ཡང་གོང་དཀར་རྡོ་རྗེ་གདན་གསུང་གི་ཡོད་རེད། རྫོང་པ་ཀུན་དགའ་རྣམ་རྒྱལ་ཞུ་གི་ཡོད་རེད། ང་ཚོ་དཔལ་ལྡན་ས་སྐྱ་པ་ལ་ཡང་ངོར་རྫོང་རྣམ་གཉིས་ཟེར་གསུང་གི་འདུག་བ། ངོར་རྫོང་རྣམ་གཉིས་ཟེར་ནང་ན་རྫོང་པ་དེ་རེད། རྫོང་པ་ཀུན་དགའ་རྣམ་རྒྱལ་གྱི་དྲུང་ནས་ཨ་ནི་དགྱེས་རྡོར་གྱི་དབང་དང་ལམ་འབྲས་ཀྱི་མྱོང་ཁྲིད་དེ་འདྲས་ཞུས་འདུག་ད་ག་ནང་བཞིན་གྱི་རྒྱལ་དབང་བདུན་པ་ཆོས་གྲགས་རྒྱ་མཚོ་དང་ཞྭ་དམར་བཞི་པ་དང་གླིང་སྨད་པཎྜི་ཏ་དང་ཞྭ་ལུ་ལོ་ཙཱ་བ་དང་སྨྱུག་ལ་པཎྜི་ཏ་ལ་སོགས་པ་དེ་ཚོའི་སྐུ་མདུན་དེ་ལ་སོགས་པ་བཅས་བླ་མ་མང་པོ་བསྟེན་བྱས་མདོ་སྔགས་ཀྱི་རིག་གནས་མང་པོ་གསན་སྦྱོང་མཛད་འདུག་དེ་ཡིན་ན་ཡང་ད་ཞིབ་ཕྲ་ཞུ་མ་དགོས་བྱས། ད་ཁོང་གི་མཛད་པ་འཕྲིན་ལས་རབ་ག་རེ་བསྐྱངས་ཡོད་རེད་ཞུས་པ་ཡིན་ན། ཁོང་དགུང་ལོ་25་ལ་ཕེབས་པའི་སྐབས་ལ་ཡང་། དཔལ་ལྡན་གསང་ཕུ་ལ་ཡང་། ད་གིན་ཞུས་པ་ནང་བཞིན་གསང་ཕུ་དེ་རེད་ད། བཤད་གྲྭ་དེ་ཆོས་གྲྭ་ཆེན་པོ། དེ་ལ་ཡང་ཕར་ཕྱིན་གྱི་ཟུར་ཆོས་པ་མཛད་འདུག་ཟུར་ཆོས་པ་ཟེར་དེ་ག་རེ་ཟེར་ན། ཟ་ཞབས་ཟུར་ར་ཟུར་ཆ་ན་རོ་ཆོ་ས་ཆོས་ཟེར་དེ་ག་རེ་ཟེར་ན། དཔེར་ན་བཤད་གྲྭའི་ནང་ལོགས་ལ་ཡང་དཔེ་ཆ་ཁྲིད་མཁན་གཙོ་བོ་དེ་མ་ཡིན་པ་བྱས། དེའི་གི་སྐྱོར་དཔོན་འདྲ་བོ་ད་དེང་སང་སྐྱོར་དཔོན་ཟེར་བ་རེད་ད། སྐྱོར་དཔོན་འདྲ་བོ་བྱས་བྱས་ཨ་ནི་ཟུར་ལ་ཡང་ད་ནམ་རྒྱུན་དཔེ་ཆ་ཁྲིད་མཁན། ད་ནམ་རྒྱུན་དཔེ་ཆ་ཁྲིད་མཁན་འདྲ་བོ་ཅིག་དང་དེ་ཚོ་ལ་ཡང་ཅིག་དཀའ་གནད་ཀྱི་བཀའ་འདྲི་ཞུ་ས་འདྲ་བོ་དང་དོགས་གཅོད་བྱེད་ས་འདྲ་བོ་ཅིག་ནམ་རྒྱུན་འདི་སློབ་གཉེར་བ་དེ་ཚོ་དོགས་གཅོད་ཞུ་ས་བཀའ་འདྲི་ཞུ་ས་འདྲ་བོ་དེ་འདྲ་ཅིག་ཡིན་ས་རེད། ད་དེ་འདྲ་ཅིག་རེད། ཟུར་ཆོས་པ་ན། དེ་ནས་དགུང་ལོ་25་ལ་ཡང་གོང་དཀར་རྡོ་རྗེ་གདན་པའི་གི་ད་ཕ་གཞིས་ཅིག་ག་རེ་མཛད་ཡིན་ན། གོང་དཀར་རྡོ་རྗེ་གདན་པའི་གི་ད་བླ་མ་གལ་ཆེ་རུ་གནང་བྱས། ཨ་ནི་མདོ་སྔགས་ཀྱི་ཆོས་འཆད་ཉན་མཛད་བཞག་དེ་ནས་དགུང་ལོ་25་པ་ལ་ཡང་ཨ་ནི་དགེ་འདུན་སྒང་པའི་མཁན་པོ་མཛད་བྱས། ཨ་ནི་དེ་ནས་བཟུང་སྟེ་ད་དགེ་འདུན་སྒང་པའི་མཁན་པོ་མཛད་བྱས། ཨ་ནི་ད་དེ་འདྲ་བྱུང་ཡིན་པ་རེད། ད་དེ་ནས་1506་གི་ལོ་ལ་ཡང་ཨ་ནི་ཞྭ་དམར་བཞི་པ་སྤྱན་སྔ་ཆོས་གྲགས་ཀྱིས་གདན་དྲངས་བྱས། ཞྭ་དམར་བཞི་པའི་གི་ཨ་ནི་ཁོང་གི་སྐུ་མདུན་ནས་རྙིང་མ་རྒྱུད་འབུམ་དང་འདུལ་བ་ལུང་དང་ས་སྡེ་ལྔ་ལ་སོགས་པ་དེ་འདྲས་ཀྱི་མདོ་རྒྱུད་ཀྱི་ལུང་མང་པོ་གསན་བཞག་ད་ག་ནང་བཞིན་མཁའ་འགྲོ་རྒྱ་མཚོ་ལ་སོགས་པའི་དབང་དེ་ཚོ་ཞུས་བཞག་ད་ག་ནང་བཞིན་ཅིག་སྐབས་དེ་དུས་ཙང་ནས་ཅིག་ཆག་ལོ་ཙཱ་བ་ཟེར་ཡ་འདྲ་པོ་དང་། ད་ག་ནང་བཞིན་གདན་ས་མཐིལ་གྱི་མཁན་པོ་ཟེར་ཡ་འདྲ་པོ། སྣར་ཐང་གི་མཁན་པོ་ཟེར་ཡ་འདྲ་པོ། གནས་རྙིང་གི་མཁན་པོ་ཟེར་ཡ་འདྲ་པོ། ད་དེ་འདྲས་ཀྱི་དཔེ་ཅིག་བླ་མ་མཁས་གྲུབ་མང་པོ་ཅིག་གིས་ཨ་ནི་ཁོང་ལ་ཡང་ཆོས་འབྲེལ་ཞུས་པ་དེ་འདྲ་བྱུང་ཡོད་པ་ཡིན་པ་རེད། ཨ་ནི་དེའི་རྗེས་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་གདན་འདྲེན་མཛད་པ་ནང་བཞིན་བྱས་བྱས་ཀོང་པོའི་ལུང་པ་ལ་ཡང་མར་ཕེབས་བྱས། ཨ་ནི་མི་བསྐྱོད་རྡོ་རྗེ་ལ་བསྙེན་རྫོགས་ཀྱི་སྡོམ་པ་ཕུལ། ཨ་ནི་དེ་བསྙེན་རྫོགས་ཀྱི་སྡོམ་པ་ཕུལ་ཚར་བའི་རྗེས་ལ་ཡང་ད་ཏོག་ཙམ་ཅིག་སྒར་ལ་ཡང་བཞུགས་རོགས་བྱེད་ཞུ་དུས་ཙང་ནས། ད་འདི་ལ་ཡང་ས་ཆུ་འཕྲོད་ཀྱི་མི་འདུག་ཆུ་དེ་ཚོ་ཡག་པོ་འཕྲོད་ཀྱི་མི་འདུག་དེ་ནས་སྔོན་མ་ཡར་རྒྱབ་སྡེ་པ། ཡར་སྡེ་པ་ཟེར་དེ་ཡང་དཔོན་པོ་ཅིག་རེད། བོད་ལ་ཡང་དཔོན་པོ་ཆུང་ཆུང་མང་པོ་ཡོད་རེད་པ། ད་ཡར་རྒྱབ་ཟེར་ཡ་དེ་ལུང་པ་དེ་གི་དཔོན་པོ་དེ་རེད། ཡར་རྒྱབ་སྡེ་པ་ལ་ང་ཡོང་གི་ཡིན་བྱས་བྱས་ཨ་ནི་ཁས་ལེན་བྱས་ཡོད། དེ་འདྲ་བྱས་བྱས་དེའི་རྒྱུ་མཚན་བརྟེན་ད་དགོངས་པ་ཞུ་དགོས་གལ་ས་རེད་གསུངས་བྱས། ཨ་ནི་དེ་ཡང་བསྐྱར་དབུས་ལ་ཡར་ཕེབས། ཨ་ནི་དབུས་ལ་ཕེབས་པའི་ལམ་ཁ་ལ་ཡང་ཨ་ནི་འབྲི་གུང་ལ་ཡང་འབྲི་གུང་གདན་ས་མཐིལ་ལ་ཡང་ཞག་པོ་ལྔ་བཞུགས་ཡོད་ཟེར། ད་དེ་ནས་ཡང་ལྷ་ས་བརྒྱུད་ནས་ཡང་ཡར་རྒྱབ་ལ་ཕེབས་བྱས། ཨ་ནི་ཡར་རྒྱབ་ཀྱི་སྡེ་པ། སྡེ་པ་ད་ཡུམ་སྲས་དེ་ཚོ་མཇལ། ད་སྐབས་དེ་དུས་ཙང་ན་སློབ་མ་ཡང་མང་པོ་ཞེ་པོ་ཅིག་འཛོམས་བྱས། ཨ་ནི་ཞལ་མཇལ་ག་ཡོང་དུས་ཙང་ཨ་ནི་དེ་ཚོ་ལ་ད་ང་ཡུན་རིང་པོ་བསྡད་གི་མ་རེད་བྱས་བྱས། ཨ་ནི་འདུག་སེ་ལུང་བསྟན་རུ་གནང་། དེ་ནས་དགུང་ལོ་80་ཐམ་པ། 1530འི་ལོ་ལ་ཡ། 30་ལོ་གི་ཧོར་ཟླ་དྲུག་པའི་གི་ཚེས་7་གི་ཉིན་མོ་དེ་ལ་ཡ། ད་ང་འགྲོ་གི་ཡིན། ཨ་ནི་འདིང་བ་གཏོད་ཡ་ན་གསུངས་ཤག་ད་འདིང་བ་གཏོད་ཟེར་དེ་དོན་དག་རེད་འདི་ཡག་པོ་ཅིག་ཧ་གོ་མ་སོང་། འདིང་བ་བཏིང་ནས་གསུངས་ཡིན་ས་མ་རེད། ད་གང་ལྟར་འདིང་བ་དེ་རྒྱོབ་གསུངས་བྱས། ད་གང་ལྟར་དེ་དུས་ཙང་ནས་ཨ་ནི་འཁྲིས་ལ་ཡོད་མཁན་སྐུ་འཁོར་ཞབས་ཕྱི་དེ་ཚོས་ཀྱིས་ད་མཁས་པའི་ཞིང་དུ་གཤེགས་པ་ཡིན་མིན་ང་ཚོའི་གི་ཅིག་མགོན་དང་སྐྱབས་གནས་ར་སུ་བཅོལ་དགོས་རེད་ཟེར་བྱས་སུ་བྱེད་དགོས་རེད་ཞུ་དུས་ཙང་ནས། ད་ག་རེ་གསུངས་ཟེར། སེམས་ལ་འཛིན་པའི་སེར་མ་ཞུགས། ང་དང་མི་འབྲལ་འཁོར་བའི་ཀུན་ཟེར་བྱས། ད་ཁྱེད་རང་ཚོ་སེམས་ལ་ཡང་འཛིན་པ་མ་བྱེད། འཛིན་པ་ཟེར་དུས་ཙང་ད་ང་ཚོ་ག་རེ་ཞུ་བའི་བདག་འཛིན་གྱི་འཛིན་པ་དེ་རེད་ད། སེམས་ལ་ཡང་འཛིན་པ་མེད་པ་གྱིས། ཨ་ནི་ཁྱེད་རང་ཚོ་ང་དང་འབྲེལ་བ་ཡོད་མ་རེད་བྱས་བྱས། དེ་འདྲས་ཚར་གསུམ་གསུངས་པ་རེད། ཚར་གསུམ་གསུངས་ནས་ཨ་ནི་སྐུ་གཟུགས་ལ་ཡ་བའི་སྙུང་གཞི་ལ་སོགས་པ་གང་ཡང་མེད་པ་བྱས། ཨ་ནི་སྐུ་དེ་པའི་རྣམ་སྣང་ཆོས་བདུན་གྱི་ངང་ནས་པའི་འདུག་བཞུགས་བྱས། ཨ་ནི་ད་ག་རང་ལ་ཕར་དགོངས་པ་རྫོགས་པ་རེད། མ་གཏོགས་ཡང་ང་ཚོའི་གི་ན་ཚ་ཕོག་པ་ནང་བཞིན་མར་ཉལ་བྱས་དེ་འདྲས་མ་རེད། ད་ག་རང་ལ་པའི་འདུག་སེ་རྣམ་སྣང་ཆོས་བདུན་མཛད་བྱས་ཨ་ནི་དགོངས་པ་རྫོགས་པ་རེད། ང་ཚོ་དེ་གསོན་པོ་ཡིན་པའི་སྐབས་ལ་རྣམ་སྣང་ཆོས་བདུན་ཡག་པོ་བྱེད་ཐུབ་མི་འདུག་ཨ་ནི་ཁོང་དགོངས་པ་རྫོགས་རན་དུས་ཙང་རྣམ་སྣང་ཆོས་བདུན་བྱས་བྱས་དགོངས་པ་རྫོགས་པ་རེད། དེ་ངོ་མཚར་ཆེན་པོ་རེད་ཞུ་བ། ད་དེའི་རྗེས་ལ་ཡང་ད་མི་བསྐྱོད་རྡོ་རྗེའི་སྐུ་མདུན་ལ་ཁོང་གདན་དྲངས་ཚུལ། ད་དེའི་སྐོར་དེ་ཞུ་གི་མེད། ད་ཡིན་ནའི་སྔོན་ལ་ཡང་བར་ཐག་རེ་ཏོག་ཙམ་བཞག་དགོས་ས་རེད། བར་མཚམས་རེ་ཏོག་ཙམ་བཞག་ཅིག་དེ་ནས་ཡང་འཛོམས་པ་དང་ལམ་སང་ཞུ་གི་ཡིན་ད། འོ་ལགས་སོ། ད་དེ་དང་། ད་གིན་མཁན་ཆེན་ཆོས་གྲུབ་སེང་གེ་གི་རྣམ་ཐར་དེ་རོབ་ཙམ་ཞུས་པ་རེད། ད་རྒྱས་པ་དེ་ནི་ཨ་ནི་མཁན་ཆེན་ཆོས་གྲུབ་སེང་གེ་གི་རྣམ་ཐར་ཨ་ནི་ད་ལྟ་དཔེ་ཆ་རྙིང་པ་ད་ལྟ་རག་ཡོད་རེད། བྱས་ཙང་འདི་གའི་འདི་ལ་ཡང་གཟིགས་པ་ཡིན་ན་མཁྱེན་གྱི་རེད་བསམ་དྲན་གྱི་འདུག་ད་གཤམ་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོང་གིས་ཨ་ནི་མཁན་ཆེན་ཆོས་གྲུབ་སེང་གེ་དེ་གདན་དྲངས་པའི་སྐོར་དང་། ཨ་ནི་བསྙེན་རྫོགས་སྒྲུབ་པའི་སྐོར། དེ་གའི་དེ་རོབ་ཙམ་ཞུས་པ་ཡིན་ན་བསམ་དྲན་སོང་། ད་སྤྱིར་བཏང་གི་ཁ་སང་སྔོན་མ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་ད་ག་རེ་ལབ་དགོས་རེད་ད། སངས་རྒྱས་མཉན་པ་གྲུབ་ཐོབ་ཀྱི། སངས་རྒྱས་མཉན་པ་གྲུབ་ཐོབ་དེ་ཨ་ནི་ཞབས་སྙུང་གི་ཡོད་རེད་ཞུས་པ་ཡིན་པ་ན་ཡིན་པ། བྱས་ཙང་ཨ་ནི་ཁོང་ཉི་མ་གཅིག་ལ་ཡང་ཞབས་སྙུང་བའི་གི་ཞབས་སྙུང་བྱས་ཏོག་ཙམ་ཅིག་ན་ཚ་འདྲ་པོ་ཅིག་ཤུགས་ཆེན་པོ་བཏང་པའི་སྐབས་དེ་ལ་ཡང་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོང་འཁྲིས་ལ་ཡོད་རེད། དེ་འཁྲིས་ལ་ཡོད་དུས་ཙང་ཨ་ནི་སངས་རྒྱས་མཉན་པས་ཀྱིས་ཁོང་ལ་ཡང་གསུངས་བྱས། ཨ་ནི་ད་ངའི་གི་རྐང་པ་ན་ཡག་འདི་གཙོ་བོ་དེ་ཨ་ནི་ཞྭ་དམར་རིན་པོ་ཆེ་བཞི་པ་སྤྱན་སྔ་ཆོས་གྲགས་ལ་ཡང་ཨ་ནི་ཁོང་གིས་ཅིག་འབུལ་བ་འདྲ་པོ་ཅིག་ཕུལ་དགོས་བསམ་སོང་སྟེ། དེ་འབུལ་བ་དེ་ཕུལ་ཡག་གི་གོ་སྐབས་འདྲ་པོ་ཅིག་རྩ་ནས་བྱུང་མ་སོང་། སྤྱིར་བཏང་འབུལ་བ་ཕུལ་མ་ཐུབ་པ་རེད་པས་ཟེར་ན་ཕུལ་མ་ཐུབ་པ་དེ་མ་རེད་དེ། ཡིན་པ་ཡིན་ན་ཡང་སྐབས་དེ་དུས་ཙང་ནས་ཨ་ནི་རྗེ་ཆོས་གྲགས་རྒྱ་མཚོའི་གི་ཐུགས་ལ་ཡང་ཕོག་འགྲོ་གི་རེད་བསམ་པའི་གི་ཨ་ནི་དོགས་པ་འདྲ་པོ་ཅིག་ཡོད་པ་བྱས་བྱས། དེའི་རྒྱུ་མཚན་བརྟེན་ནས་ཨ་ནི་སྤྱན་སྔ་ཆོས་གྲགས་ལ་ཡང་ཨ་ནི་འབུལ་བ་དེ་འདྲ་ཞིག་ཕུལ་ཐུབ་མ་སོང་། འབུལ་བ་ཕུལ་ཕོད་མ་སོང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱིས་སུ་ཨ་ནི་ཁོ་རང་གི་ཅིག་གཟིགས་སྣང་ལ་སོང་བ་རེད་པས། རྨི་ལམ་ཡིན་ན་ཡང་འདྲ། དག་པའི་གཟིགས་སྣང་ལ་ཡང་སྤྱན་སྔ་རིན་པོ་ཆེ་ག་དུས་གཟིགས་པ་ཡིན་པ་ན་དེ་དུས་ཙང་ནས་ཅིག་ཞལ་ལ་ཡང་ཏོག་ཙམ་ཅིག་ཞལ་དེ་གསལ་པོ་མ་ཡིན་པ་ཅིག་ཞལ་དེ་དྲི་མ་ཅན་འདྲ་པོ་ནག་ནོག་འདྲ་པོ་ཡོད་པ་ཅིག་དེ་འདྲས་གཟིགས་འདུག་ཡང་ད་ནང་བཞིན་ག་དུས་ཡིན་ན་ཡང་ཞྭ་དམར་སྤྱན་སྔའི་གི་གཟིགས་སྣང་བྱུང་བའི་སྐབས་ལ་ཡང་ཨ་ནི་ཞབས་སྙུང་ང་དེ་འདྲ་ཡོང་གི་འདུག་བྱས་ཙང་དེ་ཞྭ་དམར་རིན་པོ་ཆེ་ལ་ཡང་ང་རང་གིས་ཅིག་ཞབས་ཏོག་ཡག་པོ་ཅིག་བསྒྲུབ་མ་ཐུབ་པ་དེའི་རྒྱུ་མཚན་ལ་བརྟེན་ནས་ཏོག་ཙམ་ཅིག་ཡག་པོ་བྱུང་ཡོད་ས་མ་རེད། ད་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ངས་ད་ཁྱེད་ཀྱི་དེ་བསྙེན་རྫོགས་སྒྲུབ་ས་དེ་ཞྭ་དམར་རིན་པོ་ཆེ་ལ་ཡང་སྐུ་མདུན་ནས་བསྒྲུབ་ན་ཡག་པོ་ཡོད་ས་རེད་བསམ་ནས་ཨ་ནི་ཞུ་དགོས་བསམ་སོང་། ཡིན་པ་ཡིན་ན་ཡང་ང་རང་ཚོའི་གི་དེ་ནི་ཅིག་སྒར་པ་གི་དཔོན་སློབ་དེ་ཚོ་རེད། ཨ་ནི་ད་ནང་བཞིན་མི་མང་པོ་ཅིག་གིས་ཨ་ནི་ཞྭ་དམར་སྤྱན་སྔ་ཆོས་གྲགས་དེ་སྐུ་གོང་མ་ལ་ཡང་ཅིག་དམ་ཚིག་ལོག་པ་རེད་ཟེར་བ་དེ་འདྲའི་གི་སྐད་ཆ་བཤད་ནས་ཨ་ནི་ད་ལྕགས་སྲིན་པོ་ཞུ་འདུག་བྱས་ཙང་མ་གཞི་ཁྱེད་ཀྱི་ཐུགས་ལ་ག་རེ་དགོངས་འདུག་ཟེར་ཅིག་བཀའ་འདྲི་གནང་འདུག་བ། དེ་བཀའ་འདྲི་གནང་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེ་གིས་ཨ་ནི་ཁྱེད་ཀྱིས་ག་རེ་གསུངས་ན་ཨ་ནི་ངས་ཀྱིས་དེ་སྒྲུབ་ཀྱི་ཡིན་ཟེར་བྱས་བཀའ་གནང་འདུག་དེ་དུས་ཙང་ཨ་ནི་ད་སངས་རྒྱས་མཉན་པས་ཀྱིས་ཁོ་རང་ཚོས་ཅིག་ཁོ་རང་གཉིས་འཆར་གཞི་རུ་གནང་བྱས། སྐབས་དེ་དུས་ཙང་ད་ཁོ་རང་ཚོ་ད་ཕལ་ཆེར་ཁམས་ཀྱི་ཕྱོགས་དུ་བ་ཅིག་བཞུགས་བསྡད་མེད་འགྲོ། ཨ་ནི་དེ་ནས་ཡང་དབུས་ལ་ཡང་ཕེབས་ཡག་གྲ་སྒྲིག་རུ་གནང་། ཐབས་ཤེས་རུ་གནང་། དེ་འདྲས་ཀྱི་འཆར་གཞི་རུ་གནང་འདུག་དེ་ཡིན་པ་ཡིན་ན་ཡང་ཨ་ནི་འཆར་གཞི་དེ་ལམ་རུ་ཅིག་མ་འགྲོ་བྱས། ཨ་ནི་དེ་སྤྱན་སྔ་རིན་པོ་ཆེ་མགྱོགས་པོ་དགོངས་པ་རྫོགས་འདུག་བ། སྤྱན་སྔ་རིན་པོ་ཆེ་མགྱོགས་པོ་དགོངས་པ་རྫོགས། ཨ་ནི་དེ་མི་དེ་ཚོས་ཀྱི་སྒར་པའི་གི་མི་དེ་ཚོས་ཀྱི་ཡ་མཇལ་འཕྲད་གནང་ལ་ཡ་ཅིག་ཡ་དབུས་ལ་ཕེབས་ཡ་ལ་ཏོག་ཙམ་བཀག་ཆ་རེ་བྱས་མེད་འགྲོ། ཨ་ནི་སྤྱན་སྔ་རིན་པོ་ཆེ་དགོངས་པ་རྫོགས། དེ་འདྲས་རེ་བྱས་བྱས་གང་ལྟར་ཞྭ་དམར་སྤྱན་སྔ་ཆོས་གྲགས་སྐུ་མདུན་ནས་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་གསལ་ཡ་དེ་བྱུང་མེད་པ་རེད། ད་དེའི་རྗེས་ལ་ཡང་ད་བསྙེན་རྫོགས་ཀྱི་སྡོམ་པ་སུའི་རྩ་ནས་ཞུས་ན་དགའ་ཡོང་དགོངས་བྱས། ཨ་ནི་གཞན་དག་ལ་བཀའ་འདྲི་གནང་ཡོད་ས་རེད། གང་ཡིན་ཟེར་ན་དེ་ཀརྨ་འཕྲིན་ལས་པ་ལ་ཡང་ཨ་ནི་ཕྱག་བྲིས་གནང་བྱས། ཨ་ནི་ཁྱོད་རང་ཨ་ནི་ངའི་རྩར་མར་ཡོང་དགོས་ཡོད། བྱས་བྱས་ཕྱག་བྲིས་གནང་། དེའི་ནང་ལོགས་ལ་ཨ་ནི་ངས་བསྙེན་རྫོགས་སྒྲུབ་ཡག་གི་འདོད་པ་འདུག་བྱས་ཙང་བསྙེན་རྫོགས་སྒྲུབ་ཡག་གི་སྒྲུབ་སའི་གི་ད་ཅིག་བླ་མ་དེ་སུ་ཡག་ས་རེད་ཟེར་ཅིག་བཀའ་འདྲི་གནང་དུས་ཙང་ནས་ཨ་ནི་ཞྭ་དམར་ག་རེ་ཟ་དེ་ཀརྨ་འཕྲིན་ལས་པའི་གི་དེ་ནི་ད་མཁན་ཆེན་ཆོས་གྲུབ་སེང་གེ་དེ་དཔེ་མི་སྲིད་པའི་ཡག་པོ་ཡོད་རེད་བྱས་བྱས་དེ་འདྲས་ཡ་བསམ་འཆར་དགོངས་འཆར་ཕུལ་བ་དེ་འདྲས་ཀྱི་སྐོར་ཡང་འདུག་ད་ག་ནང་བཞིན་མཁན་ཆེན་ཆོས་གྲུབ་སེང་གེ་ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་སྔོན་མ་ཁོང་དེ་ནས་ད་ག་རེ་ཞུ་རེད། རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ཨ་ནི་དགེ་འདུན་སྒང་པ་ལ་ཡང་སྤྱན་འདྲེན་པའི་སྐབས་ལ་ཡང་དེ་ནས་ག་རེ་ཞུ་རེད། རྟེན་འབྲེལ་འདྲ་བོ་ཡག་པོ་བྱུང་སོང་། རྟེན་འབྲེལ་འདྲ་བོ་ཡག་པོ་བྱུང་སོང་། ག་རེ་རེད་ཟེར་ན་སྐབས་དེ་དུས་ཙང་ནས་ཨ་ནི་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་སྤྱན་འདྲེན་པའི་སྐབས་ལ་ཡང་སེར་ཕྲེང་སྒྲིག་གི་རེད་པ། སེར་དབང་རུ་སྒྲིག་སེར་ཕྲེང་སྒྲིག་པའི་སྐབས་ལ་ཡང་སེར་ཕྲེང་སྒྲིག་དུས་ཙང་ནས་ཨ་ནི་མི་རེ་རེ་གི་ལག་པ་ལ་ཅ་ལག་རེ་རེ་ཉར་ཡག་རུ་ཅ་ལག་རེ་རེ་འཇུས་བྱས། འདུག་བྱས་བྱས་ད་བང་སྒྲིག་ཡག་ལུགས་སྲོལ་རེ་ཞུས་ཟེར་བ། ཨ་ནི་ཁོང་གི་ཕྱག་ལ་ཡང་ཨ་ནི་གསེར་གྱི་མཎྜལ་དཔེ་ཡག་པོ་ཞེ་པོ་ཅིག་ཡོད་པ་བྱས། ཨ་ནི་དེའི་སྒང་ལ་ཡང་རིན་པོ་ཆེ་ཁ་དོག་སྣ་ཚོགས་པའི་གི་ཨ་ནི་ཚོམ་བུ་ཡོད་པ་དེ་འདྲས་ཅིག་ལག་པ་ལ་ཡང་ཕྱག་ལ་ཡང་ཅིག་དེ་འདྲ་ཅིག་རེ་མོས་རེ་བ་དེ་འདྲ་ཅིག་བབས་སོང་། ད་དེ་གི་རྟེན་འབྲེལ་དང་། ད་ནང་བཞིན་གྱི་ འབུལ་བ་ཕུལ་བའི་སྐབས་ལ་ཡང་། འབུལ་བ་ཕུལ་བའི་སྐབས་ལ་ཡང་ཨ་ནི་བཀྲ་ཤིས་རྟགས་བརྒྱད་ཡོད་པའི་གི་ཨ་ནི་རྟེན་ཁེབས་འདྲ་པོ་ཅིག་ཕུལ་ཡག་གི། ཨ་ནི་འབུལ་བ་ཕུལ་དུས་ཙ་ན་ཡང་བང་སྒྲིག་དགོས་རེད་བ། དེ་དུས་ཙ་ན་ཁོང་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་ཡོད་བསྡད་མཁན་དེ་འདྲ་རྟེན་ཁེབས་འདྲ་པོ་ཅིག་ཕུལ་ཡག་གི་ཨ་ནི་རེ་མོས་འདྲ་པོ་ཅིག་བབས་སོང་། ཨ་ནི་ད་ནང་བཞིན་གྱི་མར་གནང་སྦྱིན་གནང་པའི་སྐབས་ལ་ཡང་ཀརྨ་པས་མར་ཅིག་གསོལ་རས་གནང་པའི་སྐབས་ལ་ཡང་ཁོང་ལ་ཡང་སྣམ་སྦྱར་ཡག་པོ་ཅིག་ཨ་ནི་ད་ཅིག་གནང་ཡག་དེ་སྐལ་པར་སྐལ་བ་འདྲ་པོ་དེ་ཁོང་ལ་རག་བྱུང་། ཨ་ནི་དེ་རིང་ད་ག་ནང་བཞིན་གྱི་དེ་ནས་མར་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་མར་ཀོང་པོའི་ལུང་པ་ལ་ཡར་ཕེབས་འགྲོ་དུས་ཙ་ནས། དེ་ནས་ག་རེ་ཞུ་བས་ད། དེ་དུས་ཙ་ནས་ད་ཁོ་རང་གི་ཐུགས་དགོངས་ལ་ཡ་ཨ་ནི་སྔོན་མ་སངས་རྒྱས་དེ་ཚོ་ཅིག་སངས་རྒྱས་རྣམ་ཐར་དེ་ཚོའི་ནང་མཇལ་ཡོང་དུས་སངས་རྒྱས་ཁ་ཤས་དེ་ནས་དེ་བཞིན་གཤེགས་པ་ལ་སྲན་མ་གཏོར་ནས། ང་རང་སྲན་མ་ཡོད་རེད་པ། ད་ལི་བཟོ་ཡག་གི་སྲན་མ་ཡོད་རེད་པ། སྲན་མ་གཏོར་ནས་ཨ་ནི་སེམས་བསྐྱེད་བྱས་པའི་ལོ་རྒྱུས་འདུག་དགོངས་བྱས། ཨ་ནི་དེའི་ཕྱོགས་ལ་ཡང་སྲན་མ་འདྲ་པོ་ཅིག་གཏོར་བྱས། ཨ་ནི་ད་ག་རེ་ཞུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡག་གི་སྨོན་ལམ་བཏབ་དུས་ཙང་དེ་བཏབ་པའི་ཁ་ཐུག་དེ་ལ་ཡང་ཨ་ནི་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་ཚུལ་ཁོང་ལ་ཡང་ཞལ་གཟིགས་ནས་ཞལ་འཛུམ་ཙམ་མཛད་ནས་གཟིགས་བྱུང་། དེ་ནས་ཡིན་དུས་ཙང་ནས་དེ་ལ་སོགས་པའི་རྟེན་འབྲེལ་གྱི་མཐུ་ལ་བརྟེན་ནས་ཨ་ནི་ད་ད་རེས་སྐྱེ་བ་འདི་ལ་ཡང་ག་རེ་ཞུ་ད་ད་རེས་ངས་དེ་ནི་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་ད་ཅིག་བསྙེན་རྫོགས་ཀྱི་མཁན་པོ་བྱེད་དགོས་ཡ་རབས་དེ་འདྲས་ཀྱི་རྟེན་འབྲེལ་འགྲིག་པ་ཡིན་ས་རེད་བྱས་བྱས་དེ་འདྲས་ག་རེ་ཞུ་མཁན་ཆེན་ཆོས་གྲུབ་སེང་གེ་ཁོ་རང་གི་འདུག་སེ་མ་ག་རེ་ཞུ་རེད། ག་རེ་ཞུ་རེད་དུ་གསུངས་གནང་ཡོད་རེད། སྤྱིར་བཏང་གི་རྣམ་པ་ལྷན་རྒྱས་ཚོས་མཁྱེན་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། ཀརྨ་པ་རང་བྱུང་རྡོ་རྗེ་ནས་བཟུང་སྟེ། དེ་ནས་ཀརྨ་པ་སྐུ་ཕྲེང་ཕལ་ཆེ་དེ་གི་བསྙེན་རྫོགས་སྒྲུབ་པའི་སྐབས་ལ་ཡ། བསྙེན་རྫོགས་སྒྲུབ་ས་དེ་ཨ་ནི་ཚོགས་དགེ་འདུན་སྒང་པ་ནས་སྒྲུབ་གནང་གི་རེད། ཚོགས་པ་དགེ་འདུན་སྒང་པ་ནས་སྒྲུབ་གནང་གི་རེད། དེ་ནས་ཡིན་དུས་ཙང་ནས་ཅིག་ཚོགས་པ་དགེ་འདུན་སྒང་པ་དེ་དང་ཨ་ནི་ཀརྨ་པ་སྐུ་ཕྲེང་རིམ་བྱོན་བར་དུ་ལ་ཡང་འབྲེལ་བ་ཆེན་པོ་ཡོད་བསྡད་པ་ཞིག་རེད། དེ་འདྲ་ཡིན་དུས་ཙང་ད་ཚོགས་པ་དགེ་འདུན་སྒང་པ་ཁོ་རང་ཚོའི་གི་གསུང་རྒྱུན་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ན། ཀརྨ་པ་སྐུ་ཕྲེང་རེ་རེ་ལ་ཡ་ཨ་ནི་ཚོགས་པ་དགེ་འདུན་སྒང་པ་ཟེར་ཡ་དེ་ད་དགེ་འདུན་སྒང་པ་ཟེར་ཡ་དེ་ལ་ཡ་ཨ་ནི་གནས་བརྟན་གྱི་སྤྲུལ་པ་རེ་རེ་ཕེབས་ཀྱི་ཡོད། དེ་འདྲའི་གསུང་ཡག་གི་ལུགས་སྲོལ་ཡོད་རེད། བྱས་ཙང་འདིའི་མཁན་ཆེན་ཆོས་གྲུབ་སེང་གེ་དེ་ཨ་ནི་གནས་བརྟན་ད་ཁ་སང་སྲས་སྒྲ་གཅན་འཛིན་རེད་ཟེར་ཡ་ཞིག་འདུག་བ། ད་དེ་དཔེ་ཆ་གཞན་དག་ཅིག་ནང་ལབ་ཤག་ཡིན་ནའི་ཡོངས་གྲགས་ལ་ཡ་ཨ་ནི་གནས་བརྟན་ཡན་ལག་འབྱུང་གི་སྤྲུལ་པ་རེད། ང་རང་ཚོ་གནས་བརྟན་16་ནང་གནས་བརྟན་དང་པོ་དེ་གནས་བརྟན་ཡན་ལག་འབྱུང་རེད་པ། འོ་གནས་བརྟན་ཡན་ལག་འབྱུང་གི་སྤྲུལ་པ་རེད་ཟེར་ཅིག་ཁོ་ཡོངས་གྲགས་རུ་ཕྱིན་ཟེར། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ད་ཀརྨ་པ་སྐུ་ཐོག་གོང་མ་དེ་ཚང་མའི་གི་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་ས་དེ་སྤྱིར་བཏང་ད་མང་པོ་ཞིག་ཡོད་རེད། ད་ཀམ་ཚང་ནང་ལོགས་ལ་བླ་མ་མང་པོ་ཡོད་རེད་པ། ད་ཡིན་པའི་ནས་དེ་འདྲས་མ་གནང་ཞིག་ཅིག་ད་དགེ་འདུན་སྒང་པ་ཟེར་ཡ་དེ་ཚོགས་པ་དགེ་འདུན་སྒང་པ་ཟེར་ཡ་དེ་བོད་གངས་ཅན་གྱི་ལྗོངས་ལ་ཡ་ཚོགས་སྡེ་བཞི་ལབ་དུས་ཙ་ན་ཁོ་རང་འདུལ་བ་རང་ལ་ཡ་པའི་འཆད་ཉན་བྱས་ཉམས་ལེན་གནང་མཁན་དེ་འདྲས་ཀྱི་ཚོགས་པ་སྡེ་བཞི་ཚོགས་པ་རུ་དེ་འདྲས་ཡོད་པ་ཡིན་དུས་དེ་ལ་ཡ་ཨ་ནི་ཁོ་རང་ཚོས་གུས་ཞབས་རུ་གནང་བྱས་རྩ་ཆེན་པོ་གནང་བྱས། འོ་ད་དེ་ལ་ཕ། དེ་ནས་ཚུར་སྡོམ་རྒྱུན་རུ་གསན་ཡག་གི་ལུགས་སྲོལ་ཐུགས་སུ་ཡོད། འོ་ད་དེ་རིང་ཡིན་པ་ཡིན་དུས་ཙ་ནས། དེ་ལ་སོགས་པའི་རྒྱུ་མཚན་མང་པོ་ཅིག་ལ་དགོངས་ནས། དེ་ནས་བསྙེན་རྫོགས་ཀྱི་སྡོམ་པ་གསན་ཡག་དེ་ཨ་ནི། ད་ཁོང་ནས་གནང་ཡག་རུ་ཐག་གཅོད་གནང་བྱས་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོང་ལ་ཡང་ཕྱག་བྲིས་གནང་། ཕྱག་བྲིས་ཕེབས། ཕྱག་བྲིས་ཀྱི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་ང་བསྙེན་རྫོགས་ཀྱི་སྡོམ་པ་ཞུ་འདོད་འདུག་ཨ་ནི་མཁས་པའི་འདུལ་བ་འཛིན་པ་གཏན་འཁེལ་གྱི་ཡོན་ཏན་དང་ལྡན་པ་རེད་འདུག་དེ་རིང་འདི་ལ་ཡང་ཕེབས་རོགས་གྱིས། ཨ་ནི་ཡང་ལམ་ཁ་ལ་གལ་སྲིད་དཀའ་ངལ་ཡོང་ས་རེད་དགོངས་ནས་མ་ཕེབས་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལས་ཉམས་པར་འགྱུར་འགྲོ་གི་རེད་ད་ཞེས་བྱས། ཨ་ནི་འདི་འདྲས་ཀྱི་པའི་བཀའ་ཤོག་འདྲ་པོ་ཅིག་ཏོག་ཏོག་ཅིག་བཀའ་ཤོག་བཙན་པོ་འདྲ་པོ་ཅིག་གནང་ཡོད་ས་རེད། དེ་གནང་དུས་ཙང་ནས་བཀའ་ཤོག་དེ་ཞལ་ཕྱེ་བ་དང་ཨ་ནི་ཚོགས་དུང་བུས་པ་གཉིས་དུས་མཉམ་པ་བྱུང་སོང་། ཚོགས་པའི་གི་ཚོགས་དུང་དུང་དཀར་བུས་པ་དེ་དུས་མཉམ་པ་བྱུང་རྟེན་འབྲེལ་ཆེན་པོ་བྱུང་སོང་སྙམ་ནས་ཨ་ནི་ཁོང་ཐུགས་མཉེས་པོ་གནང་འདུག་པ། ད་ཡིན་པས་ནས་ཁོང་སྐབས་དེ་དུས་ཙང་ནས་དགུང་ལོ་ག་ཚོད་རེད། དགུང་ལོ་79་རེད། དགུང་ལོ་79་ལ་ཕེབས་ཚར་དུས་ཙང་ནས་ད་ཁོང་དབུས་ནས་མར་ཀོང་པོའི་ལུང་པ་ལ་ཕེབས་དགོས་རེད་པ། ཟླ་བ་ཁ་ཤས་ཅིག་གི་ལམ་ཁ་ལ་ཕེབས་དགོས་རེད་པ། དེ་ནས་ཡིན་དུས་ཙང་ནས་ད་ཕྱོགས་གཅིག་ནས་དགུང་ལོ་ཆེ་བ་བྱས། ཨ་ནི་གཉིས་ནས་ལམ་ཁ་ལ་ཡང་སྐུ་ངལ་ཆེན་པོ་ཡོང་གི་ཡོད་པ། ད་དེང་སང་ནང་བཞིན་ཅིག་མོ་ཊ་ཟེར་ཡག་འདྲ་པོ་དང་གནམ་གྲུ་ཟེར་ཡག་འདྲ་པོ་དེ་འདྲས་ཀྱི་ཡོད་མ་རེད་པ། རི་ལི་ཟེར་ཡག་འདྲ་པོ་མེ་འཁོར་ཟེར་ཡག་ཡོད་མ་རེད་པ། ད་དཔེ་རྟ་སྒང་ལ་ཞོན་ནས་དཔེ་དེ་འདྲས་ཅིག་འགྲོ་གི་རེད་པ། གཅིག་བྱས་ན་སྐབས་དེ་དུས་རྟ་ཞོན་གི་ཡོད་མེད་ཧ་ཐེ་ཚོམ་རེད་པ། ད་ཁ་ཤས་ཀྱིས་རྟ་མི་ཞོན་གི་དེ་འདྲ་ཡོད་རེད། ད་བོད་ལ་ཡང་སེམས་ཅན་མི་ཞོན་གི་དེ་འདྲ་ཡོད་རེད། བྱས་ཙང་ད་ཡོང་ཐུབ་ཀྱི་མི་འདུག་བྱས་བྱས་མར་བཀའ་ལན་གནང་དུས་ཙང་ནས། དེ་ནས་མི་བསྐྱོད་རྡོ་རྗེ་ལ་ཡང་བསྐྱར་མི་བཏང་བྱས་པས་གདན་འདྲེན་གྱི་མི་སྣ་ཁོ་རང་བཏང་བྱས། རྐང་བཙུགས་ནས་བཏང་ནས་ད་ཕེབས་ཤོག་བྱས་བྱས་བཀའ་ནན་པོ་ཕེབས་དུས་ཙང་ནས། ད་སྤྱིར་བཏང་གི་སངས་རྒྱས་ཀྱི་བསྟན་པ་ཡང་སྒོས་སུ་ཨ་ནི་ཚོགས་པ་ཚོགས་སྡེ་འདི་དང་རྒྱལ་བ་གོང་མ་རྣམ་པའི་གི་འབྲེལ་བ་ཤིན་ཏུ་ཟབ་པ་ཡིན་པ་ཡིན་དུས་ཙང་ནས། ད་དེ་མ་འགྲོ་ན་འགྲིག་ས་མ་རེད་དགོངས་ནས། དེ་ནས་ཀོང་པོ་ལ་ཕེབས་རྒྱུའི་ཐུགས་ཐག་བཅད། དེ་ཡང་1529་ཕག་ལོ་ཧོར་ཟླ་དགུ་པའི་གི་ཚེས་3་ནས་དང་པོ་གྲགས་ཐང་ལ་ཕེབས་བྱས། ཨ་ནི་ཕལ་ཆེར་ལོ་ཙཱ་བ། ཕལ་ཆེར་དེ་ཡིན་ས་ག་ས་ངས་བསམ་ན་ཕ་ཞི་ལུ་ལོ་ཙཱ་བ་མེད་འགྲོ་བསམ་དྲན་འདུག་ད་ལོ་ཙཱ་བ་ཆེན་པོ་མཇལ་གསུངས་འདུག་ཞི་ལུ་ལོ་ཙཱ་བ་མེད་འགྲོ་བསམ་དྲན་འདུག་ད་དེ་དང་མཇལ་ནས་ཨ་ནི་ཆོས་ཀྱི་བགྲོ་གླེང་མཛད། ད་དེ་ནས་མར་རིམ་གྱིས་བྱོན་ནས་ཨ་ནི་ཟླ་བ་དགུ་པ་བཅུ་པ་11་པ། ཟླ་བ་11་པ་ལ་ཨ་ནི་གཞི་ནས་ཀོང་པོའི་ལུང་པར་ཕེབས་ནས་སྒར་ཆེན་ལ་ཕེབས་འདུག་སྒར་ཆེན་ལ་ཕེབས་པའི་ཉིན་མོ་ད་ག་རང་ལ་ཡང་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་ཞལ་མཇལ་ཤག་དེ་ནས་ཞག་པོ་ཁ་ཤས་ཤིག་ངལ་གསོ་མཛད་ཅིག་ད་དགུང་ལོ་བགྲེས་པ་ཡིན་དུས་ཙང་ཁོ་ལམ་ཁ་ལ་རྒྱུན་རིང་པོ་ཕེབས་ཡིན་ཙང་ངལ་གསོ་མཛད། དེ་ནས་ཟླ་བ་དེ་གི་ཚེས་23་ལ་བསྙེན་རྫོགས་ཀྱི་སྡོམ་པ་ཕུལ་བ་རེད། བསྙེན་རྫོགས་ཀྱི་སྡོམ་པ་ཕུལ་བའི་ཉིན་མོ་དེ་ལ་ཡང་ཨ་ནི་ནམ་མཁའ་པའི་ནམ་མཁའ་ལ་སྤྲིན་པ་ལ་སོགས་པ་གང་ཡང་མེད་པ་བྱས། ནམ་མཁའ་དྭངས་མ་ཡིན་པ་ལ་ཨ་ནི་འཇའ་ཚོན་གྱི་རི་མོ་འཁྲིགས་ནས་ཨ་ནི་དེའི་ནང་ལོགས་ནས་ཨ་ནི་མེ་ཏོག་གི་ཆར་བབས་པ་ལ་སོགས་པ་དེ་འདྲ་བྱུང་བ་རེད་གསུངས་ཤག་ད་དེ་ནས་བཟུང་སྟེ་ཨ་ནི་ཉིན་རེ་བཞིན་དུ་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡང་ཕེབས་ནས། ཨ་ནི་ཅིག་མདོ་སྔགས་ཀྱི་དཀའ་གནད་ལ་ཡང་བགྲོ་གླེང་དང་། ཨ་ནི་ད་ག་ནང་བཞིན་སྐབས་དེ་དུས་ཙང་ལ་ཕལ་ཆེར་གཞན་སྟོང་གི་ལྟ་བ་དེ་འདྲའི་ཕལ་ཆེར་ངོ་སྤྲོད་གནང་མེད་འགྲོ་བསམ་པ་རེད་དྲན་གྱི་འདུག་ཨ་ནི་ད་ག་ནང་བཞིན་ཚེ་དཔག་མེད་ཀྱི་དབང་དང་རྣམ་སྲས་མདུང་དམར་ཅན་གྱི་རྗེས་གནང་ལ་སོགས་པ་ད་དེ་འདྲས་གནང་བའི་གི་ད་ལོ་རྒྱུས་ཡོད་པ་ཡིན་པ་རེད། དེ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་གི་རྣམ་ཐར། ག་རེ་ཟ། རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་མཛད་བཞག་པའི་སངས་རྒྱས་མཉན་པའི་རྣམ་ཐར་ནང་ལོགས་ལ་ཡང་། དེའི་སྐབས་སུ་ཚོགས་དགེ་འདུན་སྒང་གི་མཁན་ཆེན་ཀུན་མཁྱེན་ཇོ་ནང་པའི་ལུགས་ཀྱི་གྲུབ་ཆེན་སྤྲུལ་པའི་གང་ཟག་སྐུ་འདི་ནི་ཤམ་བྷ་ལར་ཆོས་རྒྱལ་གྱི་སྐུ་དྲུང་དུ་གཤེགས་ངེས་པ། བླ་མ་སངས་རྒྱས་རིན་པོ་ཆེ་ཆོས་གྲུབ་སེང་གེ་དང་རྗེ་ཀརྨ་པའི་འཕྲིན་ལས་པར་འཁྲུངས་པའི་སྐྱེས་ཆེན་མི་ལས་འདས་པ་རྣལ་འབྱོར་གྱི་དབང་ཕྱུག་ཚུལ་ཁྲིམས་དང་ཏིང་ངེ་འཛིན་གྱི་ཐུགས་ལེགས་པར་སྨིན་པ་དཔལ་ཕྱོགས་ལས་རྣམ་པར་རྒྱལ་བའི་ལྷ་ལ་སོགས་པའི་ཞབས་སྤྱི་བོར་བསྟེན་པའི་བྱིན་རླབས་དང་གསུང་ཡང་འདྲ་པོ་དང་། ད་ག་ནང་བཞིན་གྱི་རང་རྣམ་ནང་ལོགས་ལ་ཀུན་སྤངས་པ་ཆེན་པོ་མཁས་གྲུབ་ཆོས་གྲུབ་སེང་གེ་དང་ཕྱག་རྒྱ་ཆེན་པོའི་རྣལ་འབྱོར་པ་ཀརྨ་འཕྲིན་ལས་པ་སོགས་ཀྱི་དགེ་འདུན་ལས་བསྙེན་པར་རྫོགས་ཤིང་། དེ་ཉིད་མཁན་སློབ་ཏུ་གྱུར་ནས་ཆེན་པོ་དེ་དག་ལ་མདོ་སྔགས་ཀྱི་བློ་གྲོས་རབ་འབྱམས་ཀྱིས་མ་མར་བྱས་ཏེ། བདག་རྒྱུད་ཀྱི་ཐོས་བསམ་གྱི་བསགས་སྦྱང་ཡང་500་ཐ་མ་འདི་ལ་དཔག་ན་རྒྱ་མི་བསྐྱུད་པར་བྱས་སོ་བྱས་བྱས་ད་གང་ལྟར་དེ་འདྲས་གསུངས་ནས། ད་ག་རེ་ཞུ་བས་ཅིག་ད་མི་བསྐྱོད་རྡོ་རྗེ་ཁོ་རང་ག་རེ་གསུངས་པ་རེད་ཟེར་ན། ག་རེ་ཞུ་བས་ཅིག་ཁོ་རང་གི་སྐུ་ཚེ་འདི་ལ་ཡག་པའི་བྱ་བ་ཆེ་ཤོས་རེད་པ་དེ་བསྙེན་པར་རྫོགས་པའི་བྱ་བ་དེ་ལས་ཆེ་བ་མེད། དེ་ཉིད་ཨ་ནི་དཔེ་འཕགས་པའི་གི་གནས་བརྟན་ཆེན་པོའི་གི་སྤྲུལ་པ་ཁོང་འདྲ་བ་ཅིག་གི་སྐུ་མདུན་ནས་ཨ་ནི་ཞུ་ཐུབ་པ་བྱུང་བ་དེ་ཨ་ནི་བཀའ་དྲིན་དཔེ་བསམ་གྱིས་མི་ཁྱབ་པ། དེ་བཀའ་དྲིན་གྱི་དཔེ་མཐའ་འདྲ་བ་ཅིག་གཞལ་བ་ཡིན་པ་ཡིན་ན་གཞལ་ཐུབ་ཡག་མེད་པ་དེ་འདྲས་ཅིག་རེད་གསུངས། དེ་ནས་བྱིན་རླབས་ཀྱི་རྟེན་ལ་ཡང་ཨ་ནི་ཁོང་གི་གནས་བརྟན་ཁོང་གི་དབུ་སྐྲ་འབུབས་ཅིག་དབུ་སྐྲ་འབུབས་ཅིག་ཟེར་ཏེ་དབུ་སྐྲ་ཆ་ཚང་ཅིག་རེད་པ། དབུ་སྐྲ་འབུབས་ཅིག་ཨ་ནི་ཉར་གནང་འདུག་བ། དེ་མཁན་ཆེན་ཆོས་གྲུབ་སེང་གེའི་དབུ་སྐྲ་འབུབས་ཅིག་ཉར་གནང་ཅིག་ཨ་ནི་དེ་ལ་ཡང་ཕྱིས་སུ་ཨ་ནི་དབུ་སྐྲ་ནང་ལོགས་ལ་ཡང་རིང་བསྲེལ་མང་པོ་བྱོན་པ་རེད། དེ་ནས་ད་ག་ནང་བཞིན་གྱི་མཁན་ཆེན་ཆོས་གྲུབ་སེང་གེ་ཁོ་རང་ཡིན་པ་ཡིན་ན་ཡང་ཨ་ནི་ད་ག་རེ་ཞུ་བས་ཅིག་ཁོ་རང་གི་ཡིན་པ་ཡིན་ན་ཡང་ད་ཁོང་བསྙེན་རྫོགས་ཕུལ་བའི་གི་ནུབ་མོ་ལ་ཡང་རྒྱལ་དབང་ཀརྨ་པ་ལ་ཡང་བསྙེན་རྫོགས་ཕུལ་བའི་གི་ནུབ་མོ་ལ་ཡང་ཀོང་པོ་བ་ལ་ཟེར་ཅིག་ཀོང་པོ་ལ་མཐོ་པོ་ཞེ་པོ་ཅིག་ཡོད་རེད། རི་མཐོ་པོ་ཞེ་པོ་ཅིག་ཁོང་ཀོང་པོ་བ་ལའི་གི་སྒང་ལ་ཡང་ཕེབས་བྱས། ཨ་ནི་དཔེ་རི་སྒང་ལ་འཛེགས་ནས་དཔེ་ལུས་སེམས་འདི་ཚོ་ངལ་གསོ་ནས་དཔེ་ངལ་གསོ་བརྒྱབ་པ་རེད་པ། དེ་འདྲས་ཀྱི་རྨི་ལམ་བཏང་སོང་། དེ་འདྲས་ཡིན་དུས་ཙང་ནས་ཨ་ནི་ངས་ཀྱི་དེ་རིང་རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་བསྙེན་རྫོགས་ཕུལ་ཐུབ་པ་དེ་གི་ཇོ་གདན་རྒན་པོ། ད་ཇོ་གདན་ཟེར་བ་ཁོ་ཚོ་ཚོགས་སྡེ་བཞི་གི་མཁན་པོ་ཐམས་ཅད་ལ་དེ་ཚོགས་སྡེ་བཞི་གི་མི་ཐམས་ཅད་ལ་ཇོ་གདན་ཟེར་བ་རེད། ཇོ་གདན་ཟེར་ལབ་དགོས་ཡ་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། གདན་གཅིག་པ་གསུངས་འདུག་བ། འཚོ་བ་གདན་གཅིག་པ་ཟེར་དུས་ཙང་ན་ཁོ་ཚོས་ཀྱི་ཕྱི་དྲོའི་ཁ་ལག་ཚང་ན་ཟ་གོ་མ། གདན་གཅིག་གི་སྒང་བསྡད་ནས་ཁ་ལག་མ་གཏོགས་གཅིག་ཡང་བསྐྱར་བསྡད་ནས་ཁ་ལག་ཟ་གི་མེད་པ་ཡིན་ཙང་ཨ་ནི་གདན་གཅིག་པ་ཟེར་དེ་གསུངས་འདུག་བ། བྱས་ཙང་ཨ་ནི་ཕྱི་དྲོའི་ཞལ་ལག་མཆོད་ཀྱི་མེད་པ་ཡིན་ཙང་དེ་གི་ཇོ་གདན་པ་གསུངས་ཡོད་ཟེར། བྱས་ཙང་ཇོ་གདན་རྒན་པོ་ང་གི་དཔེ་ བསམ་པ་འགྲུབ་སོང་། ད་ངའི་བསམ་པ་ཐམས་ཅད་རྫོགས་སོང་། ཨ་ནི་ད་ནང་བཞིན་ངེད་ཀྱིས་ཨ་ནི་རྒྱལ་དབང་ཀརྨ་པ་ལ་ཡ་ཚེ་དབང་ཕུལ་བའི་གི་མཚན་མོ་ལ་ཡ། ཨ་ནི་ངས་ཚ་ཚ་མང་པོ་ཟོས་པ་དེ་འདྲས་ཀྱི་རྨི་ལམ་བཏང་སོང་། དེ་ཚ་ཚ་དེ་ལས་གཅིག་ལས་མང་པོ་འཕེལ་ནས་ཚ་ཚ་ཤིན་ཏུ་མང་པོ་བྱུང་བ་དེ་འདྲས་ཀྱི་རྨི་ལམ་བཏང་སོང་། དེ་འདྲ་ཡིན་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེ་དེ་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པ་དེ་འདྲས་ཀྱི་ཨ་ནི་ཁྱད་པར་ཡོང་གི་འདུག་གསུངས་པ་འདྲ་བ་དང་། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དེ་མཁན་ཆེན་ཆོས་གྲུབ་སེང་གེ་དེ་གི་ཨ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་གི་སློབ་མ་སངས་རྒྱས་དཔལ་གྲུབ་ལ་ཡང་བཀའ་གནང་བྱས། ཨ་ནི་ངས་ཀྱི་ད་རྒྱལ་དབང་ཐམས་ཅད་མཁྱེན་པ་མཇལ་བའི་གི་ཉིན་མོ་དག་ནས་ཨ་ནི་དཔེ་དད་པ་ཞེ་པོ་ཅིག་སྐྱེས་སོང་། ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་སྐུ་དང་ཐུགས་ཀྱི་གསུང་གི་པ་སྐད་ཆ་གསུང་སྟངས་རེད། ད་ག་ནང་བཞིན་དགོངས་པ་བཞེས་སྟངས་རེད། དེ་གི་དེ་ལ་ཡ་ཅིག་ཆགས་གར་ཤོར་བའི་ཅིག་ཆགས་སྡང་གི་དྲི་མ་མེད་པ། དེ་འདྲས་ཀྱི་པའི་གར་ཤོར་བའི་ཅིག་དེ་འདྲས་ཀྱི་རྣམ་པར་བྱུང་སོང་། ད་ག་ནང་བཞིན་བཀའ་མོལ་གནང་ནས་ཆོས་ཀྱི་གནད་འགག་དེ་ཚོ་པའི་ཅིག་བཀའ་འདྲི་གནང་དུས་ཙང་ནས་པའི་བཀའ་འདྲི་གནང་དྲི་བ་དྲིས་ལན་གནང་བགྲོ་གླེང་གནང་པའི་སྐབས་ལ་ཡ་པའི་གནད་འགག་ལ་ཐིག་པ། བཀའ་མོལ་དེ་ཚང་མ་ལ་ཆོས་ཀྱི་གནད་འགག་ལ་ཐིག་པ་ཞེ་པོ་ཅིག་གནང་གི་འདུག་ད་ལྟ་སྐུ་གཞོན་གཞོན་འདི་འདྲ་ལ་ཡ་པའི་ཐུགས་ཀྱི་དགོངས་པ་དེ་དཔེ་མི་སྲིད་པའི་དགོངས་པ་གཏིང་ཟབ་པོ་ཞེ་པོ་ཅིག་རེད་འདུག་དེ་འདྲ་ཡིན་དུས་ཙང་ནས་པའི་བགྲོ་གླེང་བྱེད་ཀྱིན་བྱེད་ཀྱིན་དེ་རིང་ལས་སང་ཉིན་སང་ཉིན་ལས་གནངས་ཉིན་ཟེར་པའི་སྐྲག་རུ་སྐྲག་རུ་འཇིགས་རུ་འཇིགས་རུ་པའི་གར་ཤོར་ཅིག་རྣམ་དཔྱོད་དེ་ཆེ་རུ་ཆེ་རུ་འགྲོ་གི་འདུག་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་གི་ད་ག་འཇིག་རྟེན་ཕལ་པ་དེ་ཚོ་གི་བློ་ལ་ཆུད་ཡག་འདྲ་པོ་ཅིག་དང་ཅིག་གར་ཤོར་རེད་ད་ཅིག་བསམ་བློ་བཏང་ཐུབ་ཡག་འདྲ་པོ་དེ་འདྲ་ག་རེ་མི་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁྱོད་རང་གིས་པའི་རྒྱལ་དབང་ཀརྨ་པའི་གི་རྣམ་ཐར་བྲིས་བཞག་པ། འོ་ད་དེ་ཚོ་དངོས་གནས་དྲང་གནས་ཀྱི་ཁྱོད་རང་གིས་བྲིས་བཞག་པ་ནང་བཞིན་ཅིག་ཨ་ནི་རྒྱལ་དབང་ཀརྨ་པ་ལ་ཡང་དེ་ནང་བཞིན་གྱི་ད་གར་ཤོར་བ་ཞིག་རྣམ་པར་ཐར་པ་དེ་ཚོ་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ད་དཔེ་མི་སྲིད་འདུག་བྱས་བྱས་དེ་འདྲས་པའི་བསྔགས་བརྗོད་གནང་བ་དང་ད་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་ཡིན་པ་རེད། ད་ནང་བཞིན་གྱི་ཁོང་སྐུ་གཤེགས་པའི་སྐབས་ལ་ཡིན་པ་ཡིན་ན་ཡང་ད་ང་དེ་ནས་ཅིག་ཤམ་བྷ་ལ་ལ་ཡར་སྐྱེས་བྱས། ཨ་ནི་ཅིག་རྒྱལ་དབང་ཀརྨ་པ་ལ་སོགས་པ་རྒྱལ་དབང་ཆོས་གྲགས་རྒྱ་མཚོ་ལ་སོགས་པ་དེ་ཤམ་བྷ་ལ་ལ་ཡོད་བཞུགས་ཡོད་རེད། དེ་ཚོ་མཇལ་ཁ་འགྲོ་ཕེབས་ཀྱི་ཡིན་བྱས་བྱས་དེ་འདྲས་གསུངས་པའི་ལོ་རྒྱུས་འདུག་ག་འོ་ད་དེ་འདྲས་བྱས་བྱས། ད་དེ་འདྲས་ཀྱི་པའི་འབྲེལ་བ་བཟང་པོ་ཞེ་དྲག་བྱུང་ཡིན་པ་རེད། ད་དེའི་རྗེས་ལ་ཡང་ཨ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་གི་ཡོངས་འཛིན་རྣམ་པ་བཞི་ཡི་གྲས་ནས། རྗེ་ཕྱོགས་ལས་རྣམ་རྒྱལ་བ། ཕྱོགས་ལས་རྣམ་པར་རྒྱལ་བའི་ལྷའམ་ཀརྨ་འཕྲིན་ལས་པ་ཞུ་ཡག་དེ་ཡིན་པ་རེད། ད་དེ་ཁོང་སྐུ་འཁྲུངས་ས་དེ་དྭགས་པོའི་གི་འབྲུམ་མདའ་ཟེར་ཡག་ས་ཆ་དེ་འདྲ་ལ་སྐུ་འཁྲུངས་པ་ཡིན་པ་རེད། ཨ་ནི་གདུང་རིགས་དེ་ནི་སྒེར་གྱི་གདུང་རིགས་ཡིན་པ་བྱས། སྡེ་པ་སྐུ་རབས་པ་ཟེར་ཡག་ཅིག་བོད་ལ་ཡ་ད་ག་ད་སྐབས་དེ་དུས་ཙང་ནས་ལུང་པ་རེ་རེ་ལ་ལུང་པ་དེ་འདྲ་ལ་ཡ་དཔོན་པོ་མང་པོ་ཡོད་རེད་པ། དཔོན་པོ་གཅིག་རེད། དཔོན་པོ་ཆེ་ཅིག་རེད། སྐུ་རབས་པའི་ཞལ་ངོ་། དྲུང་ཆེན་བསོད་ནམས་བཀྲ་ཤིས་དང་ཨ་ནི་ཡུམ་རིན་ཆེན་སྒྲོལ་མའི་སྲས་ལ་ཡ་ཨ་ནི་1456་ལོ་ལ་ཡ་ཨ་ནི་སྐུ་འཁྲུངས། ཁོང་དེ་རྗེ་བཀྲ་ཤིས་རྣམ་རྒྱལ་ཟེར་ཡག་ཅིག་ད་གང་འདི་བཀྲ་ཤིས་རྣམ་རྒྱལ་ཟེར་ཡག་དེ་དྭགས་པོ་བཀྲ་ཤིས་རྣམ་རྒྱལ་དེ་རེད་མི་འདུག་ཅེ། དེ་མ་ཡིན་པ་གར་ས་དེ་ས་སྐྱ་པའི་མཁས་པ་བཀྲ་ཤིས་རྣམ་རྒྱལ་ཟེར་ཡག་དེ་ད་དེའི་གི་ཁོང་གི་ཚ་བོ་འདྲ་པོ་ཅིག་རེད་འདུག་བ། ཨ་ནི་ཁོང་སྐུ་ཆུང་ཆུང་སྐབས་ལ་ཡ་ཟུང་མཁར་ལ་ཡ་བཞུགས་བྱས་ཟུང་མཁར་བ་མཉམ་ཉིད་རྡོ་རྗེ་བྱས་བྱས། བོད་ལ་ཡ་གསོ་བ་རིག་པ་ལ་ཡ་ཡང་ཟུར་གཉིས་ཟེར་ཡག་ཅིག་ཡོད། གསོ་བ་རིག་པའི་གི་བརྒྱུད་པ་དེ་ལ་ཡ། གར་ས་བྱང་ཟུར་གཉིས་ལ་བྱང་ཟུར་གཉིས། བྱང་ཟུར་གཉིས་ཟེར་ཡག་བརྒྱུད་པ་ཅིག་ཡོད་རེད། ཟུར་གྱི་བརྒྱུད་པ་དེ་གཙོ་བོ་ཀརྨ་བཀའ་བརྒྱུད་ཀྱི་ད་ཅིག་རྒྱུན་འཛིན་བྱས་བསྡད་པ་ཅིག་དང་བདག་པོ་བརྒྱབ་བསྡད་པར་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ནས་ཨ་ནི་ཟུང་མཁར་བ་མཉམ་ཉིད་རྡོ་རྗེ་ཟེར་ཡག་དེ་ད་གང་ལྟར་ག་རེ་ཟེར་དགོས་རེད། ཅིག་ཟུར་ལུགས་ཀྱི་པའི་ཕུག་འདུག་ས་ཕ་མེས་མེས་པོ་འདྲ་པོ་ཆགས་བསྡད་ཡོད་རེད། འོ་ད་ཁོང་གི་སྐུ་མདུན་ལ་ཡ་སྨན་འདྲ་པོ་དེ་བསླབ་གནང་ཡོད་ས་རེད། སྨན་དེ་འདྲས་དང་ཨ་ནི་ཡང་གཅོད་དེ་འདྲས་དང་རྙིང་མའི་ཆོས་སྐོར་དེ་འདྲས་གསན་གནང་འདུག་དེ་ནས་དགུང་ལོ་17་ལ་ཡ་པཎ་ཆེན་ལྷུན་གྲུབ་བཟང་པོའི་གནས་བརྟན་ལྷུན་གྲུབ་བཟང་པོའི་སྐུ་མདུན་ནས་ཨ་ནི་རབ་ཏུ་བྱུང་། དེ་ནས་དགུང་ལོ་37་པ་ལ་ཕྱིས་སུ་དགུང་ལོ་37་པ་ལ་ཡ་ཨ་ནི་ཕོ་བྲང་སྣེའུ་གདོང་ལ་ཡ་ཞྭ་དམར་སྤྱན་སྔ་ཆོས་གྲགས་སྐུ་མདུན་ནས་བསྙེན་རྫོགས་བསྒྲུབས་གནང་འདུག་བ། བསྙེན་རྫོགས་བསྒྲུབས་བྱས། དེའི་གི་བསྙེན་རྫོགས་དེ་རིང་བསྒྲུབས་ཡིན་ན་དེའི་སང་ཉིན་ནས་ཨ་ནི་བསྙེན་རྫོགས་སྒྲུབ་དུས་ཙང་ནས་ཁ་དེ་སློབ་དཔོན་མཛད་དགོས་ཡ་རུ་དེ་འདྲ་བྱུང་སོང་། ག་རེ་ཟེར་བསྙེན་རྫོགས་སྒྲུབ་མཁན་མང་ཐག་ཆོད་བྱས། ཨ་ནི་མིས་མ་འདང་བྱས་བྱས་ཨ་ནི་ཁོང་སློབ་དཔོན་བྱེད་དགོས་ཡག་དེ་འདྲ་བྱུང་བ་རེད། ད་དེ་ནས་དགུང་ལོ་20་ཐམ་པ་ལ་ཡང་བྱམས་ཆེན་རབ་འབྱམས་པ་སངས་རྒྱས་ཕེབས་བྱས་བྱས། ཁོང་གི་སྐུ་མདུན་ནས་དབུ་མ་ལུགས་ཀྱི་སེམས་བསྐྱེད་ལ་སོགས་པ་ད་དེ་འདྲ་ཞུས་གནང་ཡོད་པ་རེད། ད་བྱམས་ཆེན་རབ་འབྱམས་པ་སངས་རྒྱས་ཕེབས་ཟེར་ཡ་དེ། བོད་ལ་རབ་འབྱམས་པ་ཞེས་བྱས་མཚན་ཐོགས་པ་ཐོག་མ་དེ་ཁོང་ཡིན་གསུངས་པ་རེད། རབ་འབྱམས་པ་ཟེར་ཡ་དེ། འོ་ཡ། ཨ་ནི་ཁོང་ལ་ཡ་ད་སློབ་མ་ཅིག་གོ་རམས་པ་དང་། ཅིག་སྐྱེད་ཚལ་བ་འཇམ་དབྱངས་ཀུན་དགའ་བསོད་ནམས་དང་དེ་ལ་སོགས་པ་ད་མང་པོ་ཞིག་བྱུང་བ་རེད། དེའི་ནང་ནས་ཀརྨ་འཕྲིན་ལས་པ་དེ་གཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་བོད་ལ་ཡ་ཅིག་རབ་འབྱམས་པའི་ཐོག་མ་འདི་ཡིན། ད་ང་ཚོ་ནམ་རྒྱུན་དེ་ཅིག་ཤེས་དགོས་རེད་ད། ལྷ་རམས་པ། དེང་སང་ད་ཅིག་ལྷ་རམས་པ་དང་རྡོ་རམས་པ་དང་ཟེར་རམ་རམ་ཟེར་ཡ་ཅིག་མང་པོ་ཤེས་ཀྱི་འདུག་བ། དེ་རམ་ཟེར་ག་རེ་ཟེར་བ་ཟེར་ན་རབ་འབྱམས་པ་ཟེར་བ། གཞུང་ལུགས་རབ་འབྱམས་པ་ཟེར་རབ་འབྱམས་པ་ཟེར་བ། བྱས་ཙང་བྱམས་ཆེན་རབ་འབྱམས་པའི་སྔོན་ལ་ཡ་ཨ་ནི་ད་ཀ་བཞི་པ་ཟེར་ཡ་བྱུང་བ་རེད། ཀ་བཞི་པ་ཟེར་ད་ག་རེ་ཟེར་ན་གཞུང་ལུགས་ཀ་བ་འདྲ་པོ་ཅིག་གཞུང་ལུགས་ཆེན་པོ་བཞི་ལ་ཡ་ཨ་ནི་ཁོ་རང་གི་དམ་བཅའ་བཞག་མཁན་ཡིན་དུས་ཙང་ད་དེ་ཀ་བཞི་པ་ཟེར། ད་དེ་ནས་རྒྱལ་ཚབ་དར་མ་རིན་ཆེན་ནས་བཟུང་སྟེ་ཨ་ནི་བཀའ་བཅུ་པ་ཟེར་ཡ་བྱུང་བ་རེད། རྒྱལ་ཚབ་དར་མ་རིན་ཆེན་གྱིས་ཨ་ནི་ག་རེ་ཟེར་གཞུང་ཆེན་པོ་བཞི་ཡི་སྒང་ད་དུང་ཨ་ནི་སྣོན་པའི་རབས་ཁ་ཤས་ཤིག་གནང་བྱས་ཨ་ནི་གཞུང་ལུགས་བཞི་ལ་ཡ་གཞུང་ལུགས་10་ལ་ཡ་དམ་བཅའ་བཞག་པ་ཡིན་དུས་ཙང་ནས་ཨ་ནི་རྒྱལ་ཚབ་དར་མ་རིན་ཆེན་དེ་ཨ་ནི་བཀའ་བཅུ་པའི་གི་ད་ཐོག་མ་རུ་ཞིག་ཡིན་ཟེར་དེ་འདྲ་གསུངས་འདུག་བ། གང་ལྟར་དེ་འདྲ་རེད་ད། འོ་ད་དེ་བྱམས་ཆེན་རབ་འབྱམས་པ་སངས་རྒྱས་པའི་གི་སྐུ་མདུན་ནས་ཨ་ནི་སེམས་བསྐྱེད་ཀྱི་སྡོམ་པ་ཞུས། ད་ནང་བཞིན་གྱི་གསང་བ་འདུས་པའི་གི་དཀྱིལ་འཁོར་ནས་དབང་ཐོབ་ཅིང་སྔགས་ཀྱི་སྡོམ་པ་ཞུས་དེ་འདྲ་གནང་འདུག་བ། དེ་ནས་སྐབས་དེ་དུས་ཙང་ནས་མི་ལ་གཉིས་པ་རེད་ཞེས་བྱས་པའི་སྐད་གྲགས་ཡོད་བསྡད་པའི་གི་ཨ་ནི་ཤ་ར་རབ་འབྱམས་པ་ཟེར་ཡ་དེ་ཡང་སྐད་གྲགས་ཆེན་པོ་ཞིག་རེད། ཁོང་གི་སྐུ་མདུན་ནས་ཡང་ནི་གུ་ཆོས་དྲུག་དང་སུ་ཁ་ཆོས་དྲུག་དང་ངམ་རྫོང་སྙན་བརྒྱུད་ལ་སོགས་པ་གསན། ད་དེ་ནས་གྲུབ་ཆེན་ཆུ་བུར་བ་ཟེར་ཡ་དེ། གྲུབ་ཆེན་ཆུ་བུར་བ་ཟེར་ཡ་དེ་ཕལ་ཆེར་ཀརྨ་པ་བདུད་ཆོས་གྲགས་རྒྱ་མཚོའི་གི་སློབ་མ་རེད། ཕལ་ཆེར་སློབ་མ་ཡིན་ས་ཡིན། དེའི་སྐུ་མདུན་ནས་ཕྱག་ཆེན་ལྔ་ལྡན་ལ་སོགས་པ་གསུངས། ཕྱག་ཆེན་ལྔ་ལྡན་ལ་སོགས་པ་ཞུས། ད་དེ་ནས་གསེར་ཕྱེ་འབུམ་ཟེར་ཡ་དེ་ལ་གཉལ་སྡེ་དྲུག་གི་དགེ་འདུན་པ་700་ལྷག་ཙམ་ཅིག་འཛོམས་པའི་དབུས་ལ་ཡ་ཨ་ནི་ཕར་ཕྱིན་གྱི་བཤད་པ་གནང་བ་རེད། ད་དེའི་རྗེས་ལ་ཡ་ཅིག་སློབ་དཔོན་སངས་རྒྱས་མགོན་པོ་ཟེར་ཡ་དང་ཨ་ནི་མཁན་པོ་དགེ་འདུན་ལྷུན་གྲུབ་ཟེར་ཡ་ལ་སོགས་པ་དེ་དང་ཨ་ནི་ད་ནང་བཞིན་གྱི་བྱམས་གླིང་པཎ་ཆེན་བསོད་ནམས་རྣམ་རྒྱལ་ཟེར་བྱས་ད་སྐད་གྲགས་ཆེན་པོ་ཞིག་རེད། ཁོང་གི་སྐུ་མདུན་ནས་ཨ་ནི་ཆོས་འབྲེལ་མང་པོ་ཞུས་གནང་འདུག་ཨ་ནི་ད་ནང་བཞིན་གྱི་གོང་དཀར་རྡོ་རྗེ་གདན་པའི་སྐུ་མདུན་ནས་རྡོ་རྗེ་ཕུར་པ་དང་ཨ་ནི་ཅིག་གུར་ཞལ་ལ་སོགས་པའི་གི་ཆོས་སྐོར་མང་པོ་ཞུས། དེ་ནས་སློབ་དཔོན་བདེ་བཟང་པ་ཟེར་ཡ་དེའི་སྐུ་མདུན་ནས་ཨ་ནི་སྒྲ་ཀ་ལཱ་པ་དང་སུམ་རྟགས་ལ་སོགས་པའི་ཐུན་མོང་རིག་པའི་གནས་མང་པོ་སྦྱངས་གནང་འདུག་ད་དེ་ནས་དེའི་རྗེས་ལ་ཡང་ཨ་ནི་ཆོས་གྲྭ་ཆེན་པོ་སྐྱེད་ཚལ་དུ་ཕེབས་ནས་ཨ་ནི་ཡང་བསྐྱར་བྱམས་ཆེན་རབ་འབྱམས་པ་སངས་རྒྱས་འཕེལ་གྱི་སྐུ་མདུན་ནས་ཨ་ནི་ག་རེ་ཟེར་རེད། འདུས་པ་ཕག་སྐོར་ཟེར་དུས་ཙང་ན་འཕགས་པ་ཀླུ་སྒྲུབ་ཀྱི་ག་རེ་ཟེར་ད་འདུས་པ་ཕག་སྐོར་གྱི་ཆོས་དེ་ཚོ་ཞུས་གནང་། ཨ་ནི་དེ་ག་ནང་བཞིན་གྱི་མངོན་རྟོགས་རྒྱན་དང་རྣམ་འགྲེལ་དང་འདུལ་བ་དང་མངོན་པ་དང་རྩ་བ་ཤེས་རབ་དང་འཇུག་པ་ལ་སོགས་པ་དེ་ཚོ་ལ་ཡང་མཁས་པ་གནང་། དེ་ནས་པཎ་ཆེན་འབུམ་ཕྲག་གསུམ་པ་སྐབས་དེ་དུས་ཙང་ནས་ཡང་སྐད་གྲགས་ཆེན་པོ་ཞིག་ཡོད་རེད། དེའི་སྐུ་མདུན་ནས་ཨ་ནི་བྱམས་ཆོས་སྡེ་ལྔ་དང་མཚན་ཐོ་ལ་སོགས་པ་དང་མང་པོ་ཞུས་གནང་། དེ་ནས་པཎ་ཆེན་དོན་གྲུབ་རྣམ་རྒྱལ་སྐུ་མདུན་ནས་ཡང་ཕར་ཕྱིན་དེ་ཚོ་ཕར་ཕྱིན་དང་ཡང་ག་རེ་དཔག་བསམ་འཁྲི་ཤིང་དང་སྡེབ་སྦྱོར་མེ་ཏོག་ཆུན་པོ་ལ་སོགས་པ་མང་པོ་གསན་གནང་ཤག་ད་དེ་ལ་སོགས་པའི་གི་ཅིག་ག་རེ་ཞུ་བའི། མཁས་པ་མང་པོའི་སྐུ་མདུན་ནས་མཁས་གྲུབ་མང་པོའི་སྐུ་མདུན་ནས་དབང་ལུང་མན་ངག་མང་པོ་ཅིག་གསན་བཞེས་གནང་། དེ་ནས་ཕྱིས་སུ་ཆོས་གྲྭ་ཆེན་པོ་རྩེ་ཐང་ལ་ཡ་ཨ་ནི་གྲྭ་སྐོར་ལ་ཡ་ཕེབས་དགོས་དགོངས་འདུག་སྟེ། ཡིན་ན་ཡང་ཁོང་གི་གཅེན་པོ་ཟེར་མ་རེད་ད་ཁོང་གི་ཅོ་ཅོ་དེ་གིས་ཨ་ནི་ཕེབས་ཤོག་གསུངས་བྱས་ཨ་ནི་ག་རེ་ཅིག་ས་ཆ་ཅིག་ལ་ཕེབས་ཤོག་གསུངས་བྱས་ཨ་ནི་གྲྭ་སྐོར་ལ་ཡ་ཕེབས་ཐུབ་མ་སོང་། དེ་ནས་ཕྱིས་སུ་ཞྭ་དམར་སྤྱན་སྔ་ཆོས་གྲགས་སྐུ་མདུན་ནས་ཨ་ནི་མཁའ་སྤྱོད་དབང་པོའི་གི་ཆོས་དྲུག་ལ་སོགས་པ་དང་ཞིང་སྐྱོང་གི་བཀའ་གཏད་ལ་སོགས་པ་དང་མང་པོ་ཞིག་ཞུས་གནང་འདུག་ད་དེ་ནས་མེ་མོ་ལུག་གི་ལོ་ཧོར་ཟླ་5་པའི་ཚེས་7་གྱི་སྔ་དྲོ་ལ་ཡ་ཨ་ནི་རྒྱལ་དབང་ཆོས་གྲགས་རྒྱ་མཚོ་ཐོག་མར་ཞལ་མཇལ་ནས། ཞལ་མཇལ་བ་ནས་བཟུང་སྟེ་ཨ་ནི་སངས་རྒྱས་དངོས་ཀྱི་འདུ་ཤེས་འདྲ་པོ་ཅིག་ཤར་ཡག་འདྲ་པོ་དེ་འདྲ་བྱུང་སོང་། ད་ནང་བཞིན་གྱི་ཆོས་གྲགས་རྒྱ་མཚོས་ཀྱིས་ཁོང་ལ་ཡང་གནང་བཞག་པའི་བཀའ་ཡིག་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་ང་རང་ཉིད་པའི་ཚེ་རབས་སྔོན་མ་དེ་ཚོ་ནས་ཅིག་སྨོན་ལམ་གྱི་འབྲེལ་བ་ཆེན་པོ་ཡོད་པ་དེ་འདྲས་ཀྱི་བླ་སློབ་ཡིན་བྱས་བྱས་གསུངས་བཞག་པ། ད་དེ་འདྲས་དང་ད་ནང་བཞིན་གྱི་ཅིག་ཚེ་རབས་ག་རེ་ཞུ་ད་ཚེ་རབས་མང་པོའི་སྔོན་ནས་པའི་ཅིག་ག་རེ་ཞུ་ད་ཅིག་ང་རང་གི་བླ་མ་ བསྟེན་མྱོང་ཡོད་པ་དེ་འདྲས་ཀྱི་པའི་ངེས་ཤེས་སྐྱེས་བྱས། ཨ་ནི་ད་རླུང་སེམས་དབྱེར་མེད་དང་ཆོས་དྲུག་གི་ཁྲིད་གནང་རོགས་ཅེས་ཞུས་འདུག་བ། དེ་ཆོས་དྲུག་གི་ཁྲིད་གནང་རོགས་ཅེས་ཞུ་དུས་ཙང་ནས། ཨ་ནི་ད་ཁྱོད་རང་གིས་ངའི་གི་བརྒྱུད་པ་འཛིན་གྱི་ཡིན་ཟེར་ཁས་ལེན་ན། ཨ་ནི་གནང་གི་ཡིན་གསུངས་འདུག་ད་བརྒྱུད་པ་འཛིན་གྱི་ཡིན་ཟེར། བཀའ་བརྒྱུད་ཀྱི་བརྒྱུད་པ་འཛིན་གྱི་ཡིན་ཟེར་བྱས་བཀའ་ག་རེ་ཁས་ལེན་ཞུས། དམ་བཅའ་ཕུལ་ནས། དེ་ནས་གཞི་ནས་ཅིག་ནཱ་རོ་ཆོས་དྲུག་གི་ཉུང་ཁྲིད། ད་ཁོ་རང་གི་ཉུང་ཁྲིད་ཁོ་རང་ཟླ་བ་5་ཙམ་ཅིག་གནང་འདུག་བ། དེ་གནང་པའི་སྐབས་ལ་ཡ། ཁོ་རང་བཞུགས་ས་དེ་སྒར་གྱི་འཁྲིས་དུ་བ་ཅིག་ལ་ཡ། ཨ་ནི་ཅིག་ཅོག་པུ་འདྲ་ཅིག་གུར་ཆུང་ཆུང་རུ་སྤུབས་བྱས་དེའི་ནང་བཞུགས་མེད་འགྲོ། དེ་ནས་ཡིན་དུས་ཙང་ནས་ད་གསུང་ཆོས་གནང་པའི་སྐབས་ལ་ཡ་སྐུ་མདུན་རྩ་ལ་བཅར། དེ་མིན་པའི་སྐུ་མཚམས་ལ་བཞུགས་བྱས་ཉམས་ལེན་གནང་བ་ཡིན། ཉམས་ལེན་གནང་བྱས། ཨ་ནི་ཅིག་ཆོས་དྲུག་གི་གཞུང་ནས་བཤད་པའི་རྟགས་དེ་ཚང་མ་ལོ་བྱུང་ཟེར་དེ་གསུངས་འདུག་བ། ད་དེ་ནས་ཕྱག་ཆེན་ལྷན་ཅིག་སྐྱེས་སྦྱོར་གྱི་ཉུང་ཁྲིད་ཞུས། ཨ་ནི་དེའི་རྗེས་ལ་ཡང་ཨ་ནི་ཅིག་དྭགས་པོའི་ཆོས་བཞི་དང་དྭགས་པོའི་ཐར་རྒྱན་ལ་སོགས་པ་དེ་འདྲས་ཀྱི་ཁྲིད། དྭགས་པོའི་ཐར་རྒྱན་ལ་སོགས་པ་དེ་འདྲས་ཀྱི་ཁྲིད་དང་། ཨ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དང་ཅིག་རྒྱལ་བ་རྒྱ་མཚོའི་གི་ཆོས་སྐོར་དང་དབུ་མའི་ལྟ་ཁྲིད་དང་། དེ་ནི་ད་ནང་བཞིན་རང་སྟོང་དང་གཞན་སྟོང་མི་འགལ་བའི་གི་གཞུང་དང་། མི་འགལ་བའི་གཞུང་གཞུང་ཆུང་དང་། ད་ནང་བཞིན་རང་བྱུང་རྡོ་རྗེའི་གི་བཀའ་འབུམ་ཚང་མའི་གི་ལུང་གནང་བ་རེད། ད་ནང་བཞིན་རང་བྱུང་རྡོ་རྗེའི་གི་ཟབ་མོ་ནང་དོན་དང་། ཟབ་མོ་ནང་དོན་རང་འགྲེལ་དང་བཅས་པའི་རྒྱས་བཤད་ཚར་ལྔ་ཐམ་པ་གནང་བྱུང་། ཨ་ནི་ད་ནང་བཞིན་གྱི་སྙིང་པོ་བསྟན་པ་ལ་སོགས་པའི་གི་རང་བྱུང་རྡོ་རྗེ་གི་གཞུང་ཆུང་ངུ་གཞུང་ཕྲན་བཞི་གསུངས་འདུག་བ། རང་བྱུང་རྡོ་རྗེ་གི་གཞུང་ཆུང་ཆུང་རུ་བཞི་ཡོད་རེད་པ། འོ་ད་དེ་ཚོའི་གི་ད་ཁྲིད་དང་། ད་ནང་བཞིན་རྔོག་དཀྱིལ་བདུན་དང་ལྔ་ཚན་ལྔ་ལ་སོགས་པའི་དབང་དང་མན་ངག་མང་པོ་ཞེ་པོ་ཅིག་གནང་བྱས། ད་གང་ལྟར་ཅིག་རྩ་བའི་བླ་མ་རུ་གཙུག་གི་ནོར་བུ་དེ་འདྲ་ཅིག་ལ་ཡང་བསྟེན་གནང་ཡོད། དེའི་རྗེས་ལ་ཡང་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་གི་སློབ་མ་སྐྱབས་རྗེ་རྟོགས་ལྡན་ཟེར་བ་དེའི་སྐུ་མདུན་ནས་ཨ་ནི་གཅོད་ཀྱི་ཁྲིད་དེ་འདྲ་ཞུས་གནང་འདུག་ད་ནི་སི་ཏུ་བཀྲ་ཤིས་དཔལ་འབྱོར་གྱི་སྐུ་མདུན་ནས་ཡང་གསང་འདུས་མི་བསྐྱོད་པ་དང་བདེ་མཆོག་ལ་སོགས་པ་དེ་འདྲས་ཀྱི་ཆོས་ཞུས་གནང་འདུག་ད་གང་ལྟར་དེ་ལ་སོགས་པའི་གང་ལྟར་ཅིག་སློབ་དཔོན་མང་པོའི་སྐུ་མདུན་ནས་ཆོས་གསན་པ་དེ་ཚོ་ད་ཞིབ་ཕྲ་ཞུ་མ་དགོས་པ་བྱས། ད་དེ་ནས་མཛད་པ་འཕྲིན་ལས་བསྐྱངས་སྟངས་སྐོར་རོབ་ཙམ་ཞུས་པ་ཡིན་པ་ན། སྐབས་དེ་དུས་ཙང་ནས་ད་བོད་ལ་ཡང་ཁྲི་སྐོར་13་ཟེར་བཤད་ཡག་རུ་དབུས་གཙང་ལ་ཡང་ཁྲི་དཔོན་ཟེར། བྱ་བ་ཁྲི་དཔོན་ཟེར་དེ་གིས་ཨ་ནི་སྦྱིན་བདག་མཛད་བྱས། ཆོས་འཁོར་ལྷུན་པོ་ཟེར་དེ་ལ་ཡང་དགོན་པ་རུ་གསར་རྒྱག་གནང་འདུག་བ། གསར་རྒྱག་གནང་། དེ་ལ་ཡང་སྟོན་པའི་གི་སྐུ་ཐོག་25་ཡོད་པ་ཅིག་ད་ཐོག་ཟེར་འདི་རེད་ཟེར་བ། ད་ཐོག་25་ཡོད་པ་རུ་ཞིག་ད་དེ་འདྲས་ཀྱི་ཨ་ནི་སྟོན་པའི་སྐུ་གསར་བཞེངས་གནང་། ཨ་ནི་ད་ག་ནང་བཞིན་གྱི་སྐབས་དེ་དུས་ཙང་ནས་ཁོང་གིས་མོན་ཡུལ་ལ་ཡ་ཨ་ནི་ཤོག་གུ་བཟོ་ཡག་གི་ཤོག་གུ་སྲབ་མཐུག་དང་རྒྱ་ཁྱོན་རམ་འདི་འདྲས་དགོས་ཡོད་བྱས་བྱས་དཔེ་བསྐུར་གནང་བྱས། ཨ་ནི་འདི་འདྲས་ཀྱི་ཤོག་གུ་མང་པོ་བཟོས་གནང་འདུག་བ། ཤོག་གུ་མང་པོ་བཟོས་གནང་བྱས། ཨ་ནི་ཕྱིས་སུ་དེའི་མིང་ལ་ཡ་ཆོས་རྒྱལ་གྱེན་ཤོག་བྱས་བྱས། དཔེ་ཆ་པར་སྐྲུན་བྱེད་དུས་ཙང་ནས་དཔེ་མཆོག་ཏུ་གྱུར་པ་དེ་འདྲས་ཀྱི་ཨ་ནི་དཔེ་ཤོག་བུ་ཡག་པོ་ཞེ་པོ་ཅིག་དེ་འདྲས་ཀྱི་ཤོག་བུའི་རྒྱུན་འདྲ་པོ་དེ་ཀརྨ་འཕྲིན་ལས་དཔལ་གྱིས་སྲོལ་གཏོད་གནང་བ་རེད་གསུངས་ཤག་ཨ་ནི་ད་ག་ནང་བཞིན་གྱི་ཏེའུ་ར་ཟེར་དེ་ས་ཆ་དེ་ལ་ཡ་ཨ་ནི་ས་ལུགས་ཀྱི་བཤད་གྲྭ་གསར་འཛུགས་གནང་། ཨ་ནི་དེའི་རྗེས་ལ་ཡང་ཆོས་རྒྱལ་བྱ་བྲལ་གྱིས་ཨ་ནི་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་གདན་འདྲེན་ཞུས་ནས། ཨ་ནི་ཁོང་གིས་གསར་བཞེངས་གནང་བཞག་པའི་གི་ཁ་སང་དེ་ཆོས་འཁོར་ལྷུན་པོ་ཟེར་དེ་དགོན་པ་རྟེན་དང་བརྟེན་པ་བཅས་པ་དང་། ད་ག་ནང་བཞིན་ཁོ་རང་གི་སྲས་ཆུང་བ་ཅིག་གིས་གཙོ་བོར་བྱས་པའི་དགེ་འདུན་500་ཙམ་ཨ་ནི་ཀརྨ་པ་ལ་ཡང་ཕུལ་བྱས། ཨ་ནི་དེའི་གི་དགོན་པའི་གི་ད་ཅིག་མཁན་པོ་འདྲ་པོ་དེ་ལ་ཡང་ཨ་ནི་ཀརྨ་འཕྲིན་ལས་པ་བསྐོ་བཞག་གནང་འདུག་ཀརྨ་འཕྲིན་ལས་པ་བསྐོ་བཞག་གནང་བྱས། ཨ་ནི་ཕལ་ཆེར་ཀརྨ་འཕྲིན་ལས་པ་ཟེར་ཡག་གི་མཚན་དེ་ཡང་དེ་དུས་བཏགས་གནང་ཡིན་པ་རེད། ད་ཀརྨ་འཕྲིན་ལས་པ་ཟེར་ཡག་དེ་གོ་གནས་འདྲ་པོ་ཅིག་རེད་བ། གོ་གནས་འདྲ་པོ་དེའི་མཚན་དེ་སྐབས་དེ་དུས་ཙམ་བཏགས་གནང་ཡིན་པ་རེད། དེ་ནས་ད་ཁོང་མཁན་པོ་ལ་ཡང་བསྐོས་ཚར་བའི་རྗེས་ལ་ཡང་ཨ་ནི་གུ་ཤྲི་དཔལ་འབྱོར་དོན་གྲུབ་ཀྱི་སྐུ་གདུང་གི་མཆོད་རྟེན་ཅིག་ཡང་སྐབས་དེ་ཡང་ཆོས་འཁོར་ལྷུན་པོ་ལ་ཡང་ཐོག་བརྩེགས་གཅིག་ཡོད་པ་དེ་འདྲ་ཅིག་བཞེངས་གནང་། དེ་ནས་ཆོས་འཁོར་ལྷུན་པོ་དེར་ད་དགེ་འདུན་པ་500་ཙམ་ཡོད་པ་ཡིན་པ་ཡིན་དུས་ཙང་དེ་ག་དེ་གྲྭ་ཚང་ཁག་བཞི་ལ་ཡང་བགོས་བྱས། ཨ་ནི་འཆད་ཉན་གྱི་རྒྱུན་དེ་ཚོ་བཙུགས། ལྷག་པར་དུ་ཨ་ནི་གཞི་གསུམ་གྱི་ཕྱག་ལེན་དང་། ད་སྔགས་ལུགས་ཀྱི་སྒྲུབ་མཆོད་ ཚུགས་ཡག་ར་བ་དེ་འདྲས་བཙུགས་གནང་བྱས། ད་གང་ལྟར་བསྟན་པ་སྤྱི་དང་ལྷག་པར་དུ་ཅིག་ཀརྨ་བཀའ་བརྒྱུད་ཀྱི་བསྟན་པ་དར་རྒྱས་ཆེན་པོ་གནང་བྱས། སྐབས་དེ་དུས་ཙ་ན་ཅིག་བྱ་བ་ཁྲི་སྐོར་ལ་ཡ། སྐབས་དེ་དུས་ཨ་ནི་ད་གང་ལྟར་སྐབས་དེ་དུས་ཀྱི་བྱ་བ་ཁྲི་དཔོན་དེ་དང་ཨ་ནི་ག་རེ་ཞུ་བ་ཡ། ཀརྨ་འཕྲིན་ལས་པ་གཉིས་མཉམ་དུ་ཡོད་པའི་སྐབས་ལ་ཡ་ད། ག་རེ་ཞུ་བ་ཡ། སྐབས་དེ་དུས་ཙ་ན་བྱ་བ་ཁྲི་སྐོར་དེ་ཅིག་ག་རེ་ཞུ་མངའ་ཐང་རྒྱས་ཤོས་ར་བ་ཅིག་དེ་དུས་བྱུང་བ་རེད་བྱས་བྱས་དེ་འདྲ་གསུང་ཡག་ལུགས་སྲོལ་ཡོད་པ་ཡིན་པ་རེད། ད་དེ་ནས་ཁོང་གི་ད་ཆོས་འཁོར་ལྷུན་པོ་དེ་ཡག་པོ་ཅིག་ཆགས་ཚར་དུས་ཙ་ནས་ཨ་ནི་ཕྱི་ནང་ཡོངས་སུ་རྫོགས་པ་དེ་ཡང་ཡང་བསྐྱར་རྗེ་བདུན་པ་ལ་ཡར་ཕར་རྩིས་སྤྲོད་རུ་ཞུས་བྱས། ཨ་ནི་དེའི་གི་གདན་ས་པ་ཁོང་གི་ཚབ་རུ་དེ་ལ་ཡ་བྱ་བ་བཀྲ་ཤིས་རྣམ་རྒྱལ་ཟེར་ཡ་དེ་བསྐོས་གནང་ཡོད་པ་རེད། ད་བྱ་བཀྲ་ཤིས་རྣམ་རྒྱལ་ཟེར་ཡ་དེ་ཕལ་ཆེར་ཀརྨ་པ་བདུན་པའི་གི་སློབ་མ་བྱས་པ་རེད། ཁོང་གི་གསུང་དེ་འདྲའི་མང་པོ་བྱས་པ་རེད། ད་གསུང་དཔེར་ན་རིན་པོ་ཆེ་བརྟག་པ་ཟེར་ཡ་རུ་དང་ཅིག་དེ་འདྲའི་མང་པོ་བྱས་པ་རེད། བརྟག་པ་མང་པོ་བྱས་པ་རེད། རིན་པོ་ཆེ་བརྟག་པ་ཟེར་དུས་ཙང་ནས་ད་རིན་པོ་ཆེ་དེ་ཚོ་བདེན་པ་རེད་འདུག་མི་འདུག་བརྟག་ར་བ་དང་། དེ་ནས་དྲིལ་བུ་དེ་ཚོ་གི་རྒྱུ་ཆ་ག་འདྲ་ཡིན་མིན་བརྟག་ལ་སོགས་པ་དེ་འདྲས་ཀྱི་དཔེ་ཆ་དེ་འདྲ་ཡོད་རེད། ཕལ་ཆེར་དེ་བརྩམས་མཁན་དེ་མེད་འགྲོ་བསམ་དྲན་གྱི་འདུག་ད་དེ་ནས་རྗེ་ཀརྨ་འཕྲིན་ལས་པ་དེ་ཁོང་རི་ཁྲོད་ལ་ཡར་ཏོག་ཙམ་བཞུགས་གནང་རེད། རི་ཁྲོད་ལ་ཏོག་ཙམ་བཞུགས་རྗེས་དེ་ནས་སྒར་ཆེན་ལྷ་ས་ལ་ཡར་ཕེབས་ནས། ལྷ་ས་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་རྗེ་ཀརྨ་འཕྲིན་ལས་པ་ཡང་མཉམ་དུ་ཕེབས་བྱས། དེ་དུས་ཙང་ནས་ཨ་ནི་སྒར་ཆེན་གྱིས་ཁོང་ལ་ཡང་ད་ཅིག་དེ་ག་རེ་ཞུ་བའི་ཅིག་གོ་གནས་རེ་ཅིག་ཡིན་པའི་ནས་ཆེན་པོ་ཕུལ་ཡོད་ས་རེད། ཕལ་ཆེར་སྒར་ཆེན་གྱི་གྲལ་སྒྲིག་དུས་ཙང་ནས་གྲལ་གཡོན་གྱི་མགོ་དེ་ལ་ཡང་བཞག་པ་རེད། དེ་ནས་སྐབས་དེ་དུས་ཙང་ནས་ཚུར་ག་རེ་ཟེར་ལྷ་ས་ལ་ཡང་ཀརྨ་བཀའ་བརྒྱུད་ཀྱི་དགོན་པ་ཀརྨ་གྲྭ་ཚང་ཟེར་ཡ་ཅིག་ཡོད་རེད། ད་དེང་སང་ཀརྨ་དགོན་གསར་ན་ཅིག་ལབ་ཀྱི་ཡོད་རེད། ད་དེ་ས་ཆ་དེ་ཡོད་རེད། ད་དེང་སང་བོད་ལ་ཡང་ལྷ་ས་ལ་ཡང་ཡོད་རེད། བྱས་ཙང་ཀརྨ་གྲྭ་ཚང་ཟེར་ཡ་དེ་གི་ཨ་ནི་བླ་མ་ལ་ཡང་བསྐོས་བྱས། ཨ་ནི་ཁོང་ལ་ཡང་ཅིག་དབུ་གདུགས་སྤུབ་ཆོག་ཡ་དང་ད་ནང་བཞིན་ཅིག་ཞབས་ཕྱི་ཅིག་གསོལ་དཔོན་གཟིམ་དཔོན་ཟེར་ཡ་རེད་པ། ད་དེ་འདྲས་ཀྱི་ཡང་ཞབས་ཕྱི་དེ་འདྲས་ཀྱི་བཙུགས་ཆོག་ཡ་གི་ཐོབ་ཐང་རེད་པ་དེ་ཚོ་གནང་། ཨ་ནི་སྐབས་དེ་དུས་ར་མོ་ཆེའི་གཙུག་ལག་ཁང་། ར་མོ་ཆེའི་ཆོས་རའི་ནང་ལོགས་ལ་ཡ་ཨ་ནི་ཀརྨ་འཕྲིན་ལས་པའི་གི་འཇིག་རྟེན་གསུམ་མགོན་གྱི་གསུང་ཆོས་གནང་ཡ་རེད་པ་དེ་འདྲ་བྱུང་ཤག་དེ་ནས་ལྷ་ས་ལ་ཡ་ལྷ་སའི་གི་ཕལ་ཆེར་ཇོ་བོའི་གི་ཇོ་ཁང་གི་ཉེ་འཁོར་དུ་བ་ཅིག་ལ་ཡིན་ས་རེད། ཐུབ་ཆེན་གྱི་གདན་ས་ཟེར་ཡ་ཅིག་ཀརྨ་པ་ཆོས་གྲགས་རྒྱ་མཚོའི་གདན་ས་གསར་པ་ཅིག་བཞེངས་གནང་རེད། ད་དེ་ལ་ཡང་རྙོག་དྲ་རུ་ཏོག་ཙམ་བྱུང་བ་རེད། ག་རེ་ཟེར་ན་སྐབས་དེ་ལ་ཡང་ཨ་ནི་ལྷ་ས་ལ་ཡང་གཡས་གཡོན་ལ་ད་འབྲས་སྤུངས་དང་སེ་ར་དང་དེ་ཚོ་མང་པོ་ཡོད་རེད་པ། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ད་ཁོ་རང་ཚོར་ཅིག་ཏོག་ཙམ་ཅིག་ག་རེ་ཞུ་བ་དེ་རུ་བྱུང་བྱས་ག་རེ་ཞུ་བ། གོ་ནོར་རུ་ཐེབས་བྱས། ད་ཀརྨ་པས་འདི་འདྲས་བྱས་བྱས་པའི་དགོན་པ་རུ་ཆེན་པོ་བཙུགས་ཡོང་དུས་ཙང་ནས་ད་པས་ཁོས་རྦད་དེ་ག་རེ་ཞུ་བ་ད་ཅིག་དུ་བ་དབང་བསྒྱུར་བྱེད་ཡག་འཆར་གཞི་རུ་རེད་བྱས་བྱས་དེ་འདྲས་ཀྱི་ཡང་རྩོད་པ་རུ་ཏོག་ཙམ་བྱུང་ཡིན་པ། ད་དེ་ཚོའི་སྐོར་མང་པོ་ཞིག་ཞུ་མ་དགོས་བྱས། གང་ལྟར་ཡང་དེ་ཡང་ཐུབ་ཆེན་གྱི་གདན་ས་ཟེར་ཡག་ཅིག་སྐབས་དེ་དུས་ཙང་ད་ལྷ་སའི་ཇོ་ཁང་གི་ཉེ་འཁོར་དུ་བ་ཅིག་ལ་ཡང་ད་དུ་དགོན་པ་གསར་བཞེངས་གནང་འཆར་གཞི་གནང་རྗེས་ལོ་གཉིས་ཀྱི་རིང་ལ་ཡང་ཨ་ནི་ད་དགོན་པ་དེ་ཚོ་གསར་བཞེངས་གཙུག་ལག་ཁང་དེ་ཚོ་ཡག་པོ་གྲུབ་བྱས། ཨ་ནི་གྲྭ་པ་མང་པོ་བསྐོང་བྱས། ཨ་ནི་དེའི་གི་གཙོ་བོ་རུ་དེ་དགོན་པའི་གི་ག་རེ་ཞུ་རེད། གཙོ་བོ་རུ་དེ་ཁོང་གནང་བཞག་ག་རེ་ཞུ་མཁན་པོ་རུ་དེ་མགོ་ལ་ཁྲིད་མཁན་རུ་གཙོ་བོ་དེ་ཁོང་གནང་། ཨ་ནི་དེའི་ནང་ལོགས་ལ་གཙོ་བོ་ཅིག་འདུལ་བའི་གི་ལག་ལེན་ཚུལ་བཞིན་བྱེད་ཡག་དགོན་པ་རུ་ཅིག་བཏབ་ཡག་འཆར་གཞི་རུ་རེད་ཤག་དེ་ཐུབ་ཆེན་གདན་ས་ཟེར་ཡག་དེ་འདུལ་བའི་ལག་ལེན་གཙོ་བོ་གནང་ཡག་དགོན་པ་རུ་ཅིག་བཏབ་ཡག་འཆར་གཞི་བྱས། ག་རེ་ཟེར་ན་སྐབས་དེ་དུས་ཙང་ན་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་ལ་ཁོ་རང་ལ་དག་སྣང་འདྲ་པོ་བྱུང་བྱས། སྐབས་དེ་དུས་ཙང་ལྷ་སའི་ཇོ་ཁང་དེ་རྦད་དེ་འཁྲིས་ཚང་མ་ལོག་པའི་ཁྱིམ་པ་མི་ནག་གིས་བསྐོར་ནས་བསྡད་ཡོད་རེད། ཁྱིམ་པ་མི་ནག་གི་ཁང་པ་དེ་འདྲས་བསྐོར་ནས་བསྡད་ཡོད་པ་ཡིན་དུས་ཙང་ཨ་ནི་འདི་ཏོག་ཙམ་ཅིག་ལྷ་སའི་ཇོ་ཁང་དེ་ཅིག་རྟེན་འབྲེལ་མ་ལེགས་པ་རུ་འདུག་བྱས་ཙང་དེ་ལ་ཡང་ཏོག་ཙམ་ཅིག་དགེ་འདུན་བསླབ་པ་གཙང་མ་ར་པོ་འདུལ་བའི་གི་ལག་ལེན་ཚུལ་བཞིན་བྱེད་མཁན་ར་པོ་དེ་འདྲས་ཀྱི་འཁྲིས་ལ་ཡོད་པ་ཡིན་ན་ཨ་ནི་ཡག་པོ་ཡོང་ས་རེད་ཟེར་ར་པོ་དེ་འདྲས་ཀྱི་ལུང་བསྟན་བྱུང་བ་ཡིན་དུས་ཙང་ཨ་ནི་ཁོང་གིས་ལུང་བསྟན་བྱུང་བ་དང་། ད་ནང་བཞིན་ལྷ་སའི་སྐབས་དེ་དུས་ལྷ་སའི་གི་ཁུལ་གྱི་དཔོན་པོ་རུ་འབྱོར་བ་དེའི་གི་ས་ཆ་ཕུལ་འདུག་བ། ད་ས་ཆ་ཕུལ་བྱས་ཨ་ནི་དེ་ལ་ཡ་དགོན་པ་འདུག་སེ་བསྐྱོན་གནང་བ་རེད། ད་ཡིན་པ་ཡིན་ན་ཡང་དགོན་པ་དེ་བསྐྱོན་ནས་རིང་པོར་མ་ཐོགས་པ་ཨ་ནི་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་དགོངས་པ་རྫོགས་རེད། དགོངས་པ་རྫོགས་པ་ནས་ཨ་ནི་རྗེ་བརྒྱད་པའི་སྐབས་ལ་ཡ་དམིགས་བསལ་དེ་ལ་བདག་པོ་རུ་བཞག་མ་བསྐྱོན་པ་བྱས། ག་རེ་ཟེར་སྔོན་མ་དེ་ལ་འཁྲུག་པ་རུ་བྱུང་གི་ཡོད་ཙང་ད་འཁྲུག་པའི་གཞི་རེད་འདུག་ཆོ་མི་འདུག་གསུངས་བྱས་ཨ་ནི་དེ་བདག་པོ་ཞེ་དྲག་མ་བསྐྱོན་དུས་ཙང་ཨ་ནི་རྗེས་མ་པས། བདག་པོ་མེད་དུས་ཙང་ཨ་ནི་ཁང་པ་དེ་ཚོ་ཞིག་པའི་རྩྭ་སྐྱེས་འདྲ་མི་འདྲ་བྱས་བསྡད་པའི་ལོ་རྒྱུས་བཤད་ཡག་རེད། ད་དེ་ནས་རྗེ་བདུན་པ་དགོངས་པ་རྫོགས་ཚར་བའི་རྗེས་ལ་ཡ་ཨ་ནི་རྗེ་བདུན་པའི་གི་དགོངས་རྫོགས་དང་ཨ་ནི་དེའི་སྤྲུལ་སྐུ་མྱུར་དུ་འབྱོན་པའི་ཆེད་དུ་ཨ་ནི་ བསྐལ་པ་སྔ་མོ་མཆོད་སྤྲིན་ཕུལ་ཡག་ལུགས་སྲོལ་ཡོད་རེད། དགོན་པ་རིས་མེད་ཀྱི་དགོན་སྡེ་ཐམས་ཅད་ད་ཐ་ན་བོན་པོ་དང་བཅས་པ་ཐམས་ཅད་ལ་ཡ་ཨ་ནི་ཅིག་ག་རེ་ཞུ་དགོས་རེད་པ། མཆོད་འབུལ་བྱེད་ཡག་ལུགས་སྲོལ་འདུག་བ། ད་མཆོད་འབུལ་བྱེད་དུས་ཙང་ནས་སྐབས་དེ་དུས་ཙང་ནས་ད་མཆོད་འབུལ་བྱེད་ཡག་དེ་ལ་ཡ་གཙོ་བོ་རུ་དེ་ཀརྨ་འཕྲིན་ལས་པའི་ཚྭ་མཆོད་འབུལ་གནང་འདུག་དགོན་པ་ཐམས་ཅད་ལ་ཡ། ཚྭ། ག་རེ་ད་ཚྭ་དེ་ད་དགོས་རེད་པ། ད་ཁ་ལག་ནང་ལ་ཚྭ་མེད་ན་འགྲིག་གི་མ་རེད་པ། བྱེ་མ་ཀ་ར་མེད་ན་འགྲིག་གི་རེད་དེ་ཚྭ་མེད་ན་འགྲིག་གི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ཁོ་ཚྭ་དགོས་ཀྱི་ཡོད་པ་ཡིན་དུས་ཚྭ་བྲེ་2000་ཙམ་དེ་འདྲ་གི་མཆོད་སྤྲིན་ཕུལ་བ་རེད། བསྐལ་པ་སྔ་མོ་ཚྭ་ཟེར་ཡ་དེ་བོད་ལ་ཡ་དེ་ཞེ་པོ་ཅིག་རེད། ག་རེ་ཟེར། རྩ་ཆེན་པོ་ཞེ་པོ་ཅིག་རེད། ཚྭ་དང་གསེར་གཉིས་ཕལ་ཆེར་རྩ་ཆེ་ཆུང་གལ་ཆེ་ཆུང་གཅིག་པ་རུ་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་བྱས་རྗེས་ཁོང་གིས་ཚྭ་བྲེ་2000་ཙམ་དེ་འདྲ་གི་མཆོད་སྤྲིན་བསྒྲུབས་པ་ཡིན། ད་ག་ནང་བཞིན་གྱི་ཐུབ་ཆེན་གྱི་གདན་སའི་གི་ནང་ལོགས་ལ་ཡ་ཨ་ནི་ག་རེ་ཐུབ་པའི་སྐུ་ཆེན་པོ་ཅིག་བཞེངས་གནང་ཡིན་ས་རེད། དེ་དུས་དགེ་འདུན་300་ལྷག་ཙམ་བྱུང་ཡོད་རེད་གསུངས་ཤག་ད་དེ་ནས་ཤིང་བྱི་ལོ་1504འི་ལོ་ལ་ཡ་ད་ཀརྨ་གྲྭ་ཚང་ཟེར་ཡ་དེ་སྐབས་དེ་དུས་ཙང་ནས་བྱེས་དགོན་རུ་ཅིག་བྱེས་ལ་བསྡད་མཁན་རུ་ཅིག་ཡིན་པ་ཅིག་ད་དེ་གཞིས་དགོན་རུ་ཅིག་དགོས་འདུག་གསུངས་བྱས་སྨྱུག་ལ་ལེགས་བཤད་གླིང་། ད་དེ་གི་གཙུག་ལག་ཁང་དེ་གསར་པ་བསྐྱོན་གནང་ཡིན་པ་རེད། བྱས་ཙང་དེང་སང་ང་ཚོའི་ཆོས་རྗེ་བླ་མ་ཕུན་ཚོགས་ཀྱིས་ཨ་ནི་ལེགས་བཤད་གླིང་ཞེས་པའི་ནེ་པཱལ་ལ་ཡང་ལེགས་བཤད་གླིང་ཅེས་དགོན་པ་གསར་པ་བཏབ་གནང་ཡོད་རེད་བ། ཨ་ནི་ཁོང་གིས་ཕལ་ཆེར་སྨྱུག་ལ་ལེགས་བཤད་གླིང་དེ་གཟིགས་ནས་ཁོང་གིས་མཚན་དེ་ལྟར་བཏགས་པ་རེད། དེ་གསུངས་པ་རེད་ཅེས་ངས་མི་གཞན་དག་ལབ་པ་རེད་ཅེས་གོ་འདུག་གོ་མྱོང་ཡོད། འོ་ད་བྱས་ཙང་ག་ད་དེ་ལེགས་བཤད་གླིང་དེའི་གཙུག་ལག་ཁང་གསར་པ་བཏབ་བྱས་ཏེ་དེ་ཡང་བཤད་གྲྭ་རེད། གཙོ་བོ་བཤད་གྲྭ་རེད། ད་ནང་བཞིན་གྱི་ཡང་བྱང་ཆུབ་གླིང་ཟེར་དེ་ལ་ཡང་འཆི་མེད་རྒྱལ་བའི་ཕོ་བྲང་ཟེར་ཡང་དེ་འདྲས་ཀྱི་ཡང་ག་རེ་ཞུ་རེད། ཡང་བཤད་གྲྭ་རུ་བཙུགས་ཅིག་དེའི་བཤད་གྲྭ་དེའི་ནང་ལ་གཙོ་བོ་སྔགས་ཀྱི་སློབ་སྦྱོང་རུ་གནང་གི་ཡོད་ཟེར། ལེགས་བཤད་གླིང་དེ་གཙོ་བོ་མདོ་ཡི་སློབ་སྦྱོང་གནང་གི་ཡོད་པ་རེད། བྱང་ཆུབ་གླིང་ལ་ཡང་ཨ་ནི་སྔགས་བཤད་གྲྭ་རུ་བཙུགས་བྱས། དེ་འདྲས་རུ་བྱས། ཨ་ནི་ལེགས་བཤད་གླིང་ལ་ཡང་ཅིག་ག་རེ་ཞུ་སྐུ་གསུང་ཐུགས་རྟེན་མང་པོ་བཞེངས་གནང་འདུག་ད་དེ་ཚོ་མང་པོ་ཞུ་མི་དགོས་པ་བྱས་རེད་བ། ད་མདོར་ན་རྗེ་ཀརྨ་འཕྲིན་ལས་པའི་གི་ད་གདན་ས་དགོན་པ་ཁ་ཤས་ཅིག་ཕྱག་བཏབ་གནང་ཡོད་རེད། དེ་ཚོ་ཚང་མ་ལ་གཙོ་བོ་དེ་མདོ་སྔགས་ཀྱི་བཤད་པ་གཙོ་བོ་མཛད་ནས་ཨ་ནི་བཤད་གྲྭ་གཙོ་བོ་གནང་འདུག་ད་ནང་བཞིན་གྱི་འདུལ་བའི་གི་ལག་ལེན་དེ་ཚོ་གཙོ་བོ་གནང་གི་འདུག་ད་དེ་ནས་1527གྱི་ལོ་ལ་ཡང་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་དང་ཞལ་མཇལ་ནས་ཨ་ནི་ཅིག་ག་རེ་ཞུ་ཡ། ཅིག་མདོ་སྔགས་ཀྱི་ཆོས་མང་པོ་ཅིག་མར་ཕུལ། རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཡང་ཕུལ། ཨ་ནི་དེ་ཙམ་དུ་མ་ཟད་པའི་མཁན་ཆེན་ཆོས་གྲུབ་སེང་གེ་དང་མཉམ་དུ་རྒྱལ་དབང་མི་བསྐྱོད་རྡོ་རྗེ་བསྙེན་རྫོགས་མཛད། ད་དེ་འདྲས་བྱས་བྱས་གང་ལྟར་ག་རེ་ཞུ་ཡ། རྒྱལ་དབང་མི་བསྐྱོད་རྡོ་རྗེ་གི་བླ་མ་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཀྱང་ཨ་ནི་ག་རེ་ཞུ་ཡ། ཀརྨ་འཕྲིན་ལས་པ་ལ་ཡང་ཨ་ནི་ཞབས་བརྟན་ཅིག་ག་རེ་ཞུ་གསོལ་འདེབས་དང་བསྟོད་པ་དང་ཞབས་བརྟན་དེ་འདྲ་ཕལ་ཆེར་10་ལྷག་ཙམ་མཛད་ཡོད་རེད། དེ་འདྲའི་ཅིག་གི་ནང་ལོགས་ལ་ཡང་ཨ་ནི་སྦྱོར་ལམ་ཆོས་མཆོག་བརྙེས་པ་ཞེས་བྱས། ཀརྨ་འཕྲིན་ལས་པ་དེ་སྦྱོར་ལམ་ཆོས་མཆོག་ཆེན་པོ་ཐོབ་པ་ཡིན་ཞེས་བྱས་གསུངས་བཞག་པ་དེ་འདྲས་ཀྱི་ཨ་ནི་གསོལ་འདེབས་མཛད་བཞག་པ་དེ་འདྲས་ཡོད་ས་རེད། ད་ཁོང་གིས་ལྗགས་རྩོམ་མཛད་བཞག་པའི་གི་བསྟན་བཅོས་པོ་ཏི་10་ལྷག་ཅིག་ཡོད་རེད་གསུངས་འདུག་བ། དེ་ནང་ནས་ཕལ་ཆེར་དེ་ཕལ་ཆེར་དེང་སང་རག་གི་ཡོད་ས་རེད་བསམ་བསམ་རོ་ཅིག་དྲན་གྱི་འདུག་ཕལ་ཆེར་རག་གི་ཡོད་ས་རེད་བསམ་བསམ་རོ་དྲན་གྱི་འདུག་ད་མདོར་ན་མཐར་དགུང་ལོ་84་ལ་ཡ། 1539འི་ལོ་ལ་ཡ་ཨ་ནི་དགོངས་པ་རྫོགས་ཡིན་པ་རེད། དགོངས་པ་རྫོགས་ནས་ད་ཁོང་གི་སློབ་མ་དེ་ས་སྐྱའི་ནང་ལོགས་ལ་མང་པོ་ཞེ་པོ་ཅིག་ཡོད་རེད། བཀའ་བརྒྱུད་ནང་ལོགས་ནས་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་རེ་ཟེར་ན་ཁོང་དང་པོ་ས་སྐྱ་རེད་བ། ས་སྐྱའི་གི་སྡེ་སྣོད་འཛིན་པ་རུ་ཆགས་བསྡད་ཡོད་རེད། བྱམས་ཆེན་རབ་འབྱམས་པ། ད་གིན་ཞུས་པ་ནང་བཞིན་བྱམས་ཆེན་རབ་འབྱམས་པ་སངས་རྒྱས་འཕེལ་གྱི་སློབ་མའི་གཙོ་བོ་རུ་ཆགས་བསྡད་ཡོད་རེད། ད་དེ་ནས་ཕྱིས་སུ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་གི་སློབ་མ་ཆགས་ནས་བཀའ་བརྒྱུད་ཀྱི་ད་བསྟན་པ་བསྟན་འཛིན་གལ་ཆེ་རུ་ཆགས་བསྡད་ཡོད་རེད་བ། དེ་ནས་ཡིན་དུས་ཙང་ད་ཁོང་ས་སྐྱ་དང་བཀའ་བརྒྱུད་གཉིས་ཀའི་གི་བརྩི་བཀུར་ཞུ་ས་རུ་ཅིག་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་ལ་སློབ་མ་ཡིན་པ་ནས་ས་སྐྱ་དང་བཀའ་བརྒྱུད་གཉིས་ཀའི་ཕྱོགས་ནས་ད་སློབ་མ་མང་པོ་ཞེ་པོ་ཅིག་བྱུང་བྱས་ཨ་ནི་འདི་འདྲ་བྱུང་ཡིན་པ་ཡིན་པ་རེད། ཨོ། ད་ཕལ་ཆེར་ད་དེ་ནས་རྗེ་མི་བསྐྱོད་རྡོ་རྗེ་གིས་ཨ་ནི་ཀརྨ་འཕྲིན་ལས་པ་དེ་བླ་མར་བསྟེན་ཚུལ་དང་། ཨ་ནི་བསྟེན་ལུགས་བསྟེན་སྟངས་དེ་ཚོའི་སྐོར་ལ་ད་ཕལ་ཆེར་སང་ཉིན་ཞུས་ན་དགའ་གི་མེད་འགྲོ་བསམ་དྲན་གྱི་འདུག་ག་རེ་ཟེར་ན་ངས་དེ་རིང་ཅིག་མ་ཅིག་བསམ་བློ་བཏང་དུས་ཙང་ངའི་ཀླད་པ་དེ་ཏོག་ཙམ་ག་རེ་ཞུ་རེད་ཅིག་ ག་རེ་ཞུ་ད། བེད་སྤྱོད་རུ་ཡག་པོ་ཞིག་ཡོང་གི་མི་འདུག་དེ་རིང་། དེ་རིང་ཁོ་ཏོག་ཙམ་དཀའ་ལས་རེ་ཁག་ཡིན་ན་ག་རེ་ཆགས་ཡིན་ན་ཁོ་བེད་སྤྱོད་ཡག་པོ་ཅིག་ཡོང་གི་མི་འདུག་དེ་རིང་ཡིན་དུས་ཙང་ནས་ད་དེ་སྔོན་ལ་གནས་སྐབས་དེ་ག་ཚོད་མཚམས་བཞག་ཨ་ནི་སང་ཉིན་ནས་མར་ཀརྨ་པ་ག་རེ་ཟེར་ཀརྨ་འཕྲིན་ལས་པ་ཇི་ལྟར་བསྟེན་ཚུལ་དང་། ཨ་ནི་དེའི་རྗེས་ལ་ཡང་ཨ་ནི་ག་རེ་ཡོད་རེད་ཟེར་ན། ཀརྨ་པ་མི་བསྐྱོད་རྡོ་རྗེ་གིས་ཨ་ནི་ད་རིག་གནས་དེ་ཚོ་ག་འདྲས་གསན་བཞེས་གནང་བ་དེ་ཚོའི་སྐོར་དེ་ང་ཚོའི་གི་ཨ་ནི་ད་ཅིག་ཆོས་འབྱུང་དང་རྣམ་ཐར་གཞན་དག་ནང་གསལ་པོ་ཞིག་མི་འདུག་བ། ད་ཡིན་པས་ནས་ཁ་སང་ངས་དཔེ་ཆ་ཅིག་མཇལ་སོང་། དེའི་ནང་ལོགས་ལ་གསལ་ཐག་ཆོད་རུ་ཞིག་འདུག་བྱས་ཙང་དེ་ཚོའི་སྐོར་རོབ་ཙམ་རུ་ཅིག་མར་ངོ་སྤྲོད་ཞུས། ཨ་ནི་དེ་འདྲས་བྱས་བྱས་འདུག་ཟིན། ད་ཡིན་པས་ནས་ང་སེམས་ཁྲལ་རུ་ཆེ་ཤོས་དེ་ད་ལྟ་བར་དུ་ཕལ་ཆེར་ཞག་པོ་བདུན་ཙམ་ཅིག་སྐད་བཤད་པ་རེད། ཨ་ནི་ཡིན་ན་ཡང་ཤོ་ལོ་ཀ་ནི་གསུམ་གསུམ་བཞི་ཅིག་མ་གཏོགས་ཚར་མི་འདུག་བ། དེ་འདྲ་ཡིན་ཙང་ད་འདི་རྣམ་ཐར་ལེགས་བྱས་མ་འདི་ཆ་ཚང་རོབ་ཅིག་ག་དུས་རེ་ཅིག་ཚར་གི་ཡོད་ན་བསམ་བསམ་རོབ་ཅིག་ཆ་ཚང་ཕར་བཞག་ན་ཕྱེད་ཀ་ག་དུས་ཚར་གི་ཡོད་ན་བསམ་བསམ་རོབ་ཅིག་སེམས་ཁྲལ་རོབ་ཅིག་འདུག་སེམས་ཁྲལ་འདུག་དེ་ཡིན་ན་ཡང་སེམས་ཁྲལ་མེད་མདོག་མདོག་བྱས་བྱས། ད་དུང་ཅིག་ལྷོད་ལྷོད་རོབ་ཅིག་ཡིན་མདོག་མདོག་བྱས་བྱས། ཨ་ནི་ད་སྐད་ཆ་རོབ་བཤད་ན་མ་གཏོགས་ཡང་ཅིག་སེམས་ཁྲལ་ཞེ་པོ་ཅིག་བཟོས་བསྡད་ན་ཡང་དེ་གིས་མར་སྐད་ཆ་བཤད་ཡག་ལ་སྐྱོན་རོབ་ཅིག་དང་བར་ཆད་རོབ་ཅིག་ཡོང་ས་རེད། ག་ཚོད་ཐུབ་ཐུབ་ད་རེས་རྣམ་ཐར་ལེགས་བྱས་མ་དེ་དང་ཟླ་མེད་མ་དེ་ཆ་ཚང་ཅིག་ཞུ་ཐུབ་ཡག་གི་འབད་རྩོལ་བྱེད་ཀྱི་ཡིན། ཡིན་པ་ཡིན་ན་ཡང་ད་ཡང་ཁོ་ཅིག་མར་འདོན་པ་འདོན་པའི་བཟོ་འདྲ་བྱས་བྱས་མར་འདོན་བཞག་པ་ཅིག་མ་ཡིན་པ་གནད་འགག་གནད་འགག་དེ་ཚོ་ཡང་ཞུ་ཐུབ་པ་ཡིན་པ་ཡིན་ན་ཡག་པོ་ཡོང་གི་མེད་འགྲོ། གལ་སྲིད་ད་རེས་ཆ་ཚང་གྲུབ་མ་སོང་ན་ཨ་ནི་ད་ཐབས་ཤེས་མེད་རེད། དེ་ནི་ཡང་ལོ་རྗེས་མ་ལ་ཡང་མུ་མཐུད་ནས་ཞུ་ཡག་རེད། ད་ཡིན་པས་ན་ཡང་དང་པོ་ནས་ཆ་ཚང་ཞིག་ཞུ་ཐུབ་ཡག་གི་ད་རེས་ཆ་ཚང་ཞིག་ཞུ་ཐུབ་ཡག་གི་འཆར་གཞི་རུ་བྱེད་ཀྱི་ཡོད། དེ་ནས་ཡང་དེ་ཚང་མ་ལོ་ནས་ད་ལྟ་ནས་ཅིག་སྔོན་ཚུད་ནས་གསལ་བཤད་རུ་ཞུས་ན་བསམ་དྲན་སོང་། དེ་ནས་ཁ་སང་འོ་དེ་ཞོར་འཕྲོས་རུ་རེད། ད་ག་དེ་དོན་དག་གལ་ཆེན་པོ་རེད་ད་གལ་མ་རེད། ཡིན་ནའི་ཞོར་འཕྲོས་རུ་ཅིག་ལ་ཡ་ཞུས་པ་ཡིན་ན་ཨ་ནི་ཁ་སང་ངས་ཉི་མ་གཅིག་ལ་ཡ་ཨ་ནི་ད་ང་ཆུང་ཆུང་སྐབས་ལ་ཡ་ཕྱག་མཛོད་ཀྱི་སྐོར་མང་པོ་བཤད་ཡིན་པ། ང་དང་ཕྱག་མཛོད་ཀྱི་སྐོར་མང་པོ་བཤད་ཡིན་པ། དེ་རིང་དུས་སང་དེ་བཤད་དུས་སང་ཨ་ནི་ང་ལ་ཡ་མི་མང་པོས་སྐད་ཆ་དྲིས་འདུག་ཕྱག་མཛོད་དེ་ག་པར་ཡོད་རེད། སྐད་ཆ་དྲིས་འདུག་ཕྱག་མཛོད་དེ་ག་པར་ཡོད་རེད་སྐད་ཆ་དྲིས་དུས་སང་ཨ་ནི་ད་ཕལ་ཆེར་ཁོ་ཚོས་ཕྱག་མཛོད་དེ་འཚོལ་བྱས་རྙོག་དྲ་བཤད་དགོས་བསམ་དྲན་གྱི་མེད་འགྲོ། འདི་འདྲ་བྱེད་དུས་སང་ད་ངས་ཕྱག་མཛོད་གྲོངས་ཚར་རེད། ཕྱག་མཛོད་གྲོངས་ཚར་རེད། བསྡད་ཡོད་མ་རེད། གྲོངས་ཚར་རེད། ཨ་ནི་རྙོག་དྲ་བཤད་ག་འགྲོ་དགོས་ན་ཨ་ནི་ད་མ་འགྲོ་ན་དགའ་རེད། འགྲོ་ག་བྱས་ན་ཨ་ནི་ད་ཕྱག་མཛོད་འགྲོ་སའི་གི་ས་ཆ་དེ་ལ་འགྲོ་དགོས་རེད་བ། ཨ་ནི་དེ་ཡག་པོ་ཡོད་མ་རེད་བ། དེ་ལས་ཕར་ཡག་པོ་ཅིག་བསྡད་བསྡད་ན་དགའ་རེད། དེ་ལབ་ཡིན། བྱས་ཙང་དེ་མ་གཞི་ད་ངས་ཁ་སང་ཕྱག་མཛོད་སྐོར་བཤད་ཡ་དེ་ད་ཞོར་འཕྲོས་རུ་ཅིག་རེད། ད་ངས་དང་པོ་དེ་འདྲ་ཅིག་བཤད་དགོས་བསམ་བསམ་རུ་ཅིག་གས་དྲན་གྱི་མི་འདུག་དྲན་གྱི་མི་འདུག་ད་ཡིན་མིན་ནི་ཅིག་ཞོར་འཕྲོས་རུ་བྱས་བྱས་ད་ཁོ་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ་སྐུ་ངལ་འོ་བརྒྱལ་ཆེན་པོ་ཞེ་པོ་བྱུང་བ་ཡིན་པས། ད་དེ་འོ་བརྒྱལ་ཆེན་པོ་ཡོད་པ་དེ་ཅིག་ཕར་གསལ་པོ་རུ་ཅིག་བཟོ་ཡ་ཆེད་དུ་ངས་དེ་ཡ་ཅིག་ཏོག་ཙམ་ཅིག་སྣོན་པ་རུ་ཏོག་ཙམ་ཅིག་ཞུས་བཞག་ཡིན་པ། མ་གཏོགས་ད་ཕྱག་མཛོད་ཁོ་རང་གྲོངས་ཚར་རེད། དེ་རེད། ང་རང་ལས་ད་ལྟ་གང་གང་ཁོ་རང་ལ་ཡ་གེ་གེ་ཅིག་ག་རེ་རེད་ད། ཁོས་འདི་འདྲས་བྱས་སོང་། དེ་འདྲས་ཡིན་དུས་ད་ངས་ཁོ་ལྟད་མོ་ལྟོས་ཨ་བསམ་བསམ་རོགས་དེ་འདྲས་ཀྱི་བསམ་བློ་དང་འཛིན་པ་གང་ཡང་མེད། འཛིན་པ་གང་ཡང་མེད། ད་ནི་ང་རང་ཚང་ཚང་བརྗེད་ཚར་ཤག་པའི་རྐང་བཙུགས་ནས་དྲན་གསོ་རུ་བཏང་ན་ནི་ཁོ་དྲན་ཡོང་གི་རེད་མ་གཏོགས་གཞན་མ་གཏོགས་ད་གང་གང་དྲན་གི་མི་འདུག་འོ་ད་དེ་འདྲས་ཡིན་དུས་དེ་ཚོ་གི་དེ་འདྲས་རུ་རེད། འོ་ད་དེ་འདྲས་རུ་ཅིག་ཡིན། འོ་ཐུགས་རྗེ་ཆེ།